ཨོ་ཡ། ད་ཁ་སང་ང་ཚོ་བོད་སྐད་བསྐྱར་བཤད་ཅིག་ཞུས་པ་ཡིན་ན་རེད་བ། ཨ་ནི་ག་ཟེར་བ་རེད། སེམས་བསྐྱེད་ཚུལ་དེ་ལ་ཨ་ནི་ག་ཟེར་བ་རེད། རྐྱེན་བཞི་ལ་བརྟེན་ནས། རྐྱེན་བཞི་ལ་བརྟེན་ནས་སྐྱེ་བ་ཟེར་བ། སྐྱེ་ཚུལ། ཨ་ནི་རྒྱུ་བཞི་ལ་བརྟེན་ནས་སྐྱེ་ཚུལ། སྟོབས་བཞི་ལ་བརྟེན་ནས་སྐྱེ་ཚུལ་བྱས་རེད་བ། ད་དེ་མདོར་བསྡུས་ད་ག་ཡིན་པ་ཆ་བཞག་ད་དེ་ནས་ཨ་ནི་ད་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཐབས་དེ་ལ། ཨ་ནི་བསྐྱེད་པའི་ཐབས་དེ་ལ་ཨ་ནི་ཐབས་མི་འདྲ་བ་གཉིས་འདུག་རེད་བ། གཉིས་ཡོད་རེད། ཨོ། རྒྱལ་སྲས་མ་རེད། ད་ལྟ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ལུགས་དང་ཇོ་བོའི་ལུགས་དང་རེད་བ། རྒྱུ་འབྲས་མན་ངག་བདུན་མ་དང་། ཨ་ནི་ཞི་བ་ལྷའི་ལུགས་གཉིས་ཞེས་རེད་བ། ཨོ་དེ་ཡོངས་གྲགས་བྱས་ན་ད་ཇོ་བོའི་ལུགས་དང་ཞི་བ་ལྷའི་ལུགས་གཉིས་ཟེར་གི་རེད། ད་ད་ལྟ་དེ་ད་ཇོ་བོའི་ལུགས་དེ་ཨ་ནི་ཡ་ཁུངས་གཏུགས་ས་འདྲ་བོ་བྱས་ཡོད་ན་དཔལ་ལྡན་ཟླ་བ་གྲགས་པ་དང་ཨ་ནི་སློབ་དཔོན་ཙནྡྲ་གོ་མི་དང་། ཨ་ནི་ད་ག་ནང་བཞིན་གྱི་ག་རེ་བོ། ད་དུང་གཅིག་ཡོད་དྲན་སོང་། ད་གང་ཅི་ཕལ་ཆེར་ད་ཇོ་བོ་ཆེན་པོ་ད་ག་ཡིན་པ་རེད་གསུམ། ཨོ་དེ་འདྲ་བྱས་ནས་ཡར་ཁུངས་གཏུགས་ན་སློབ་དཔོན་ཟླ་བ་གྲགས་པ་དང་སློབ་དཔོན་ཙནྡྲ་གོ་མི་གཉིས་ལ་ཡར་གཏུགས་འགྲོ་འདུག་བ། ཨོ་དེ་འདྲ་བྱས། ཨོ་ཀ་མ་ལ་ཤཱི་ལ་ཏག་ཏག་རེད། ཀ་མ་ལ་ཤཱི་ལ་གསུམ་ཡོད་རེད། ཨོ་སློབ་དཔོན་གསུམ་གྱིས། ཨོ་དེ་ནི་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་སེམས་བསྐྱེད་ཚུལ་དེ་ཨ་ནི་ག་སོགས་རེད། དེ་ཕྱག་ལེན་གནང་འདུག་བ། དེ་བྱས། ད་ཇོ་བོ་ག་ས་ན་འདི་ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ལུགས་དེ་ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་དེ་རེད། ཨོ་འདུག་བྱས། ད་དེ་གཉིས་ལ་ཁྱད་པར་ག་རེ་ཡོད་ལབ་ཡོད་ན། ཨ་ནི་ཁྱད་པར་དེ་ཨ་ནི་ག་ས་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་སེམས་བསྐྱེད་ཚུལ་དེ་ཨ་ནི་དབང་པོ་རྟུལ་པོ་དང་བློ་སྟོབས་ཞན་པ། ཨོ་དེ་འདྲས་ཀྱི་ཨ་ནི་སེམས་བསྐྱེད་སྟངས་རེད། སེམས་བསྐྱེད་ཚུལ་རེད། ད་ང་རང་ཚོ་བསམ་སྟངས་ཡིན་ན་དུ་བློ་ལ་བབ་ཆེ་འདུག་བ། དེ་བྱས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ལུགས་དེ་ཨ་ནི་ག་སོ་འདི་རེད། དབང་པོ་རྣོན་པོ་དང་ཨ་ནི་མི་བློ་སྟོབས་ཆེན་པོ་རེད་བ། གདུལ་བྱ་བློ་སྟོབས་ཆེན་པོ་དེ་ཚོ་གི་ཨ་ནི་ད་སེམས་བསྐྱེད་སྟངས་རེད། ཨོ་དེ་འདྲ་བྱས་ནས་ད་སེམས་བསྐྱེད་སྟངས་དབང་པོ་རྣོ་རྟུལ་གྱི་ཁྱད་པར་སྒོ་ནས་དབང་པོ་རྣོ་རྟུལ་དང་ཨ་ནི་ད་ག་ནང་བཞིན་གྱི་བློ་སྟོབས་ཆེ་ཆུང་སྒོ་ནས་ཨ་ནི་ཁོ་གཉིས་ཁྱད་པར་ཤར་མདོར་བསྡུས་ན་རེད་བ། དེ་བྱས། ད་དེ་བྱས། ད་དེ་ནས་ཨ་ནི་ད་འདི་འོ་རེད། ད་རྒྱུ་འབྲས་མན་ངག་བདུན་དེ་ག་རེ་ག་རེ་རེད་ལབ་ཡིན་ན། ཨ་ནི་དང་པོ་མར་ཤེས་བྱས་རེད་བ། མར་ཤེས་པ་བྱས། དྲིན་དྲན་པ། དྲིན་གཟོ་བ། ཨ་ནི་ཡིད་འོང་བྱམས་པ། ཨ་ནི་སྙིང་རྗེ་ཆེན་པོ། ཨ་ནི་ལྷག་བསམ་རྣམ་དག་རེད་བ། འོ་དེ་འདྲ་བྱས་ནས་དེ་དྲུག་དེ་བྱས། བདུན་བདུན་བྱས། ཨ་ནི་བྱང་ཆུབ་ཀྱི་སེམས་རེད་བ། བྱང་ཆུབ་ཀྱི་སེམས། འོ་དེ་འདྲ་བྱས་ནས་ཨ་ནི་རྒྱུ་འབྲས་མན་ངག་བདུན་དེ་བྱས་རེད་བ། ད་དེ་ནས་ད་མར་ཤེས་ཟེར་དེ། མར་ཤེས་ཟེར་དེ་ད། འོ། སེམས་ཅན་ཐམས་ཅད་ཨ་ནི་རང་གི་མ་བྱས་མྱོང་བ་ཤེས་པ་ཟེར་བ། འོ་དེ་ནི་སྐྱེ་བ་ལ་ཐོག་མ་ཡོད་མ་རེད། སྐྱེ་བ་ལ་ཐོག་མ་མེད་དུས་ནི། འོ་མང་ཆེ་ད་མངལ་སྐྱེས་དང་སྒོང་སྐྱེས་དེ་ཚོ་ནི་མ་ལ་བརྟེན་དགོས་རེད། དེ་ནས་ཡིན་ཙང་ད་རང་གི་མ་མ་བྱས་པ་སེམས་ཅན་ཅི་ཡང་ཡོད་མ་རེད། འོ་དེ་འོ་དེ་བྱས། མ་མ་བྱས་པ་སེམས་ཅན་ཅི་ཡང་ཡོད་མ་རེད། འོ་དེ་འདྲའི་བྱས་ནས་དེ་འདྲའི་གི་མ་བྱས་པ་ལ་ཨ་ནི་མ་བྱས་པའི་ཚུལ་བསམ་ཡ་དེ་རེད་ད། མར་ཤེས་ཟེར་དེ་རེད་བ། འོ་ད་འདི་ན་གཙོ་བོ་དེ་འདི་རེད་དོ། ག་སོགས་རེད། ག་སོགས་རེད། ཅིག་སྐྱེ་བ་ལ་ཐོག་མ་མེད་པ་དེ་བསམ་བཏང་དགོས་འདུག་བ། སྐྱེ་བ་ལ་ཐོག་མ་མེད་ཡིན་ཙང་ད། ཨ་ནི་སྐྱེ་བ་མང་པོ་ཅིག་ཞེ་པོ་ཅིག་ལེན་ཡོད་རེད། དེ་ཡིན་ཙང་ཨ་ནི་ད་སེམས་ཅན་རེ་རེ་གིས་སོ་སོ་མ་བྱས་པ་གྲངས་ཀ་ཡོད་མ་རེད། འོ་དེ་ལ་ངེས་པ་ཏོག་ཙམ་རྙེད་དགོས་འདུག་བ་ད། འོ་ངེས་པ་རྙེད་པ་བྱེད་དགོས་འདུག་བ། འོ་དེ་འདྲ་བྱས་ད་དེ་མར་ཤེས་དེ་བྱས། ད་དྲིན་དྲན་པ་ཟེར་དེ་ཨ་ནི་མ་བྱས་ནས་ད་ག་ཟེར་ད་མ་བྱས་པ་ཙམ་མ་རེད་ཟེར་ནས་དྲིན་གྱིས་བསྐྱངས་ཡོད་རེད་ཟེར་བ། དྲིན་ཞེ་པོ་ཅིག་བསྐྱངས་ཡོད་རེད། འོ་དེ་འདྲ་ཡིན་ཙང་ཨ་ནི། འོ་དེ་བྱས། དྲིན་དྲན་ཟེར་བ། འོ་དེ་འདྲ་བྱས་ནས་དྲིན་དྲན་ཟེར། འོ་དྲིན་དྲན་པ་ཟེར་དེ་ད་མ་གི་སོ་སོའི་གི། འོ་མ་གི་ད་ངས་ཚོ་དྲིན་དྲན་དེ་དེ་རིང་འདི་ན་སླེབས་ཀྱི་རེད་དེ། ངས་དེ་རིང་མ་དེ་འགྲེལ་བཤད་རྒྱག་གི་བྱེད་ཀྱི་ཡིན་ད། དཔེ་ཡག་པོ་འདུག་ད་དེ། གུང་ཐང་ཚང་གི་གླུ་བ་གུང་ཐང་འཇམ་དཔལ་དབྱངས་ཨ་མདོ། དངོས་གནས་བསམ་གྱིས་མི་ཁྱབ་པ་བྱུང་ད་བླ་མ་ཧང་སང་ཡང་། འོ་ཁོང་གི་ང་དཔེ་མི་སྲིད་དགའ་བོ་ཡོད་ནམ་རྒྱུན་ནས། ཁོང་གི་དེ། ད་ལྟ་རྩོམ་ཡིག་ཞིག་ད་ངས་ཞུ་ལ་ངས་འདི་ཞུ་གི། འོ་ད་དེ་དྲིན་དྲན་དེ་རེད། འོ་ད་དྲིན་དྲན། འོ་ད་མ་གི་སོ་སོ་ལ་དྲིན་ག་འདྲ་བསྐྱང་གི་ཡོད་མེད་རེད་བ། སྲོག་ཆགས་དེ་ཚོ་ལ་བསམ་བཏང་སོ་སོ་གི་ཚེ་འདི་གི་མ་དེ་ཡ། གསལ་བཏབ་རེད་བ། གསལ་བཏབ་ཟེར་ན་ད། ག་སོགས་འདིར་ད། བློ་ཡུལ་དུ་འཆར་བ་བྱེད། འོ་བློ་ཡུལ་དུ་འཆར་བ་བྱེད། འོ་དེ་འདྲའི་བྱས་ནས་ཨ་ནི། བློ་ཡུལ་དུ་འཆར་བ་བྱས་ནས་དེ་ནི་ད་འདི་གི་དྲིན་དྲན་རེད་བ། ད་ཨ་མ་དེ་གིས་སོ་སོ་ལ་དྲིན་ག་འདྲས་བསྐྱངས་འདུག་རེད་བ། ཆུང་ཆུང་སྒང་ནས་ཡ་ཆུང་ཆུང་ནས་བྱས་ནས་ཨ་ནི་དྲིན་བསྐྱངས་སྟངས་དེ་རེད་བ། དྲིན་བསྐྱངས་སྟངས་དེ། འོ་དེ་བསམ་ཐུགས་བསམ་བཞེས། འོ་ཨ་མས་གི་དེ་ནི་ད་འདི་ནང་ལ་ཡོད་པ་ནང་བཞིན་རེད། དོན་དུ་མ་གཞི་རྒྱས་པ་དེ་འདི་ནང་ཡོང་གི་རེད་རེད་བ། འོ་དེ་འདྲས་བྱས་ནས་ཨ་ནི་འོ་དེ་རྒྱས་པ་དེ་འདི་ནང་ཡོང་གི་རེད། འོ་དེ་འདྲས་བྱས་ནས་སོ་སོའི་མ་དེ་གི་ཨ་ནི་སོ་སོའི་མ་དེ་གི་ཨ་ནི་དྲིན་ག་འདྲས་བསྐྱངས་ཡོད་མེད་དེ་རེད་བ། ཡ་ཅི་ད། འོ་ཡ་ད། སོ་སོའི་མ་དེ་གིས་ད་སོ་སོ་ལ་ཡ་དྲིན་ག་འདྲས་བསྐྱངས་ཡོད་མེད་རེད་བ། འོ། ནོ་དེ་ཡག་པོ་བསམ་བཏང་། འོ་དེ་ཡག་པོ་བསམ་བཏང་དེ་དྲིན་དྲན། དྲིན་དྲན་ནས་དེ་ནི་འོ་དང་པོ་སོ་སོ་གི་ཚེ་འདི་གི་མ་ལ་བསམ་བཏང་། ཚེ་འདི་གི་མ་གིས་ཨ་ནི་སོ་སོ་ལ་དྲིན་ག་འདྲས་བསྐྱངས་ཡོད་མེད་དེ་བསམ་བློ་རིམ་པ་བཞིན་དུ་དཔེ་ཆ་ནང་ལམ་རིམ་ནང་ཡོད་པ་ནང་བཞིན་ཐུགས་བསམ་བཞེས་རེད་བ། དང་པོ། འོ་སོ་སོའི་ཨ་མའི་མངལ་ལ་ཟླ་བ་9་དང་10་ད་ག་ཚོད་ཡིན་ན་འོ་དེ་འདྲས་ཞིག་ཉར། ཨ་ནི་མར་བཙས་ཡོང་དུས་སྒང་ལ་ཨ་ནི་རྦད་དེ་ད་ཤ་རྡོག་རྡོག་བྱས་རེད་བ། དངོས་གནས་བྱས་ན་རོ་གེ་གེ་ཡོད་མ་རེད་བ། འོ་ཡིན་ནའི་རྦད་ད་ཅིག་འོ་འོ་ཡ་ཅིག་ད་ཁྱད་མི་འདུག་འོ་དེ་འདྲས་བྱས་ནས་དེ་ནི་ཕ་མས་ཨ་མས་ཡ་དྲིན་གྱིས་བསྐྱངས། འོ་དེ་འདྲས་བྱས་ནས་དེ་ནི་རྦད་དེ་ག་ལེ་བྱས་ནས་དེ་ནི་ནུ་ཞོ་བསྣུན་པ་ལ་སོགས་པ་དང་ལུས་ཀྱི་དྲོད་ལ་སྦྱར་བ་ད་ད་ལྟ་འདི་ནས་ཡོང་གི་རེད། འོ་དེ་འདྲས་བྱས་ནས་དྲིན་དེ་ཡག་པོ་དྲན། དྲིན་ཅིག་དྲན་བྱས་ཨ་མ་ལ་བསམ་བཏང་། ཚེ་འདི་གི་ཨ་མ་ལ་བསམ་བཏང་། དེ་ནས་ཕར་སྤོས་ནས་རེད་བ། སོ་སོ་གི་ཕ་དང་སོ་སོ་གི་སྤོ་བོ་རྨོ་མོ། ཨ་ནི་སྤུན་སྤུན་ཀྱག་ཨ་ཞང་དང་ཨ་ཁུ་ཟེར་ཡག་འོ་དེ་འདྲས་ཀྱི་དཔེ་ད་སོ་སོའི་གྲོགས་སོ་སོ་ལ་གང་ཅི་རྩ་ཆེན་པོ་སོ་སོ་གི་ཕ་ཚབ་མ་ཚབ་སུ་ཡིན་ནའི་ད་རེད་བ། སོ་སོ་ལ་དྲིན་ཆེ་ཤོས་དེ་ངས་དང་པོ་བསམ་བཏང་། འོ་ད་སོ་སོ་ཁ་ཤས་ནི་པཱ་ལགས་དྲིན་ཆེ་ཡོད་རེད་དེ་བསམ་བཏང་། ཁ་ཤས་ཨ་མ་དྲིན་ཆེ་ཡོད་རེད། ཁ་ཤས་ནི་ཕ་ཚབ་མ་ཚབ་དྲིན་ཆེ་ཡོད་རེད། ཁ་ཤས་ནི་སྤོ་བོ་རྨོ་མོ་དྲིན་ཆེ་ཡོད་རེད། དངོས་གནས་རེད་ད། འོ་ད་སུ་དྲིན་ཆེ་འདི་བསམ་བཏང་། འདི་གི་སོ་སོ་ཚེ་འདི་ལ་ཡ་དཔེ་བཀའ་དྲིན་བསྐྱངས་པ་དང་། ཚེ་སྔོན་མ་ལ་བཀའ་དྲིན་བསྐྱངས་པ་འོ་དེ་ཚོ་ཡག་པོ་བསམ་བཏང་། དེ་འདྲའི་བསམ་བཏང་བྱས་ནས་ག་ལེར་ཕར་ཕྱིན་སོང་བ། ད་གིན་མ་གཅིག་པོ་ཡིན་པ་དྲིན་ཆེ་ཤོས་དེ་ཡིན་པ། ད་དེ་ནས་ཕར་ཕ་དང་མ་དང་འདུག་ཟེར་ནས་ད་སུ་འོ་དེ་ནས་སྤུན་ཀྱག་དེ་ཚོ་བསམ་བཏང་། ཨ་ནི་གང་འཚམ་བྱས་ནས་ཨ་ནི་བར་མའི་སེམས་ཅན་ལ་བསམ་བཏང་རེད་བ། བར་མ་ཟེར་དེ་ད་སོ་སོ་གི་དགྲ་ཡང་མ་ཡིན་མཁན་གཉེན་ཡང་མ་ཡིན་མཁན་དེ་ལ་བར་མའི་སེམས་ཅན་ཟེར། ད་མི་མང་ཆེ་བར་མའི་སེམས་ཅན་རེད་བ། ང་རང་ཚོ་ནམ་རྒྱུན་སོ་སོ་དང་འདྲིས་གྲོགས་ད་དེ་འདྲ་བྱེད་མ་དགོས་པའི་རིགས་ཅིག་ཡོད་རེད་བ། མི་ཞིག་འོ་དེ་བར་མའི་སེམས་ཅན་ཟེར། འོ་དེ་ཚོ་ལ་བསམ་བཏང་། དེ་ཚོ་མ་བྱེད་ཚུལ་བསམ་བཏང་། ཨ་ནི་དེ་ནས་ཕར་འགྲོ་བྱས་ཨ་ནི་དགྲ་ལ་བསམ་བཏང་རེད་བ། སོ་སོ་གི་ཚེ་འདི་གི་དགྲ་ཡིན་ན་འདྲ་ག་རེ་ཡིན་ན་སྐྱེ་བ་སྔ་མའི་དགྲ་ཡིན་ན་འདྲ་དེ་ལ་བསམ་བློ་ཡག་པོ་བཏང་བྱས་ཨ་ནི་འདི་གི་ཡ་མ་བྱེད་ཚུལ་དེ་བསམ་བཏང་། འོ་དེ་འདྲའི་བྱས་ནས་ད་ཡག་པོ་ཞིག་འདུག་བ། འདི་ནང་ལ་དངོས་གནས་ལམ་རིམ་ནང་ལ་དཔེ་ཕུག་ནས་ཤེས་རེད་འདུག་བ། ཕུག་འདུག་བྱས་ནས་གོམ་པ་རྒྱག་མ་ཐུབ་ག་ལ་རྒྱག་མ་ཐུབ་དུས་ལག་པ་ནས་ཟིན་ཁྲིད་ཀྱི་ཡོད་བ། ང་ཚོ་གོམ་པ་རྒྱབ་སྟངས་བསླབ་ཀྱི་ཡོད་བ། དེ་ནང་བཞིན་རེད་འདུག་བ། དཔེ་རེ་ཞིག་བསླབ་འདུག་བ། ཁ་ལག་ཟ་སྟངས་ནས་དཔེ་ཁ་ལག་དང་མ་ཟ་ནས་དཔེ་བཟོ་སྟངས་ཡན་ཆད། འོ་དེ་ཚོ་ཆ་ཚང་བསླབ་གནང་འདུག་བ། ལམ་རིམ་ནང་ལ། འོ་ཆ་ཚང་དམིགས་པ་འདི་ཤོད་འདི་བྱེད་འདི་ཤོད་འདི་བྱེད་ཞེས་ང་ཚོ་ད་ག་སེ་སྒོམ་ག་བྱས་ན་ཞེ་དྲག་ཡོད་མ་རེད། ཞེ་དྲག་ཕན་ཐོགས་ཡོད་མ་རེད། འོ་ད་ད་ལྟ་འདུག་བྱས་ནས་དང་པོ་སོ་སོ་གི་ཚེ་འདི་གི་མ། ཨ་ནི་གཉིས་པ་ལ་ཡ་ཚེ་འདི་གི་ཕ་དང་། ཨ་ནི་སྤོ་བོ་རྨོ་མོ་ཨ་ཞང་ཟེར་དེ་ཚོ་བསམ་བཏང་ཡ་རེད་ད། ཨ་ནི་བར་མའི་སེམས་ཅན། ཨ་ནི་དགྲ། ལམ་སང་གོ་ལ་དགྲ་ལ་བསམ་བཏང་ག་བྱས་ན་ཡོང་མ་རེད། སྲོག་རླུང་འཕར་ཡ་མ་གཏོགས་རེད་བ། སྲོག་རླུང་འཕར་ཚར་ཡོང་གི་རེད་བ། འོ་དེ་བྱས། ད་དུང་དེ་ལ་སྡུག་ག་དེ་འདྲ་འཁོར་ཡ་ཉེན་ཁ་ཡོད་རེད་རེད་བ། འོ་དེ་འདྲ་བྱས། ཨ་ནི་དེ་ཤུལ་ལ་ད་མ་ཤེས་དྲིན་དྲན་རོགས། ཨ་ནི་དྲིན་གཟོ་བ་ད། དྲིན་གཟོ་བ་ཟེར་དེ་ད་ངས་ཕར་དྲིན་ལན་དེ་ག་འདྲས་འཇལ་དགོས་ཡོད་ན་བསམ་ཡོད་དེ་དྲིན་གཟོ་བ་ཟེར་ད་རེད་བ། ད་དྲིན་ལན་ག་འདྲས་འཇལ་དགོས་རེད་ཟེར་ཡོད་དེ་ད་རྡོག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 ་དེ་ག་འདྲས་འཇལ་ཡ་པའི་དྲིན་ལན་གྱི་ནང་ནས་ཡག་ཤོས་དེ་ག་རེ་གཟོ་ཡ་དེ་ག་རེ་ཟེར་ན། ད་ཕ་མ་དེ་ཚོ་སངས་རྒྱས་ཀྱི་ས་ལ་བཀོད་ཡ་དེ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་ལམ་ལ་བཀོད་ཡ་དེ་རེད། ད་དྲིན་ལན་རྡོག་རྡོག་དེ་འདི་རེད། ད་ཡིན་ནའི་ང་ཚོ་འདི་བྱེད་ཐུབ་ཀྱི་ཡོད་མ་རེད་བ། ད་འདི་བྱེད་ཡ་གི་ཆེད་དུ་ད་ང་ཚོ་འབད་རྩོལ་བྱེད། ཆོས་ཉམས་ལེན་བྱེད་ཡ་དང་ལམ་རིམ་སྒོམ་ཡ་དང་། སྐྱེས་བུ་ཆུང་ངུ་དང་འབྲིང་དང་ཆེན་པོ་ཉམས་ལེན་བྱེད་ཡ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཡ། ཨོ་དེ་ནི་ད་དམིགས་ཡུལ་དེ་བཞག་ནས་རེད་བ། ཨེ་ནི་ད་ལྟ་ནས་ཉམས་ལེན་བྱེད་ཡ་དེ་ད་ཕ་མའི་དྲིན་ལན་འཇལ་གྱི་ཡོད་རེད་ང་ཚོ། རེད་བ། ངས་ཕ་མ་ལ་གཞུག་མ་ངས་ད་ག་ཚོད་རེད། ཕ་མ་དེ་ཚོ་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཐུབ་པ་ཤོག་ཟེར་བ་བཀོད་ཀྱི་ཡིན་བསམ་བསམ་བྱས་རེད་བ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ། ད་ཡིན་ནའི་ངས་ད་ལྟ་བཀོད་ཐུབ་ཀྱི་མི་འདུག་ཨེ་ནི་ད་ཡིན་ནའི་ད་ངས་འདི་སུས་བཀོད་ཐུབ་ཀྱི་འདུག་ཟེར་ན་ཨེ་ནི་ད་འགོད་ཐུབ་ཀྱི་རེད་ཟེར་ན་སངས་རྒྱས་ཀྱིས་འགོད་ཐུབ་ཀྱི་རེད། འོ་དེ་འདྲ་ཡིན་ཙང་ངས་སངས་རྒྱས་ཐོབ་པ་བྱེད་ཀྱི་ཡིན། ད་སངས་རྒྱས་ཐོབ་པ་བྱེད་པ་ལམ་སང་རྡོག་རྡོག་ཡར་མཆོང་ཡ་མི་འདུག་བ། མ་རིམ་པ་བཞིན་འགྲོ་དགོས་འདུག་བ། བྱས་ཙང་ངས་ཆོས་དབུགས་འབྱུང་བ་ནས་ བྱས་ནས་བསམ་བཏང་ཅིག་ད་ཡར་འགྲོ་ཡ་དེ་ཡི་གེ་ངའི་གཞུང་མ་མཐར་ཐུག་དམིགས་ཡུལ་དེ་གོལ་ཅིག་ཡིན་གྱི་མ་ཟེར་ན་གོལ་དེ་སངས་རྒྱས་གོ་འཕང་ཐོབ་ཡ་དེ་རེད། ཨོ། དེའི་ཆེད་དུ་ད་ངས་ད་ལྟ་དབུགས་འབྱུང་རྔུབ་དང་དེ་ནས་ཡར་ག་ལེ་ག་ལམ་རིམ་ཐོས་བསམ་བྱེད་ཡ་དེ་ཚོ་གང་ག་ད་རྒྱུ་ལ་འགྲོ་བ་ད་སོ་སོ་གི་ཕ་མའི་དྲིན་ལན་གསབ་ཡ་གི་རྒྱུ་ལ་འགྲོ་བ་ཡིན་ནས་བསམ་བློ་དེ་བཏང་དགོས་རེད། ཀུན་སློང་དེ་མེད་ན་ཕ་མའི་དྲིན་ལན་གསབ་ཡ་ཡོང་གི་མ་རེད་བ། ཀུན་སློང་དེ་ངས་ཁོ་ཚོ་ལ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ཡ་ཆེད་དུ་སྙིང་ནས་ཅིག་ཡོང་གི་རེད། དངོས་གནས་ཡོང་གི་རེད། ད་ད་ལྟ་འདི་ན་ཡོད་རེད། གཞུང་བ་ག་ལེ་སི་ཡ། ཨོ་དེ་འདྲས་བྱས། དེ་འདྲས་བྱས་ད་འདི་ལ་དྲིན་གཟོ་བ་ཟེར་རེད་བ། དྲིན་གཟོ་བ། ད་ཡིན་ནས་ད་དྲིན་གཟོ་བ་ད་གི་དེ་ཐམས་ཅད་མཁྱེན་པ་ཟེར་དེ་ཨ་ལས་ལོགས་ཀ་རེད་བ། དེ་ཡིན་ད་ཏོག་ཙམ་གནད་འགག་མི་འདུག་བ། ཡིན་ནས་ཀུན་སློང་གི་སྒོ་ནས་དྲིན་གཟོ་ཡ་གི་དྲིན་གཟོ་བ་འགྲོ་གི་ཡོད་རེད། ད་ཡིན་ནས་ད་གནས་སྐབས་ཀྱི་ཞབས་ཕྱི་ཞུ་ཡ་ད་དེ་ངས་ད་ལྟ་བྱས་ནས་ངས་ཅིག་སྐྱོ་བ་ཅིག་ཡོད། ཨོ་དེ་འདྲས་བྱས་ནས། མ་གཞི་ངས་ལ་འདི་སྐྱོར་བཞག་ན་འགྲིག་འདུག་འདི། ད་འདི་རེད། འདི་ན་ཅིག་སྲིད་དང་ཏག་ཏག་སླེབས་ཡོང་རེད། ད་འདི་གུང་ཐང་རིན་པོ་ཆེ་རེད་བ། བླ་མ་ཧང་སང་ཡག་གི་བླ་མ་རྩ་ཆེན་པོ། ད་རྩོམ་མཁས་པ་ཨ་མ། དེ་འདྲས་ཆུ་ཤིང་གི་བསྟན་བཅོས་སུ་གསན་ཡོད་རེད་བ། ཨོ་འདི་མཛད་མཁན་དེ་རེད། གུང་ཐང་བསྟན་པའི་སྒྲོན་མེ་ཟེར། དངོས་གནས་དྲང་གནས་བླ་མ་འདི་ཧང་སང་ཡག་ཅིག་རེད་དོ། དབྱིངས་ཕ་གི་རེད། དངོས་གནས་རེད། རྩོམ་དེ་ཚོ་ཀློག་རེད་བ། གསལ་པོ་ཁ་གསལ་པོ། ང་སྔས་མ་ཆུང་ཆུང་སྒང་ལ་ང་ཚོ་བོད་ཀྱི་དཔེ་ཆ་ལྟ་དུས་ཁོང་གི་ཕྱག་དཔེ་དེ་འདྲ་ཞེ་དྲག་ཡོད་རེད། དྲང་ངེས་ཟེར་ཡ་དེ་འདྲ་དང་ཕྱག་དཔེ་རྩོམ་མང་པོ་ཡོད་རེད། ཞེ་པོ་ད་ལྟ་ལ་ལྟ་གི་དཔེ་སེམས་རྒྱུད་ལ་ཕན་པོ། དེ་བླ་མ་དེ་རྩོམ་དེ་ཚོ་ཧང་སང་ཡོད་རེད་ཡ། དངོས་གནས་རེད། ད་ཁོང་གི་བསྡད་འདུག་བ། ཁོང་གིས་འདི་སྔས་མ་ངས་ཅིག་ཁྲིད་དུས་སྒང་ལ་ངས་ཐེངས་མ་ཅིག་ངས་འདི་རྣམ་པ་ཚོར་ཕུལ་ཡོད་ད། རྣམ་པ་ཚོ་གིས་འདི་ཤོག་ལྷེ་ཁ་ཚོ་དཔེ་ཆ་ནང་ཉར་ཡོད་ད། འདི་ག་རེ་ཟེར། ཕ་མའི་དྲིན་གཟོ་ཚུལ་དང་གཤིན་པོར་མ་ཎི་བསྐུལ་བའི་མགུར་དབྱངས་བཞུགས་སོ་ཟེར་འདུག་མཛད་པ་པོ་གུང་ཐང་བསྟན་པའི་སྒྲོན་མེ། ཨོ་འདི་དངོས་གནས་བྱས་ན་རེད་བ། སོ་སོའི་གི་ནམ་རྒྱུན་ནས་ཁ་འདོན་མཉམ་དུ་བྱས་ན་དཔེ་ཡག་པོ་ཡོད་རེད། ཕན་ཐོགས་ཞེ་པོ་ཅིག་བསོད་ནམས་ཞེ་པོ་བསགས་ཀྱི་རེད། ཨོ་ཡ་ད་ངས་འདི་ནས་མར་ཀློག་རེད་བ། ཀློག་གི་ཀློག་གི་བྱས་ངས་འགྲེལ་བཤད་རྒྱག་གི་རྒྱག་གི་བྱས་རེད་བ། འདི་འདྲ་བྱེད་ཀྱི་ཡིན་ད། ཨོ་ལེ་ད་དེ་ད་འདི་གཅིག་ཕེབས་སོང་ཁོང་འདི་ཞིག་ནང་ཕུལ་དང་ཐུགས་རྗེ་ཆེ། ཨོ་ཡ། ད་དེ་འདྲ་རེད་ཤག་ཕ་མའི་དྲིན་ལན། ཕ་མའི་དྲིན་གཟོ་ཚུལ་དང་གཤིན་པོར་མ་ཎི་བསྐུལ་བའི་མགུར་དབྱངས་བཞུགས་སོ། ཨ་ནི་དེ་བྱས། ད་ག་འདྲ་རེད་ད་འདི་འདྲ་རེད་ཤག་དེ། ཕ་རོལ་ཕྱིན་དང་གསང་སྔགས་ལམ་བཟང་གིས། ཕ་མ་རིགས་དྲུག་སེམས་ཅན་མ་ལུས་པ། ཕ་མཐའ་མི་མངོན་འཁོར་བའི་རྒྱ་མཚོ་ཡི། ཕ་རོལ་འདྲེན་མཛད་བཤེས་གཉེན་རྣམས་ལ་འདུད། ད་དེ་དགེ་བའི་བཤེས་གཉེན་ལ་ད་དེ་འགྲེལ་བཤད་མ་དགོས་ཤིག་དགེ་བའི་བཤེས་གཉེན་ལ་གུས་ད་བསྟོད་ཕྱག་མཛད་ཀྱི་འདུག་བ། མ་ལུས་སྤངས་རྟོགས་མཐར་སོན་རྫོགས་སངས་རྒྱས། མ་རིག་མུན་སེལ་སྒྲོན་མེ་དམ་པའི་ཆོས། མ་ནོར་ལམ་གྱི་གྲོགས་མཆོག་དགེ་འདུན་ཆེ། མ་ལུས་འགྲོ་བའི་མགོན་དང་སྐྱབས་མཛོད་ཅིག་འོ་ད་དེ་རེད། ད་དེ་དང་པོ་དེ་སངས་རྒྱས་སོ་སོ་གི་བཤེས་གཉེན་བྱས་རེད་བ། འོ་དེ་ནས་ཨ་ནི་ད་མ་ལུས་སྤངས་རྟོགས་མཐར་སོན་རྫོགས་སངས་རྒྱས། སངས་རྒྱས་བྱས་རེད་བ། མ་རིག་མུན་སེལ་སྒྲོན་མེ་དམ་པའི་ཆོས་ཟེར་དེ་ཆོས་རེད་བ། མ་ནོར་ལམ་གྱི་གྲོགས་མཆོག་དགེ་འདུན་ཆེ་ཟེར་དགེ་འདུན་རེད་བ། ཨོ་མ་ལུས་འགྲོ་བའི་མགོན་དང་སྐྱབས་མཛོད་ཅིག་ཟེར་ད་དེ་གང་ཅི་མཆོག་གསུམ་ལ་ཨ་ནི་བསྟོད་ཕྱག་མཛད་པ་དེ་བྱས། ད་ཡང་དག་གཏུགས་པ་མེད་པའི་དུས་ཤིག་ནས། སྲིད་པའི་གནས་འདིར་གཟུགས་ཅན་བཞིན་དུ་འཁོར། ཕ་མ་མ་བྱས་སེམས་ཅན་འགའ་ཡང་མེད། དེ་ཚེ་རང་སྲོག་ལས་ཀྱང་གཅེས་པར་བྱས་ཟེར་ད་འདི་ད་སྦྱིན་སོགས་དེ་སླེབས་ཡོང་གི་འདུག་བ། འོ་ད་འདི་འདྲ་བྱས་ནས་དཔེ་ཡང་དག་ཐུག་པ་མེད་པའི་དུས་ཤིག་ནས་ད་གང་ཅི་ཐོག་པ་སྐྱེ་བ་ཐོག་མ་མེད་པ་ནས་ཨ་ནི་ཟོ་ཆུན་གྱི་རྒྱུད་མོ་ནང་བཞིན་བྱས་འདུག་ཅེས། ཟོ་ཆུན་གྱི་རྒྱུད་མོ་ཟེར་ན་མཁྱེན་གྱི་རེད་བ། ང་ཚོ་ད་ལྟ་འདི་འདུག་བ། རྒྱ་གར་དུ་འདི་ཚོ་ལ་ཡོད་བ། ཆུ་འཐེན་ཡ་ཞིག་འདུག་བ། འཁོར་ལོ་ཞིག་འདུག་བ། འོ་དེ་ཟོ་ཆུན་གྱི་རྒྱུད་མོ་ཟེར་འདི་ལ། འོ་དེ་ཟོ་ཆུན་གྱི་རྒྱུད་མོ་ནང་བཞིན་ཨ་ནི་འཁོར་བ་ལ་འཁོར་བསྡད་ཡོད་རེད། ཐོག་མ་མེད་པ་ནས། ཨ་ནི་ཕ་མ་མ་བྱས་སེམས་ཅན་འགའ་ཡང་མེད། འོ། སེམས་ཅན་ཕ་མ་མ་བྱས་པའི་སེམས་ཅན་གང་ཡང་སུ་ཡང་ཡོད་མ་རེད། ཨ་ནི་དེའི་ཚེ་ཨ་ནི་རང་སྲོག་ལས་ཀྱང་གཅེས་པར་བྱས། སོ་སོའི་སྲོག་ལས་ཀྱང་ཨ་ནི་ཕ་མ་བྱས་པ་མ་ཟད་སྲོག་ལས་ཀྱང་གཅེས་པར་བྱས་ཡོད་རེད། དེ་བྱས། ད་ཕན་པ་ཚད་མེད་དྲིན་ལན་ཇི་ལྟར་འཇལ། ད་དེ་དྲི་བ་སླེབས་ཡོང་ད། ཕན་པ་ཚད་མེད་པ་བྱས་ཡོད་རེད། ད་ངས་དྲིན་ལན་ག་འདྲ་འཇལ་དགོས་རེད། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་འཁོར་བར་ཤོག་ད་འོ་ད་ཆོས་ཀྱི་ཐོག་ནས་ཕ་མ་ལ་དྲིན་ལན་འཇལ་བ་མ་གཏོགས། ད་མང་པོ་ཅིག་གིས་ད་སྲི་ཞུ་བཀུར་སྟི་འདི་འདྲ་བྱས་ནས་ཕ་མ་ལ་དྲིན་ལན་ད་གྲྭ་པ་འདི་འདྲ་བྱས་ཡ་འདི་འདྲ་བྱས་པས་ན་སྙིང་རྗེ་ད་ཡོང་གི་མ་རེད་བ། ད་ཁོང་གྲྭ་པ་ཅིག་ཡིན་པའི་ཆ་ནས་ཡང་གསུང་གི་ཡོད་ད། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བ། ཆོས་ཀྱི་ཐོག་ནས་དྲིན་ལན་འཇལ་ཡ་དེ་ཡག་ཤོས་རེད་ད། འཇལ་བར་ཤོག་སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། མི་ཡུལ་ཐར་པའི་གནས་སུ་དྲང་དུ་གསོལ། ཟེར་བ་ད་དེ་སྨོན་ལམ་རྒྱག་པ་ད་རེད་བ། འོ་སྤྱན་རས་གཟིགས་དང་འོད་དཔག་མེད་ལ་ཨ་ནི་ཐུགས་སྨོན་གནང་བྱས་ཨ་ནི་དེ་འདྲ་བྱས་ནས་ད་ ཐར་པའི་གི་ཨ་ནི་གནས་སུ་དྲངས་རོགས་གྱིས། ད་དེ་ཞུ་བ། འོ་ད་དེའི་འོག་ལ་འདུག་བ། ཟླ་ངོ་10་ཡི་བར་དུ་ལུས་ལ་བཟུང་ཟེར་བ། བཙས་ནས་ཉིན་མཚན་ཤ་ཡི་དྲོད་ལ་སྦྱར། མཉེན་པར་འཕོས་ཤིང་བརྩེ་བའི་འཛུམ་གྱིས་བསུས། གསོད་ཀྱི་རྩེ་ལ་གཡེངས་ཏེ་ནུ་ཞོས་གསོས། ད་འདི་ལམ་རིམ་འདི་གཅིག་པ་རེད་འདུག་བ། འོ། ཟླ་ངོ་10་གི་བར་དུ་ལུས་ལ་བཟུང་། ད་ལྟར་བ་མངལ་ལ་བཟུང་། བཙས་ནས་མ་ཕྱི་ལོགས་ལ་བཙས་ནས། ཨ་མའི་མངལ་ནས་བཙས་ནས་ཉིན་མཚན་ཤ་ཡི་དྲོད་ལ་སྦྱར། སྤུ་གུ་དེ་ཤ་ཡི་དྲོད་ལ་སྦྱར། ང་ཚོ་ཨ་མའི་ཤ་ཡི་དྲོད་ལ་སྦྱར་ཉར་གི་རེད་བ། ད་དེ་ཟེར་ག་རེད་བ། མཉེན་པར་འཕོས་ཤིང་ཟེར་ནས་ཡར་ཆེན་པོ་ཆགས་ནས་ནི་སྤུ་གུ་དེ་འབོད་དུས་སྒང་ལ་སྐད་རྦད་དེ་དངོས་གནས་དྲང་གནས་གཞན་དང་མ་འདྲ། ཁ་སང་ངས་ཞུས་པ་ནང་བཞིན་རེད། ཨ་མའི་གི་འབོད་སྟངས་དེ་མི་གཞན་དག་གིས་འབོད་པ་དེ་འདྲ་གི་མ་རེད། ཁོ་བརྩེ་བ་གི་ཐོག་ནས་འབོད་པ་དེ། འོ་དེ། མཉེན་པར་འཕོས་ཤིང་བརྩེ་བའི་འཛུམ་གྱིས་བསུས་ཟེར་ནས་སྤུ་གུ་དེ་ལ་དཔེ་འཛུམ་བསྟན་ནས་ནི་དཔེ་དགའ་པོ་བྱེད་ཡ་ཅིག་ཡོད་རེད་བ། སྙིང་རྗེ་ཨ་མ་གི། འོ་དེ་ཟེར་བ། གསོད་ཀྱི་རྩེ་ལ་གཡེངས་ཏེ་ནུ་ཞོས་གསོས། ད་ག་ནང་བཞིན་ལག་པའི་སྒང་ལ་འཁྱེར། ལག་པ་སོར་མོ་10་འི་སྒང་ལ་འཁྱེར་ནས་ཡར་གཡེང་གཡེང་བྱེད་ཀྱི་ཡོད་བ། ང་ཚོའི་ཨ་མ། འོ་དེ་ཟེར་བ་ད། ཨ་ནི་ནུ་ཞོས་གསོས་ཟེར་ན་ད་འོ་མ་སྤྲད་ཡ་དེ་རེད་བ། ཨ་མས་འོ་མ་སྤྲད་བྱས་ནི་གསོ་ཡ་དེ་རེད། དེ་འདྲ་བྱས། ཨ་ནི་གཉིད་དང་ལྟོ་བཅག་ཡིད་བཞིན་ནོར་དང་མཚུངས། ད་དངོས་གནས་དྲང་གནས་རེད་བ། ད་ང་ཚོ་ཧ་གོ་གི་མ་རེད། ང་ཚོ་ད་འདི་འདྲའི་སོ་སོ་སྤུ་གུ་དེ་འདྲའི་བསྐྱངས་དེ་འདྲ་བྱས། ད་ལོ་7་ཙམ་སྡེ་བ་ནས་བསྐྱངས་མྱོང་ཡོད་རེད། དགེ་ཕྲུག་ཞེ་དྲག་བསྐྱངས་མྱོང་ཡོད། ཡིན་ནའི་སྤུ་གུ་ཆུང་ཆུང་མ་ཆགས་གོང་ལ་བསྐྱངས་མྱོང་ཡོད་མ་རེད། ད་གཉིད་ཁོ་ར་མི་འདུག་ཁ་སང་ཉིན་ཤས་རང་ཅིག་ཡོད། སྤུ་གུ་དེ་འདྲའི་སྐྱེས་ངེས། གཉིད་ཁོ་ར་བདུན་ཕྲག་གཉིས་གསུམ་གྱི་གཉིད་ཁོ་ར་ཉལ་ཡ་རག་མ་སོང་། ཨ་མ་ད་ཕར་བཞག་པ་ཕ་གཉིད་ཉལ་རག་མ་སོང་འདུག་བ། འོ་དེ་འདྲའི་དངོས་གནས་དྲང་གནས་ཞེ་པོ་ཅིག་ད་དུང་བསམ་བཏང་ན་ད་ཧང་སང་ཡ་རེད་འདུག་བ། འོ་ཅི་ད་གཉིད་དང་ལྟོ་བཅག་ཟེར། ད་སེམས་ཁྲལ་ཞེ་པོ་འདུག་བ། སྤུ་གུ་དེ་ཤི་མ་ཡོང་བསམ་སེམས་ཁྲལ་ཞེ་པོ་འདུག་བ། སྙིང་རྗེ། རེད་བ། དང་པོ་ཨ་ལས་སྐྱེ་རོགས་མ་བྱེད། སྤུ་གུ་ཆགས་རོགས་མ་བྱེད། རེད་བ། ཆགས་ཡ་ཡ་རྒྱུག་མ་མ་བྱེད། བླ་མ་ལ་ཐུགས་ཐག་ཞུས། ད་སྤུ་གུ་དེ་ཆགས་ཡོང་དུས་དེ་ནས་ཡང་ཨ་ནི་ཡང་བས་པ་རུ་དུ་བ་ལས་སྐྱུར་མ་ཡོང་བ་བསམ་གྱི་རེད་བ། ཤི་མ་ཡོང་བ་བསམ་གྱི། འོ་དེ་འདྲའི་སྡུག་བསྔལ། ད་མར་བཙས་ཡོང་དུས་ག་ལ་དེ་ནི་ད་ཤི་མ་ཡོང་བ་བསམ་སྡུག་བསྔལ། བདུན་ཕྲག་གཉིས་ཁོ་ར་གཉིད་ཁོ་ར་ཉལ་རག་མ་སོང་འདུག་པ་ཕ་དེ་སྙིང་རྗེ། འོ་ཨ་མ་ད་ཨ་ཅང་ཅང་རེད་བ། གཉིད་དང་ལྟོ་བཅག་ཡིད་བཞིན་ནོར་དང་མཚུངས། འོ་ཡིད་བཞིན་གྱི་ནོར་བུ་ནང་བཞིན་སོ་སོ་རྩ་ཆེན་པོ་ཅན་མཚུངས། དེ་ཡི་དྲིན་ལན་ཁྱོད་ཀྱིས་འཇལ་བར་ཤོག་འཁོར་བར་ཤོག་སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་གྱིས། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། གསོལ་བ་འདེབས་ཟེར་ཏེ། ད་དུང་ཚིག་འདི་ཚོ་གོ་བདེ་པོ་ཞུ་འདུག་བ། འགྲེལ་བཤད་ཞེ་དྲག་དགོས་ཀྱི་མི་འདུག་ན་ན་བདག་ལས། ཁོ་རང་ན་བ་གདམས། འོ་ད་དེ་ད་དེ། འཆི་ན་བདག་ལས་ཁོ་རང་ན་འཆི་བ་གདམས། ཏག་ཏག་རེད་དོ། ན་དུས་སྒང་སྤུ་གུ་དེ་ན་དུས་སྒང་ལ། སྤུ་གུ་དེ་ན་བ་ལས་སོ་སོ་ན་རོགས་བྱས་ན་བསམ་དྲན་གྱི་རེད་བ། ཨ་མའི་སྙིང་རྗེ། སྤུ་གུ་དེ་ཤི་བ་ལས་ང་ཤི་རོགས་བྱས་ན་བསམ་དེ་འདྲ་དྲན་གྱི་རེད་བ། འོ་གདམ་ག་དེ་འདྲ་བྱེད་ཀྱི་འདུག་དཔྲལ་བའི་མིག་དང་ཁོག་པའི་སྙིང་བཞིན་དུ། གཅེས་པ་ཚད་མེད་གསོས་པས་གླགས་མ་མཆིས། འོ་དེ་རེད་ད། འོ་ད་སུ། ཁོག་པ་ཡིན་རེད་བ། ལ། ཁོག་པ་ཡིན་རེད་བ། ཁོང་པ་རེད། ད་ག་རང་རེད། ཁོང་པ་རེད་བ། ཁོང་པ་རང་རེད། གཅིག་པ་རེད། ཁོག་པ་རེད། དཔྲལ་བའི་མིག་དང་ཟེར་རོ། དཔྲལ་བའི་མིག་ཟེར་དུས་དཔེ་ད་ཅིག་ད་ཁོ་མིག་ནང་བཞིན་རེད་བ། མིག་དང་ཨ་ནི་ཁོང་པའི་གི་རེད་བ། ཁོང་པ་དང་ཁོག་པ་གཅིག་པ་རེད། སྙིང་ནང་བཞིན་ཨ་ནི་གཅེས་པ་ཚད་མེད་གསོས་པས་གླགས་མ་མཆིས། འོ་ད་འདི་བཟོད་གླགས་མ་མཆིས་ཟེར་དུས་ད་འདི་ལ་འགྲན་ཟླ་ར་ཡོད་མ་རེད་ཟེར་བ། ད་འདི་འདྲའི་ད་འདི་ནང་བཞིན་ཡོད་མ་རེད་ཟེར་ད་རེད་བ། ཨ་ནི་བུ་ཕྲུག་རྒྱགས་པས་གཅེས་ངོ་ག་ལ་ཤེས། ད་ད་ལྟ་རེད་བ། སྤུ་གུ་འདི་ཡར་ཆེན་པོ་ཆགས་ཡོང་དུས་ཅིག་ཟེར་ཞིག་འདུག་བ། གླང་ཕྲུག་སྦང་མས་ཟོས་ནས་མཇིང་པ་སྦོམ་རུ་སྦོམ་རུ་ཟེར་ཞིག་ཨ་ནི་ག་རེ་ཟ། ཨ་ནི་ག་རེ་ཟ། ཅིག་ད་ངས་ཚིག་དེ་འོག་མ་དེ་འགྲོ་མ་སོང་དྲན་གནང་འདུག་གླང་ཕྲུག་སྦང་མས་ཟོས་ནས་མཇིང་པ་སྦོམ་རུ་སྦོམ་རུ་ཟེར། ད་འདི་འོག་མ་དེ་དྲན་མ་སོང་། དེ་ནང་བཞིན་རེད། བུ་ཕྲུག་རྒྱགས་པས་གཅེས་ངོ་ག་ལ་ཤེས། ཁོ་གཅེས་པོ་བྱས་པའི་གི་ངོ་དེ་ཤེས་ཀྱི་ཡོད་མ་རེད། ཧ་གོ་གི་མ་རེད་ཟེར། དེ་ཡི་དྲིན་ལན་ཁྱོད་ཀྱིས་འཇལ་བར་ཤོག་གསུངས། ད་འོ་ད་ངས་འདི་འདྲ་ཤེས་ཀྱི་མི་འདུག་དེ་ཡིན་ནའི་ད་ཕ་མའི་དྲིན་ལན་དེ་ངས་ཆོས་ཡག་པོ་ཅིག་བྱས། འདིའི་སྒོ་ནས་ནི་ཕ་མ་ལ་དྲིན་ལན་འཇལ་བར་འཁོར་བར་ཤོག་སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། ཕ་མ་དེ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གནས་ལ་ནི་ཕར་དྲང་རོགས་བྱེད་ཟེར། འོ། སྤྱན་རས་གཟིགས་དང་འོད་དཔག་མེད་ལ་ནི་གསོལ་བ་བཏབ་ཀྱི་འདུག་བ། འདི་བྱས། ད་དེ་ནས་ནི་འདི་འདྲ་ཞིག་འདུག་བ། ཉམ་ཆུང་སྲིན་པོ་འདྲ་བ་མི་རུ་བྱས། ཏག་ཏག་རེད་དོ། ད་དང་པོ་མ་སྐྱེས་ཡིན་དུས་འབུ་དེ་ཅི་སྟེ་ཁྱད་པར་ཅི་ནས་མི་འདུག་བ། ཁ་ནས་གྲགས་ཤིང་གི་འབུ་དེ་འབུ་རང་རེད་ད། མི་རེད་ལ་ཁ་ཆེ་རེད་མ་འབུ་རང་རེད་བ། ཉམ་ཆུང་སྲིན་པོ་འདྲ་བ་མི་རུ་བྱས། ཁོ་ག་ལེ་ག་ལེ་ཁོ་ལ་སྐད་བསླབ། སྤུ་གུ་དེ་ལ་སྐད་བསླབ་དགོས་འདུག་བ། སྤུ་གུ་དེ་ལ་སྐད་བསླབ་དགོས་འདུག་བ། ཅིག་སྐད་བཤད་བཤད་བཤད། གང་འཚམ་བྱས་ནས་སྐད་བཤད་བཤད་ཡ་བྱས། འོ་དེ་འདྲའི་བྱས་ནས་ནི་མི་རུ་བྱས། མི་བཟོས་པ་རེད་ཨ་མས། དམ་ཆོས་སྒྲུབ་པའི། ནི། དམ་ཆོས་སྒྲུབ་པའི། ག་ས་དལ་འབྱོར་རྟེན་བཟང་སྦྱིན། ནི་དངོས་གནས་དྲང་གནས་སོ་སོ་དངོས་གནས་ཆོས་བྱེད་ཡག་གི་ དེ་འདྲའི་གི་དཔེ་ད་གྲྭ་པ་ཨ་ནེ་ཡིན་ན་འདྲ་ག་རེ་ཡིན་ན་མི་སྐྱ་ཡིན་ན་ད་གང་ཅི་རྟེན་བཟང་དེ་ཕ་མས་སྦྱིན་པ་རེད་བ། དམ་ཆོས་སྒྲུབ་པའི་རྟེན་བཟང་། དམ་ཆོས་སྒྲུབ་པའི་དལ་འབྱོར་རྟེན་བཟང་སྦྱིན། མཚན་ལྡན་བླ་མ་དྲངས་པའི་དྲུང་དུ་སྐྱེས། ཕན་བདེའི་འབྱུང་གནས་བསྟན་པའི་སྒོ་རུ་བཅུག་སོ། དངོས་གནས་དྲང་གནས་རེད་ད། ད་དཔེར་ན་ང་ར་བ་ཅིག་ཡིན་ན། ཕ་མ་གཉིས་ཀྱི་ནང་ནས་དཔེ་ཞེ་པོ་ཅིག་ང་ཕ་མ་ལ་ཞེ་པོ་བརྩེ་བོ་ཡོད། དངོས་གནས་ཡོད། ད་ང་མི་སྡུག་ཅག་ཡིན་ནའི་ཕ་མ་ལ་དངོས་གནས་རང་བརྩེ་བོ་ཡོད། ཕ་མ་ལ་དེ་འགྱོད་པ་མེད་ཁྱོན་ནས་ཞབས་ཕྱི་ཞུས་པ་ཡིན། ཕ་མ་ལ་དཔེ་མི་སྲིད་པའི་ང་ཚོ་མ་སོང་ན་ཨིན་ཇི་སྐད་ཆ་མ་སོང་ན་friend, best friend འདྲ་བོ་ཅིག་རེད་ད། གྲོགས་ཀྱི་མཆོག་འདྲ་བོ་ཅིག་འོ་དེ་འདྲ་ཆགས་པ་རེད། འོ་དེ་འདྲ་བྱས་ནས་དེ་ནི་ཡིན་ནའི་ད་ཕ་མ་གཉིས་གཉིས་ཀ་གཅིག་པ་གཅིག་རྐྱང་འདྲ་ཅིག་རེད། ཡིན་ནའི་ད་ཕ་དེ་ལ་ཏོག་ཙམ་བཀའ་དྲིན་མང་ང་དྲན་གྱི་འདུག་ག་ཟེར་ན་ཕ་དེ་གི་སྙིང་རྗེ། དངོས་གནས་ང་ཆོས་སྒོར་བཅུག་རེད་བ། ཁོ་རང་དེ་འདྲ་ཤེས་ཡོན་གང་ཡང་མ་འདུག་དངོས་གནས་ད་སྤུ་གུ་དེ་ལ་ཕན་རོགས་བྱས་ན་སོང་། ཆོས་སྒོར་བཅུག་ང་ད་ལྟ་ཏོག་ཙམ་ཤེས་ཡོན་ཏོག་ཙམ་ཡོད་པ་དང་ནང་ཆོས་ཐོག་ལ་ཅིག་སློབ་སྦྱོང་བྱེད་ཡ་ར་དེ་འདྲའི་གི་མི་གྲྭ་ས་དེ་འདྲའི་ཆུང་པོ་ཅིག་ལ་དངོས་གནས་ང་དངོས་གནས་སློབ་སྦྱོང་བྱེད་ཅིག་དངོས་གནས་གྲྭ་པ་སྟོང་ཕྲག་ཁྲི་ཕྲག་ཅིག་ལ་དངོས་གནས་དྲང་གནས་དངོས་གནས་ཟན་སྐྱེལ་བ་ཁྲིད་རྟགས་གསལ་བཏང་ཡ་ར་དེ་འདྲའི་གི་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ད་ལྟ་ལ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། དངོས་གནས་འདི་ཕ་ཡི་བཀའ་དྲིན་རེད། འོ་དེ་འདྲ་བྱས་ནས་དེ་ཁོང་གིས་དེ་ག་རང་གསུངས་འདུག་མཚན་ལྡན་བླ་མ་དམ་པའི་དྲུང་དུ་སྐྱེས། འོ་དེ་རེད་ད། ཨ་ནི་ཕན་བདེའི་འབྱུང་གནས་བསྟན་པའི་སྒོ་རུ་བཅུག་སོང་། སངས་རྒྱས་ཀྱི་བསྟན་པ་ལ་ཡང་བཅུག་པ་རེད། ཨ་ནི་འདི་ཕྱིའི་ལེགས་ཚོགས་ཀུན་གྱི་རྩ་བ་ཚུགས་སོང་། དངོས་གནས་རང་རེད་ད། རྩ་བ་ཚུགས་རེད་ད། ཕ་མས་ཀྱི་བྱེད་ཡ་ཡོད་ཚད་བྱས་འདུག་བ། སོ་སོ་གིས་མ་བྱུང་ན་ད་ད་ག་རེད་མ་གཏོགས་ཅིག་ཕ་མས་སོ་སོ་ལ་དཔེ་ཡག་ཤོས་དེ་བྱས་འདུག་བ་ད། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་ཤོག་སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། འོ་དེ་འདྲ་བྱས། ད་ལྟ་སྡིག་དང་སྡུག་བསྔལ་གཞན་གྱི་གཏམ་ངན་སོགས། ཁྱད་དུ་བསད་ནས་འབད་པས་ཤ་ཐང་དུ། སྒྲུབ་པའི་རྒྱུ་ནོར་ལོངས་སྤྱོད་ཡོད་དོ་ཅོག་ལྷག་མ་མེད་པར་བདག་ལ་གཏད་པ་ན། གཏན་གྱི་འདུན་མ་འགྲུབ་བཞིན་དགའ་བ་སྐྱེས། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་ཤོག་ད་འདི་རེད། ད་ང་ཚོ་ཕ་མ་གིས་ང་ཚོ་ནམ་རྒྱུན་རྟག་པར་རེ་ཞིག་ད་ག་སོགས་རེད། སོ་སོ་གསོས་རེད་བ། གསོས་དུས་སྒང་ལ་ག་འདྲས་གསོས་རེད་ཟེར་ན། སྡིག་དང་སྡུག་བསྔལ་ཟེར། ད་སྡིག་པ་མང་པོ་ཞིག་བསགས་ཡོད་རེད་བ། ད་ཞིང་ཁ་བཏབ་དུས་ག་ཚོད་འབུ་ག་ཚོད་བསད་ཀྱི་འདུག་ཁྲི་ཕྲག་འབུམ་ཕྲག་མང་པོ་རེད། ཚོང་རྒྱབ་དུས་སྐྱག་རྫུན་ག་ཚོད་བཤད་རེད་བ། འོ་ཨ་ནི་དཀའ་ངལ་ག་ཚོད་མྱངས། འདི་ག་གཟུགས་པོའི་སྡུག་བསྔལ་ག་ཚོད་མྱངས། ཨ་ནི་གཞན་གྱི་གཏམ་ངན། མི་གི་སྡུག་ཅག་ལབ། ཁ་ངན་ཚིག་ངན་ལབ་ཀྱི་རེད། མིའི་དམའ་འབེབས་བྱེད་ཀྱི་རེད། འོ་དེ་ཚོ་གང་ག་ཁྱད་དུ་བསད་ནས་འབད་པས་ཤ་ཐང་དུ། ཤ་ཐང་དུ་ཟེར་ན་དཀའ་ལས་ཁག་ཁག་དང་། དཀའ་ལས་ཁག་ཁག་བར་དུ་ཟེར་ཡ་རེད་བ། སྒྲུབ་པའི་རྒྱུ་ནོར་ལོངས་སྤྱོད་ཡོད་དོ་ཅོག་ཟེར། འོ་དེ་འདྲ་བྱས་ནས་དཀའ་ལས་བརྒྱབ་ནས་བསྒྲུབས་བཞག་པའི་ལོངས་སྤྱོད་དེ་ཡོད་ཚད་གང་ག་ལྷག་མ་མེད་པར་བདག་ལ་གཏད་པ་ན། འོ་དཔེ་ཆ་ཚང་ང་ལ་སྤྲད་ཡོང་དུས། གཏན་གྱི་འདུན་མ་འགྲུབ་བཞིན་དགའ་བ་སྐྱེས། དཔེ་དངོས་གནས་བྱས་ན་ང་ཚོ་སེར་སྣ་བྱེད་ཀྱི་རེད་བ། ཕ་མས་ཀྱི་མི་དེ་འདྲ་གཞན་དག་ཡིན་ན་སོ་སོ་ལ་ཅིག་དངུལ་དང་ཅ་ལག་དང་དེ་འདྲ་སྤྲད་ལ་སེར་སྣ་བྱེད་ཀྱི་རེད་བ། སེར་སྣ་ཤོར་གྱི་རེད་བ། ཕ་མ་ཟེར་དེ་དཔེ་སོ་སོའི་གི་དཔེ་བསགས་བཞག་རྒྱུ་དཀའ་ལས་ཞེ་པོ་བརྒྱབ་ནས་བསགས་བཞག་རྒྱུ་དེ་སྤུ་གུ་ལ་སྤྲད་ནས་ད་དུང་སོ་སོའི་དཔེ་ཐར་པ་དང་ཐམས་ཅད་མཁྱེན་པའི་ཐོབ་པའི་དགའ་སྣང་འདྲ་བོ་བྱེད། འོ་གཏན་གྱི་འདུན་མ། འོ་དེ་འདྲ་འགྲུབ་པའི་དེ་ནང་བཞིན་དགའ་བ་སྐྱེ། གཏན་གྱི་འདུན་མ་འགྲུབ་པའི་དགའ་བ་སྐྱེ། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་ཤོག་ད་སོ་སོ་བསམ་བཏང་དུས་ངས་ག་གེ་བྱེད་ཐུབ་མི་འདུག་ཕ་མ་ལ་རེད་བ། འོ་དེ་ཡིན་ཙང་ད་ངས་ཉམས་ལེན་བྱས། དེ་འདྲ་བྱས་པ་དེ་གིས་ཕ་མ་ལ་ཕན་པར་ཤོག་གསུངས་ཏེ། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་ཤོག་སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། ད་སྒྲུབ་པའི་ནོར་རྫས་བདག་ཅག་ལ་བཞག་ཀྱང་། བསགས་པའི་སྡིག་ལྟུང་ཕ་མ་རང་གིས་ཁུར། དངོས་གནས་དྲང་གནས་རེད་བ། ད་ཕ་མ་དེ་ཚོ་སྙིང་རྗེ། ག་ཚོད་སྡིག་པ་ག་ཚོད་བསགས་ཡོད་རེད་བ། སྡིག་པ་བསགས་ནས་སྒྲུབ་པའི་རྒྱུ་དེ་ང་ཚོ་ལ་བཞག་རེད་བ། ཕ་མ་ཤི་འགྲོ་དུས། ད་ཕ་མ་ཤི་འགྲོ་དུས་སྤུ་གུ་ལ་བཞག་དགོས་རེད་བ། ཡིན་ནའི་ཁོ་འདི་བསགས་དུས་སྒང་ལ་རྒྱུ་ནོར་དེ་བསགས་ནས་སྡིག་པ་ཞེ་པོ་ཅིག་ཡོད་རེད་བ། སྡིག་པ་དེ་ཁོང་ཚོས་འཁྱེར་དགོས་རེད་བ། ད་ང་ཚོ་ལ་འཁྱེར་ཡ་མི་འདུག་ད་འདི་ཡ་ཨིན་ཇི་སྐད་ཆ་མ་ཨན་ཕེར་རེད་བ། རེད་བ། དངོས་གནས་རེད་བ། ཁོང་ཚོའི་གི་སྡིག་པ་དང་ཞེ་པོ་ཅིག་བསགས། དེའི་རྒྱུ་དེ་ང་ཚོ་ལ་བེད་སྤྱོད་བཏང་། ད་ང་ཚོས་དངོས་གནས་དྲང་གནས་ཀྱི་ཕ་མ་ལ་དེ་འདྲའི་སྨོན་ལམ་མ་རྒྱག་ན་ང་ཚོ་འཇུ་ཡ་ཁྱོན་ནས་ཡོད་མ་རེད། དངོས་གནས་ཡོད་མ་རེད། འདུག་བ། སྒྲུབ་པའི་ནོར་རྫས་བདག་ཅག་ལ་བཞག་ཀྱང་། བསགས་པའི་སྡིག་ལྟུང་ཕ་མ་རང་གིས་ཁུར། ད་ལྟ་རིགས་དྲུག་བར་དོའི་གནས་ཁང་ན། སྐྱིད་སྡུག་ཇི་འདྲ་མྱོང་བ་སུ་ཡིས་ཤེས། དངོས་གནས་འདི་སེམས་ཞེ་པོ་སྐྱོ་གི་འདུག་ང་། དེ་ཡང་ང་བསམ་འཁོར་གི་ཡོད། སྔོན་མ་དེ་བ་ཞེ་པོ་འཁོར་གི་ཡོད། སྙིང་རྗེ། ད་གནས་ག་འདྲ་ཅིག་ལ་སྐྱེས་བསྡད་ན། ཚེ་འདི་ཕ་མ་དེ་རེད་བ། གནས་ག་འདྲ་ཅིག་ལ་སྐྱེས་བསྡད་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། ཨོ་དམ་པའི། ཨོ་ད་སྨོན་ལམ་ཐུགས་སྨོན་བཏང་དུས་ད་རང་ཞོགས་ཀས་ང་སྐད་ཆ་བྱུང་། ཅིག་ངོ་ཤེས་པ་ཅིག་མཉམ་དུ་ཨོ་སྨོན་ལམ་རྒྱག་དགོས་ཟེར། སྤོ་བོ་གྲོངས་ཁོ་རང་ཚོ། ཨོ་དེ་ནི་སྨོན་ལམ་ག་རེ་རྒྱག་དགོས་ཟེར་ན། ཨ་ནི་བས། སྐྱེ་བ་ཕྱི་མ་མི་ལུས་ཐོབ་པ་དང་རེད་བ། དམ་པའི་ཆོས་དང་མཇལ་བ་དང་། ཨ་ནི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་མཇལ་བ་དང་། བཤེས་གཉེན་ཚད་ལྡན་དང་མཇལ་བ་དང་། ཨོ་ད་ཕ་མ་ཡིན་ན་ཕ་མ་ཡག་པོ་ཅིག་ཕ་མ་དངོས་གནས་གཞུག་མ་སོ་སོ་ཡིན་ན་ད་ག་སྨོན་ལམ་རྒྱག་སྐྱོན་དགོས་རེད། གཞུག་མ་སྐྱེ་དུས་སྒང་ལ་ཕ་མ་རྒྱུ་ཆེན་པོ་ཞེ་པོ་དེ་འདྲ་དང་དེ་འདྲའི་ཅིག་དེ་འདྲའི་དགོས་མ་རེད། ཕ་མ་དངོས་གནས་ཆོས་སེམས་ཡག་པོ་ཡོད་མཁན། ཕ་མ་སེམས་པ་བཟང་པོ། ཨོ་ཕ་མ་དངོས་གནས་ཨོ་དེ་འདྲས་ཀྱི་དེ་ཡག་པོ་ཅིག་སྤུ་གུ་ལ་སྐྱེ་བ་ཤོག་ཟེར་བ། ཨོ་སྐྱེ་བ་ཤོག་ཟེར། ཨེ་ད་ག་ནང་བཞིན་ཨེ་ནི། དམ་པའི་ཆོས་དང་མཇལ་བར་ཤོག་ཟེར་བ། མི་ལུས་ཐོབ་པར་ཤོག་དམ་པའི་ཆོས་དང་མཇལ་བར་ཤོག་ཨེ་ནི་དགེ་བའི་བཤེས་གཉེན་དང་འཕྲད་པར་ཤོག་དགེ་བའི་བཤེས་གཉེན་ཚད་ལྡན་གྱི་དགེ་བའི་བཤེས་གཉེན་དང་འཕྲད་པར་ཤོག་ཟེར་བ། ཨེ་ནི་འཕྲད་པ་ཙམ་དུ་མ་ཟད་ཨེ་ནི་ཨོ་ད་དངོས་གནས་བྱུང་ན་ཨེ་ནི་པའི་ཆོས་སྒོ་ལ་ཞུགས་རེད་བ། ཆོས་སྒོ་ལ་ཞུགས། ཨེ་ནི་དང་པོ་ཁ་སོ་ཆོས་དང་པོ་ཆོས་སྦྱང་། སྦྱང་བ་ཙམ་དུ་མ་ཟད་ཤེས། ཤེས་པ་ཙམ་དུ་མ་ཟད་ཉམས་ལེན་བྱེད། ཉམས་ལེན་བྱེད་པ་ཙམ་དུ་མ་ཟད་ཉམས་ལེན་མཐར་ཕྱིན་པ་ཞིག་ཡོང་བར་ཤོག་སོ་དེ་ཚོ་འདིའི་ཐུགས་སྨོན་དེ་སུ་ལ་ཡིན་ན་གཅིག་པ་གཅིག་རྐྱང་རེད། སོ་སོ་ཡིན་ན་འདི་གནང་དགོས་རེད། སྨོན་ལམ་དེ་མ་བརྒྱབ་ན་ང་ཚོ་རྒྱུ་མ་བསགས་ན་འབྲས་བུ་འགྲུབ་ཡ་ཡོད་མ་རེད་བ། ཨོ་དེ་འདྲ་བྱས་ནས་ཨོ་ད་སྐྱེ་བ་ཕྱི་མ་མི་ལུས་ཐོབ་པར་ཤོག་དལ་འབྱོར་གྱི་མི་ལུས་ཐོབ་པར་ཤོག་དམ་པའི་ཆོས་དང་འཕྲད་པར་ཤོག་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པར་ཤོག་ཨ་ནི་ཆོས་ཐོས་པར་ཤོག་ཐོས་པ་ཙམ་དུ་མ་ཟད་ཤེས་པར་ཤོག་ཤེས་པ་ཙམ་དུ་མ་ཟད་ཉམས་སུ་ལེན་ཐུབ་པར་ཤོག་ཉམས་སུ་ལེན་པ་ཙམ་དུ་མ་ཟད་ཉམས་ལེན་མཐར་ཕྱིན་པ་ཡོང་བར་ཤོག་ཉམས་ལེན་མཐར་ཕྱིན་ནས་སངས་རྒྱས་གོ་འཕང་ནི་མྱུར་བ་མྱུར་དུ་ནི་ཐོབ་པར་ཤོག་ཟེར། ད་འདི་ཚིག་ཁ་ཤས་ཤིག་འདུག་བ། གཅིག་ཤུལ་གཅིག་ཏག་ཏག་སླེབས་ཡོང་འདུག་དེ་ཐུགས་སྨོན་གནང་དགོས་རུང་ལེར་གདའ། ད་ངས་ཁ་རྒྱག་པ་ཤེས་མཁན་འདྲ་བོ་ཆགས། ཆོས་བཤད་འདྲ་བོ་ཆགས་སོང་དེ་དགོངས་དག་ད་ཅིག་མི་ལ་ཕན་ན་འགྲིག་གི་རེད་བ། དངོས་གནས་འོ་ད་དེ་མ་གཏོགས་ཅིག་ང་ཡང་ང་རང་ཞེ་པོ་ཡོད་ཟེར་གི་མེད་ད། ང་ཡང་དེ་འདྲའི་སྨོན་ལམ་རྒྱག་ག་བྱེད་ཡོད། འོ་དེ་རྣམ་པ་ཚོ་གང་ག་གི་ཐུགས་སྨོན་དེ་གནང་ཡིན་ན། སོ་སོ་དངོས་གནས་ཨོ་ཞུ་དུས་ག་ལ་འགྱོད་པ་ཡོད་མ་རེད། འོ་དེ་ཐུགས་སྨོན་དེ་ཡང་ཡང་གནང་དགོས་རེད། འོ་དེ་ཐུགས་སྨོན་གནང་མཁྱེན་གྱི་འདུག་བ་ན་རེད་བ། འོ་དལ་འབྱོར་གྱི་མི་ལུས་ཐོབ་པར་ཤོག་རེད་བ། དགེ་བའི་བཤེས་གཉེན་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་འཕྲད་པར་ཤོག་འོ་དེ་ནས་དམ་པའི་ཆོས་ཐོས་པར་ཤོག་ཐོས་པ་ཙམ་དུ་མ་ཟད་ཤེས་པར་ཤོག་ཤེས་པ་ཙམ་དུ་མ་ཟད་ཉམས་སུ་ལེན་པར་ཤོག་ཉམས་སུ་བླངས་པ་ཙམ་དུ་མ་ཟད་ཨ་ནི་ག་སོགས་རེད། ཉམས་ལེན་མཐར་ཕྱིན་པར་ཤོག་མཐར་ཕྱིན་ནས་སངས་རྒྱས་ཀྱི་གོ་འཕང་། ཐར་པ་དང་ཐམས་ཅད་མཁྱེན་པ་དང་སངས་རྒྱས་ཀྱི་གོ་འཕང་ཟེར་འདི་རེད་བ། སངས་རྒྱས་ཀྱི་གོ་འཕང་མྱུར་དུ་ཐོབ་པར་ཤོག་སོ་དེ་སུ་སྨོན་ལམ་གྱི་ཕ་མ་ལ་ད་ལྟ་བསྡད་འདུག་བ། སེམས་སྐྱོ་བོ་ཞིག་འདུག་བ་དེ། བསྒྲུབས་པའི་ནོར་རྫས་བདག་ཅག་ལ་བཞག་ཀྱང་། བསགས་པའི་སྡིག་ལྟུང་ཕ་མ་རང་གིས་ཁུར། སྙིང་རྗེ། ད་ལྟ་རིགས་དྲུག་བར་དོའི་གནས་ཁང་ན། སྐྱིད་སྡུག་ཇི་འདྲ་མྱོང་བ་སུ་ཡིས་ཤེས། སེམས་པ་སྐྱོ་བོ་ཞིག་འདུག་བ། སྐྱོ་ལྷང་ལྷང་འདུག་བ། དངོས་གནས། ད་ལྟ་ནི་ད་ཕ་མ་དང་སྙིང་རྗེ་སྡིག་པ་དེ་འདྲས་ཅིག་མང་པོ་ཞིག་བསགས་ཡོད་རེད། ད་སྡིག་པ་དེ་ཁྱེར་བྱས་ད་ད་ལྟ་འགྲོ་བ་རིགས་དྲུག་གི་བར་དོ་དང་དེ་འདྲ་ག་བ་ཅིག་ལ་སྐྱེས་འདུག་ངས་ཧ་གོ་མི་འདུག་རེད་བ། སྐྱིད་སྡུག་ག་འདྲས་ཞིག་མྱོང་གི་ཡོད་མེད་ངས་ཧ་གོ་མི་འདུག་འོ་དེ་སེམས་པ་སྐྱོ་བོ་འདུག་བ་དངོས་གནས། འོ་དེ་རེད། ད་ཟས་ནོར་སྐལ་བ་རྗེས་སུ་སྐྱེ་ལུགས་མེད། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་ཤོག་ད་ངའི་ཟས་དང་ནོར་དང་དེ་འདྲའི་སྐལ་བ་དང་དེ་འདྲའི་ཁྱེར་ནས་སྐྱེལ་ག་འགྲོ་ཡ་དེ་འདྲའི་གི་ང་ལ་ག་སོགས་དེ་བྱེད་སྟངས་ཁོ་རང་མི་འདུག་བྱེད་སྟངས་ཤེས་ཀྱི་མི་འདུག་རེད་བ། ཤེས་ཀྱི་མ་རེད། ད་སུ་ཡིན་ཧ་གོ་མ་རེད་བ། ད་རེད་བ། ག་བ་སྐྱེས་ཡོད་མེད་ག་ཧ་གོ་འོ་དེ་ཡིན་ནའི་ད་ཆོས་དེ་ཆོས་ཀྱི་དྲིན་ལན་ད་ལྟ་སྨོན་ལམ་རྒྱག་ཡ་ཞིག་འདུག་བ། ཐུགས་སྨོན་གནང་ཡ་ཞིག་འདི་བྱས་པས་ནི་ཕན་གྱི་ཡོད་ད། རེད་བ། འོ་དེ། དེའི་ཕྱིར། སྐྱབས་གནས་བླ་མ། རྣམས་ནི་བསླུ་མེད་སྐྱབས། བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། མི་ཡུལ་ཐར་པའི་གནས་སུ་དྲང་དུ་གསོལ། ད་དེ་ནས་ལྷན་ཅིག་ཚོགས་ནས་རྩེ་དགོད་ལོངས་སྤྱོད་བྱེད། གཏན་དུ་འགྲོགས་ཤིང་ཕན་པར་རེ་བ་ལ། གློ་བུར་འཆི་བདག་གཤིན་རྗེའི་ཁ་ཕྲལ་ནས། རྒྱུས་མེད་བར་དོའི་འཕྲང་དུ་གཅིག་པུར་ཁྲིད། འོ་རེད་ད། ད་དེ་ད་ག་གཅིག་པ་རེད་ཟེར་རེད་དོ། ལྷན་ཅིག་ཚོགས་ནས་རྩེ་དགོད་ལོངས་སྤྱོད་བྱེད་རེད་བ། ད་ང་ཚོ་ནམ་རྒྱུན་རེད་བ། སྐྱིད་པོ་ཡོད་དུས་ང་ཚོ་ཨ་ནི་གང་ག་ཚོ་རུག་རུག་བྱས། ཨ་ནི་དཔེ་ཧ་ཧོ་ཅིག་རྩེད་མོ་རྩེ། དཔེ་ཁ་ལག་ཟ་ཡ་དེ་ཚོ་ཟ་བྱེད་ཀྱི་རེད་བ། མཉམ་དུ་བྱེད་ཀྱི་རེད་བ། གཏན་དུ་འགྲོགས་ཤིང་ཕན་པར་རེ་བ་ལ། ཨ་ནི་གློ་བུར་འཆི་བདག་གཤིན་རྗེའི་ཁ་ཕྲལ་ནས། རྒྱུས་མེད་བར་དོའི་འཕྲང་དུ་གཅིག་པུར་ཁྲིད། ད་དེ་ཕྲུ་གུ་ལ་བཤད་ཀྱི་མེད་འགྲོ་ཟེར། ཡང་ན་ཕ་མ་ལ་སྦྱར་ན་གཅིག་པ་རེད་བ། ད་གང་ཅི་སོ་སོའི་གི་དགའ་པོ་ཉེ་པོ་དེ་ཟེར་ཡོད། ད་དགའ་པོ་ཉེ་པོ་གཏན་དུ་འགྲོགས་ཤིང་ཕན་པར་རེ་བ་ལ། སོ་སོའི་གི་སེམས་ནང་ནས་ད་འདི་ང་ལ་ཕན་ཅིག་ཐོགས་ཀྱི་རེད་བསམ་དེ་འདྲ་ཅིག་ཡོད་པ་ཅིག་ལ། གློ་བུར་འཆི་བདག་གཤིན་རྗེའི་ཁ་ཕྲལ་ནས། རྒྱུས་མེད་བར་དོའི་འཕྲང་དུ་གཅིག་པུར་ཁྲིད། དཀར་པོ་དགེ་བ་མ་གཏོགས་ར་མདའ་མེད། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་ཤོག་ད་དེ་ཕལ་ཆེར་ཕ་མ་ལ་སྦྱར་ན་གཅིག་པ་རེད། ཕ་མ་དང་གཙོ་བོ་ཕ་མ་སྦྱར་བ་རོ། འོ་ད་དེ་རེད། ད་རྗེས་སུ་འགྲོ་མཁན་དེ་ར་མདའ་ཟེར་ན་རྗེས་སུ་མར་དེད་མཁན་འདྲ་པོ་ཟེར་བ་རོ། ད་འགྲོ་མཁན་དེ་ཨ་ནི་དགེ་བ་མ་གཏོགས་མི་འདུག་ཟེར་བ། སོ་སོ་སྤུ་གུ་དང་པ་ཕ་མ་ཡིན་ན་འདྲ། སྤུ་གུ་ཡིན་ན་འདྲ། གྲོགས་སུ་ཡིན་ན་ད་ཤི་དུས་གང་ལ་སོ་སོ་དགེ་བ་དེ་གཅིག་པོ་མཉམ་དུ་འགྲོ་ཡ་རེད། འོ་དེ་རེད། དེ་རེད། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་ཤོག་འཁོར་བར་ཤོག་སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། མི་ཡུལ་ཐར་པའི་གནས་སུ་དྲང་དུ་གསོལ། ད་དེ་ནས་ཨ་ནི་དེ། ལན་དུ་ཕན་འདོགས་ནུས་པ་དཀོན་ན་ཡང་། སྲིད་པར་ཡང་ཡང་འཁྱམས་པའི་བག་ཆགས་ཀྱིས། བྱ་དང་རི་དྭགས་གཅན་གཟན་ཚུན་ཆད་ཀྱང་། རང་གི་བུ་ལ་བྱམས་པ་ངང་གིས་སྐྱེ། འོ་ད་དེ་རེད། ད་དེ་འདྲ་ཟེར་ཡོད་དེ། འོ་དེ་རེད། ཚུལ་འདི་ལན་གྲངས་དཔག་མེད་དྲིན་གྱིས་བསྐྱངས། དེ་ཡི་དྲིན་ལན་ཆུ་ཡིས་འཇལ་བར་ཞུ། ད་ལན་དུ་ཕན་ཐོགས་ནུས་པ་དཀོན་ན་ཡང་། རེད་བ། སྲིད་པར་ཡང་ཡང་འཁྱམས་པའི་བག་ཆགས་ཀྱིས། བྱ་དང་རི་དྭགས་གཅན་གཟན་ཚུན་ཆད་ཀྱང་། རང་གི་བུ་ལ་བྱམས་པ་ངང་གིས་སྐྱེས། འོ་ད་འདི་རེད། ད་ཕ་མའི་གི་ཕྲུ་གུ་གི་ཕ་མ་ལ་ཡ་ཕན་ཐོགས་ཡ་དེ་ཞེ་པོ་ཅིག་དཀོན་པོ་འདུག་བ་ཟེར་བ་ད། ལན་དུ་ཕན་ཐོགས་ནུས་པ་དཀོན་ན་ཡང་། སྲིད་པར་ཡང་ཡང་འཁྱམས་པའི་བག་ཆགས་ཀྱིས། སོ་སོ་སྲིད་པ་ལ་འཁོར་བ་ལ་ཡང་ཡང་སྐྱེ་བའི་བག་ཆགས་དེ་གིས་བྱ་དང་རི་དྭགས་ཨ་ནི་གཅན་གཟན་ཚུན་ཆད་ཀྱང་རང་གི་བུ་ལ་བྱམས་པ་ངང་གིས་སྐྱེས། ཨ་ནི་བྱ་བྱིའུ་དེ་ཚོ་ཡིན་ན་གཅན་གཟན་དེ་ཚོ་ཡིན་ན་སོ་སོའི་ཕྲུ་གུ་ལ་དཔེ་བྱམས་སྐྱོང་བྱེད་ཡ་དེ་ངང་གིས་ཡོང་གི་འདུག་བ་ཟེར་ལ་རེད། ཚུལ་འདི་ལན་གྲངས་དཔག་མེད་དྲིན་གྱིས་བསྐྱངས་ཟེར་བ་དེ་འདྲས་བྱས་ཡོད་ཙང་ད། བྱ་རི་དྭགས་ཚུན་ཆད་ཀྱི་གནས་སྐབས་སུ་ནི་སོ་སོ་ལ་དྲིན་གྱིས་བསྐྱངས་ནས་དེ་འདྲས་བྱས་ཡོད་རེད། དེ་ཡི་དྲིན་ལན་ཆུ་ཡིས་འཇལ་བར་ཞུ། ད་སོ་སོ་འདི་བསམ་བཏང་ཡ་གཙོ་བོ་དེ་བྱ་དང་རི་དྭགས་དེ་འདྲས་སྐྱེས་དུས་གང་ལ་བསམ་བཏང་ཡ་རེད་དོ། ཚེ་འདིའི་ཕ་མ་ཙམ་མ་ཡིན་པ། འོ་དེ་བྱས། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་གི། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་ཀྱིས། འོད་དཔག་མེད་དང་སྤྱན་རས་གཟིགས་མགོན་གྱིས། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། འོ་དེ་བྱས། ད་དེ་ནས། སྐྱེ་ཤི་ཐོག་མཐའ་མེད་པའི་འཁོར་བ་འདི། སེམས་ཅན་རེ་རེ་རང་གི་མ་བྱས་ཏེ། འོ་ནུ་ཞོ་འཐུང་བ་ལྷན་ཅིག་བསགས་བྱས་ན། རྒྱ་མཚོ་ཆེན་པོའི་ཆུ་ལས་ལྷག་གོ་ཞེས། ཀུན་མཁྱེན་ཐུབ་པས་གཟིགས་ནས་བདེན་པར་གསུངས། དེ་ཡི་དྲིན་ལན་ཆུ་ཡིས་འཁོར་བར་ཤོག། ད་ཁ་སང་ཞུ་ཡ་དེ་ཡིན་པ་རེད། འོ་རེ་རེ་རྒྱ་མཚོ་ཆུ་ལས་ལྷག་པ་ཡིན་ཟེར། འོ་མ་བཏུངས་ཏེ་ད་དུང་སོ་སོ་ཡི་སྐྱེ་བའི་རྗེས་སུ་འབྲང་བའི་འཁོར་བ་བས། ཁ་ས་དེ་བས་ཕྱེ་མ་ཉིད་དུ་བཏུང་འཚལ་ལོ་ཟེར་བྱས་པ་ཁ་སང་། བཤེས་སྤྲིང་རེ་ཅིག་རེད་བ། བཤེས་སྤྲིང་རེ་སློབ་སྤྲིང་རེ་ཅིག་རེད་བ། འོ་ཚིག་དེ་བྱས་དེ་དང་གཅིག་པ་རེད་དོ། སྐྱེ་ཤི་ཐོག་མ་མེད་པའི་བཤེས་སྤྲིང་ཡིན་ཟེར་བ། སྐྱེ་ཤི་ཐོག་མ་མེད་པའི་འཁོར་བ་འདིར་སེམས་ཅན་རེ་རེ་རང་གི་མ་བྱས་ཏེ། བྱས་ཙང་ད་ནུ་ཞོ་འཐུང་བ་ལྷན་ཅིག་བསགས། བྱས་ཙང་འོ་མ་དེ་འཐུང་བ་དེ་སེམས་ཅན་རེ་རེ་གི་པའི་རྩ་ནས་འོ་མ་འཐུང་བ་དེ། ཨ་ནི་ཨ་མ་བྱས་ནས་འོ་མ་འཐུང་བ་དེ་ཡར་བསགས་པ་ཡིན་ན་རྒྱ་མཚོ་ཆེན་པོ་བཞི་ལས་བསགས་ཆེ་བ་འཐུང་ཡོད་རེད། འོ་དེ་འདྲ་ཟེར་བ་དང་། དེ་སངས་རྒྱས་ཀྱིས་གསུངས་བཞག། ཀུན་མཁྱེན་ཐུབ་པས་གཟིགས་ནས་བདེན་པར་གསུངས། གནས་ཚུལ་བདེན་པ་དེ་གསུངས་བཞག། དེ་ཡི་དྲིན་ལན་ཆུ་ཡིས་འཁོར་བར་ཤོག། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་གི། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་ཀྱིས། འོད་དཔག་མེད་དང་སྤྱན་རས་གཟིགས་མགོན་གྱིས། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། ད་དེ་ནས། རྙེད་དཀའ་དལ་འབྱོར་མི་ལུས་ཐོབ་ན་ཡང་། བདག་ཅག་དོན་དུ་མི་ཟད་སྡིག་ལ་ཟད། རྒྱུ་ནོར་སྤྱོད་པའི་བདེ་བ་མ་མྱོང་ཞིང་། དམ་ཆོས་སྒྲུབ་པའི་གོ་སྐབས་མ་རྙེད་དེ། ཕན་ལན་སྒྲུབ་པའི་རེ་སྨོན་བདག་ལ་ཕབ། དེ་ཡི་དྲིན་ལན་ཆུ་ཡིས་འཇལ་བར་ཤོག། དངོས་གནས་སེམས་པ་སྐྱོ་བོ་འདུག་བ། དེ་འདྲའི་བསམ་བཏང་ཡོང་དུས། རྙེད་དཀའ་དལ་འབྱོར་མི་ལུས་ཐོབ་ན་ཡང་། ད་ཕ་མ་དེ་ཚོ་གི་སྙིང་རྗེ་པའི་དལ་འབྱོར་གྱི་མི་ལུས་པའི་ཁྲ་ཁྲ་ཞིག་ཐོབ་ཡོད་རེད་བ། ཡོད་ན་ཡང་བདག་ཅག་དོན་དུ་མི་ཟད་སྡིག་ལ་ཟད། དངོས་གནས་རེད་འདུག། ད་བསམ་བློ་ཡག་པོ་མ་བཏང་སྡིག་པ་ཆེན་པོ་རེད་འདུག་བ། ངས་ཨ་མ་ལགས་ཁ་ཤས་ལབ་ཡོད། ད་ཨ་མ་ལགས་ཁྱེད་རང་ཅིག་ཅིག་ཅིག་བྱས། ཕྱག་དེ་འཚལ། ལུས་རྩལ་དེ་བྱས། སྒོམ་དེ་རྒྱག་ལ། རྒྱབ་ལོགས་ཁྱོན་ནས་མི་འདུག། སྤུ་གུ་ཅིག་ཁག་མི་འདུག། དངོས་གནས་དྲང་སྤུ་གུ་རྙོག་དྲ་ཚ་པོ་ཞིག་འདུག་བ། ང་ཚོ་ཧ་གོ་བ་མ་སོ་སོའི་རྙོག་དྲ་དེ་ག་བཤད་ཡོད་ར་ཕ་མ་ལ་རེད་བ། ད་བྱས་ཙང་ད་དལ་འབྱོར་དེ་རྦད་དེ་མེད་པ་བཟོས་འདུག་བ། སྤུ་གུ་གི་རེད་བ། སྤུ་གུ་ཡག་པོ་བསམ་བློ་མ་བཏང་ན་སྡིག་པ་ཆེན་པོ་རེད་འདུག་བ། ང་རང་ཚོ་སྤུ་གུ་ཟེར་དུས་ད་ང་ཚོ་གཞན་དག་ལ་བསམ་བཏང་གི་ཡོད་མ་རེད། ད་སོ་སོ་རང་ལ་བསམ་བཏང་བ་རེད་བ། ཨོ། སྤུ་གུ་ཟེར་དུས་ཡང་ཆུང་ཆུང་དེ་འདྲ་བསམ་བཏང་། ང་རང་ཚོ་དེ་གར་བསམ་བཏང་བ་རེད་བ། རེད་འདུག་བ། རྙེད་དཀའ་དལ་འབྱོར་མི་ལུས་ཐོབ་ན་ཡང་རེད་བ། ཐོབ་ཡོད་རེད། ཡིན་ནའི་བདག་ཅག་དོན་དུ་མི་ཟད་སྡིག་ལ་ཟད། ང་ཚོའི་དོན་དག་ལ་མི་ཚེ་འདི་གང་ག་སྡིག་པ་སྐྱེ། སྡིག་པ་བསགས་ཡག་ཆེད་དུ་ཕར་རྫོགས་བཞག། རྒྱུ་ནོར་སྤྱོད་པའི་བདེ་བ་མ་མྱོང་ཟེར། ད་རྒྱུ་བསགས་བཞག་ཡོད་ཀྱི་འདི། རྒྱུ་བསགས་བཞག་ཡོད་ཀྱི་འདི་བདེ་བ་དེ་མྱོང་ཡ་རག་ཡོད་མ་རེད། ཤི་ནས་རེད་བ། དམ་ཆོས་སྒྲུབ་པའི་གོ་སྐབས་མ་རྙེད་དེ། རྒྱུ་བསགས་ཡ་དེ་པའི་ལོངས་སྤྱོད་ཡ་དང་། ཨ་ནི་ཆོས་བྱེད་ཡ་གི་གོ་སྐབས་ཁྱོན་ནས་རག་ཡོད་མ་རེད། དངོས་གནས་རེད་ད། ཨོ། ཕན་ལན་སྒྲུབ་པའི་རེ་སྨོན་བདག་ལ་བབས་སོ། དེ་འདྲ་ཡིན་ཙང་ད་ད་རེས་དངོས་གནས་ངས་གི་ད་ཕ་མ་ལ་ཕན་ལན་སྒྲུབ་ཡ་དེ། ད་རེ་སྨོན་འདྲ་པོ་དེ་ང་ལ་བབས་ཤག། ཕར་ལན་སློག་ཡ་དེ། ད་དེ་ཡི་དྲིན་ལན་ཆུ་ཡིས་འཁོར་བར་ཤོག། ཨོ། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་གྱིས། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། ད་སྐུ་གསུང་ཐུགས་རྟེན་བཞེངས་ཤིང་མཆོད་པ་འབུལ། བླ་མ་དགེ་འདུན་སྡེ་ལ་བསྙེན་བཀུར་ཞུས། ཆོ་ག་བཟླས་བརྗོད་མདོ་སྡེ་ཀློག་པ་དང་། ཨོ། ཕྱག་སྐོར་སྲོག་བླུ་དབུལ་པོར་སྦྱིན་གཏོང་སོགས། དགེ་བ་གང་བྱེད་དེ་ཡི་དོན་དུ་བསྔོ། སོགས་ད་འདིར་དངོས་གནས་དྲང་གནས་རྡོག་རྡོག་འདི་འདུག་བ་དེ། ད་སོ་སོའི་གི་དངོས་གནས་དྲང་གནས་སྐུ་གསུང་ཐུགས་རྟེན་བཞེངས་ཡོད་ན་འདྲ་རེད་བ། པེ་ཤ་མང་པོ་བཏང་ནས་ང་ཚོ་བཞེངས་ཀྱི་རེད་བ། ཨོ་དེ་འདྲ་བཞེངས་པ་དང་། ག་བ་དང་། སྐུ་གསུང་ཐུགས་རྟེན་བཞེངས་ཤིང་མཆོད་པ་འབུལ་ཟེར་དེ་ལ་མཆོད་པ་འབུལ་ཡག་དང་། བླ་མ་ལ་བླ་མ་དང་དགེ་འདུན་དེ་འདྲ་ཡར་གདན་འདྲེན་ཞུས་ནས་ཨ་ནི་བསྙེན་བཀུར་ཞུ་ཡག་རེད་བ། དགེ་རྒྱབ་དེ་འདྲ་བྱེད་ཡག། ཨ་ནི་ཆོ་ག་བཟླས་བརྗོད། ཨོ། འདོན་ཆོག་བཏང་། ཨ་ནི་སྔགས་བགྲང་། ཨ་ནི་ག་ཚོད་ད། ཡུམ་རྒྱས་འབྲིང་བསྡུས་གསུམ་ཀློག། བཀའ་འགྱུར་ཀློག་བསྟན་འགྱུར་ཀློག་བྱས་ཡོད་རེད་བ། ཨ་ནི་ཕྱག་དང་སྐོར་བ། སྲོག་བླུ་གཏོང་ཡག། དབུལ་པོ་ལ་སྦྱིན་གཏོང་བྱེད་ཡག། ཨོ་དེ་ཚོ་གང་ག་ཟེར་བ། སྦྱིན་གཏོང་སོགས། དགེ་བ་གང་བྱེད་དེ་ཡི་དོན་དུ་བསྔོ། ཨོ་ཕ་མའི་དོན་དུ་བསྔོ་དགོས་རེད་ཟེར་ད། ཕ་མ་ལ་སྐྱིད་པོ་ཡོང་ཡག་དང་། ཕ་མ་ད་གིན་ཞུས་པ་ནང་བཞིན་ཨ་ནི་མི་ལུས་ཐོབ་པ་དང་། ཨ་ནི་དལ་འབྱོར་གྱི་མི་ལུས་ཐོབ་པ། ཨོ་སངས་རྒྱས་ཀྱི་བསྟན་པ་དང་མཇལ་བ། དགེ་བའི་བཤེས་གཉེན་དང་མཇལ་བ། ཨོ་དེ་འདྲས་ཀྱི་དོན་དག་ལ་བསྔོ་བ་རེད་བྱས། ད་སོ་སོའི་བྱ་བ་ག་འདྲས་བྱས་དེ་དྲིན་ལན་གསབ་དགོས། ད་དྲིན་ལན་དངོས་གནས་གསབ་དགོས། བསམ་བློ་མ་བཏང་དྲིན་ལན་གསབ་གི་མ་རེད་བ། རེད་བ། བསམ་བློ་ཡིན་གཅིག་མིན་གཅིག་འཁོར་དགོས་འདུག་བ། དགེ་བ་གང་བྱས་དེ་ཡི་དོན་དུ་བསྔོ། དེ་ཡི་དྲིན་ལན་ཆོས་ཀྱི་འཁོར་བར་ཤོག། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། ད་ཚུལ་ཁྲིམས་རྣམ་དག་མང་ཐོས་ཞིང་ས་བཟང་། སྡིག་དང་མ་འདྲེས་བསགས་པའི་དངོས་པོ་གཙང། མིང་དང་གྲགས་འདོད་མིན་པར་ཕན་སེམས་ཀྱིས། སྒྲུབ་པའི་ཆོས་སྐོར། སྒྲུབ་པའི་འཁོར་གསུམ་རྣམ་དག་དགེ་བའི་འབྲས། ཕ་མ་རིགས་དྲུག་འགྲོ་བའི་དོན་དུ་བསྔོ། ད་དེ་ད་ག་རེ་ཞིག་ཨོ། ཚུལ་ཁྲིམས་རྣམ་པར་དག་པ་དང་། མང་དུ་ཐོས་པ། ཨ་ནི་ས་བཟང་བ། ཨ་ནི་སྡིག་པ་དང་མ་འདྲེས་པ། སྡིག་དང་མ་འདྲེས་བསགས་པའི་དངོས་པོ་གཙང་ཟེར་བ། ཨ་ནི་ག་ས། ད་སོ་སོའི་དགེ་བ་དེ་ཟེར་བ། སོ་སོའི་དགེ་བ་ཚུལ་ཁྲིམས་རྣམ་པར་དག་པ་སྲུང་། ཨ་ནི་ཆོས་ཉན་མང་པོ་ཉན། ཀློག་ཨ་ནི་སྡིག་པ་དང་མ་འདྲེས་པ་བྱས། ལས་ཀ་བྱེད་དུས་གང་ལ་དཔེ་དངོས་གནས་ཀྱི་གཙང་མ། ག་སོ་སྡིག་དང་མ་འདྲེས་པ། སྡིག་པ་དང་མ་འདྲེས་པའི་ལས་ཀ་གཙང་མ་ཟེར་བ་རེད། སྡིག་དང་མ་འདྲེས་དངོས་པོ་ག་སོ་བསགས་པའི་དངོས་པོ་གཙང་། མིང་དང་གྲགས་འདོད་མིན་པར་ཕན་སེམས་ཀྱིས། སྒྲུབ་པའི་འཁོར་གསུམ་རྣམ་དག་ཟེར། ད་འོ་ད་སོ་སོའི་ལས་ཀ་ར་བ་བྱས་ན་དཔེར་ན་རེད་བ། གཞན་དག་བྱས་ན་ཨ་ལ་དེ་རིང་ཆོས་ཤིག་ཀློག་དགེ་འདུན་བཞི་གྲྭ་ཅིག་གདན་འདྲེན་ཞུས་རེད་བ། སྐུ་ཞབས་བཞི་གྲྭ་དགེ་འདུན་བཞི་གྲྭ་ཅིག་གདན་འདྲེན་ཞུས། གདན་འདྲེན་བྱས་པ་ཡིན་ན་འོ་ད་དེ། ཨོ། མིང་དང་གྲགས་འདོད་དེ་འདྲ་མ་ཡིན་པ་ཡང་། ཨོ་ཁོང་ཚོས་ཆོས་ཞུ་ཀློག་འདུག་ཨ་ཟེར་ཡ་འདྲ་བོ་དེ་འདྲ། ཆོས་ཡག་པོ་བྱེད་ཀྱི་འདུག་ཨ་ཟེར་དེ་འདྲའི་གྲགས་འདོད་དང་གཉིས། ཨོ་དེ་འདྲའི་མ་ཡིན་པ། མིང་དང་གྲགས་པ་དེ་འདྲ་ལ་མ་ཡིན་པ། ཕན་སེམས་ཁོ་རང་གི་སྒོ་ནས་བསྒྲུབས་ནས་རེད་བ། ཨོ་འཁོར་གསུམ་རྣམ་དག་ཟེར་ད་དེ་ཚོ་ཞུ་ལབ་ཆོག་ད་འཁོར་གསུམ་རྣམ་པ། འཁོར་གསུམ་ཟེར་དུས་གང་དེ་རེད། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་གཏོང་ཟེར་འདུག་བ། དེ་ནང་བཞིན་རེད། དཔེར་ན་སྦྱིན་པ་ཞིག་བཏང་ཡིན་ན་རེད་བ། སྦྱིན་པ་བཏང་ས་གི་སྦྱིན་པ་སྦྱིན་བྱ་ཟེར་གཅིག་རེད། རྫས་དེ་ད་རྫས་དེ་སྦྱིན་པའི་རྫས་དེ་ཞིག་རེད། ལེན་པོ་ཟེར་ན་ཕར་ཕྱོགས་ངོས་སློང་མཁན་དེ་རེད། གཏོང་པོ་ཟེར་ན་གཏོང་མཁན་དེ་རེད། དེ་འདི་ཟེར་ན་འཁོར་གསུམ་ཟེར། སྦྱིན་པའི་འཁོར་གསུམ། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་གཏོང་ཟེར་འདུག་བ། ཨོ་འདི་གསུམ་ཀ་ནི་མི་དམིགས་པ་བསམ་བཏང་དགོས་རེད་ཟེར། ད་བདེན་པར་མ་གྲུབ་པ། ཨོ་དེ་ལས་སྦྱིན་པ་རྫས་དེ་དངོས་གནས་ཞེ་པོ་ཅིག་གལ་ཆེན་པོ་རེད་དེ། ཡིན་ན་ཡང་བདེན་པར་མ་གྲུབ་པ་རེད་ཟེར་བ། ཨ་ནི་གཏོང་ཡ་དེ་བདེན་པར་མ་གྲུབ་པ་རེད། ང་གཏོང་མཁན་ཡང་བདེན་པར་མ་གྲུབ་པ་རེད། འདི་བསམ་ཙང་འཁོར་གསུམ་ཟེར་དེ་རེད་ད། སྦྱིན་པའི་འཁོར་གསུམ། ད་ཚུལ་ཁྲིམས་དང་གང་ག་ལ་འཁོར་གསུམ་གསུམ་སྦྱར་ཡ་ཡོད་ཀྱི་རེད་ད། རེད་བ། རེད་བ། འོ་དེ་འདྲའི་ཅན། འཁོར་གསུམ་རྣམ་དག་དགེ་བའི་འབྲས། སྒྲུབ་པའི་འཁོར་གསུམ་རྣམ་དག་དགེ་བའི་འབྲས། ཕ་མ་རིགས་དྲུག་འགྲོ་བའི་དོན་དུ་བསྔོ། ད་འདི་རེད། བྱས་ཙང་ད་ལྟ་བསམ་བློ་ད་གིན་ངས་ཅིག་ཞུས་སོང་ཨ། ད་འདི་ནས་ག་ལེ་ག་ལེ་བྱས་ནས། ད་གིན་ང་ཚོ་ཕ་མ་གཅིག་པོ་ལ་འཁོར་ཡོང་འདུག་ད་སོ་སོ་བག་ཆགས་ཤུགས་ཆེན་པོ་ཡོད་ཡིན་ཙང་། གང་འཚམ་བྱས་ནས་ད་རིགས་དྲུག་སེམས་ཅན་ཐམས་ཅད་ལ་བསྔོས་ནས་རེད་བ། ཨོ་དགེ་བ་དེ། དེ་ཚོ་གཏོང་ཕོད་དུ་མ་སོང་ཕྱིར་བཏང་ན་ནི་སོ་སོ་ཁེ་བཟང་ཆེ་ཡ་རག་གི་འདུག་བ། རེད་བ། ཨོ་དེ་རེད། ཕ་མ་རིགས་དྲུག་འགྲོ་བའི་དོན་དུ་བསྔོ། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་ཤོག། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། ད་དེ་ནས་ནི་ག་ས། ཁམས་གསུམ་འཁོར་བའི་ཕུན་ཚོགས་གང་ལ་ཡང་། སྙིང་པོ་མ་མཆིས་རྨི་ལམ་དགའ་སྟོན་བཞིན། མཆོག་གསུམ་ཐུགས་རྗེས་བདེན་པ་བྱོན་པའི་མཐུས། ངན་སོང་འཁོར་བའི་སྐྱེ་སྒོ་བཅད་དུ་གསོལ། འོ་དེ་རེད། ད་དེ་ཁམས་གསུམ་འཁོར་བའི་ཕུན་ཚོགས་གང་ལ་ཡང་སྙིང་པོ་མ་མཆིས། ད་ཁམས་གསུམ་གྱི་ད་འཁོར་བ་གི་ག་ཚོད་རྒྱུ་ཅ་ལག་དང་སྙན་གྲགས་ཟེར་དེ་ཚོ་གང་སྙིང་པོ་མི་འདུག་ཟེར་བ། དགོས་ནི་དགོས་ཀྱི་ཡོད་རེད་ང་ཚོ་ལ། རེད་བ། འཚོ་ཞིང་། རེད་བ། ང་ཚོ་འཚོ་ཡག་ལ་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་སྙིང་པོ་ཞེ་དྲག་མི་འདུག། རྨི་ལམ་གྱི་དགའ་སྟོན་ནང་བཞིན་རེད་ཟེར། རྨི་ལམ་ནང་ལ་ང་ཚོ་དགའ་སྟོན་ཞེ་པོ་བྱས། ཞབས་བྲོ་འཁྲབ། སྐྱིད་པོ་བཏང་ཞེ་པོ་བྱས་ནས་ཁོ་དེ་འདྲ་ཡར་སད་དུས་གཉིད་ལམ་རང་རེད་བསྡད་རེད་བ། ད་འདི་འདྲ་པོ་རེ་ཞིག་འདུག་བ། བསམ་བློ་ཅིག་བཏང་ན་སྔོན་མ་ང་ཚོ་ཆུང་ཆུང་སྒང་བསམ་བཏང་དུས་བསམ་བཏང་ཡོང་དུས་གཉིད་ལམ་ཙམ་ཅིག་རྨི་ལམ་དང་འདི་གཉིས་ལ་ཁྱད་པར་སྤུ་ཙམ་མི་འདུག་བ། རེད་བ། འདུག་བསམ་བཏང་ན། གཉིས་ཀའི་དེ་ག་དྲན་པའི་ཡུལ་ཙམ་དུ་འདུག་བ། འོ་དེ་རེད། མཆོག་གསུམ་ཐུགས་རྗེས་བདེན་པ་བྱོན་པའི་མཐུས། ངན་སོང་འཁོར་བའི་སྐྱེ་སྒོ་གཅོད་པར་ཤོག། འོ་ད་ང་བས་ང་དང་ད་སོ་སོ་དང་ཕ་མ་སྤུན་ཀྱག་འགྲོ་བ་རིགས་དྲུག་སེམས་ཅན་གང་ག་ཨ་ནི་ངན་སོང་གི་སྐྱེ་སྒོ་གཅོད་པར་ཤོག་ད་བཅད་དུ་གསོལ། སྐྱེ་སྒོ་གཅོད་ཟེར་ན་དེ་ཟེར་བ། སྐྱེ་སྒོ་གཅོད་ཟེར་ན་སྒོ་བརྒྱབ། ངན་སོང་གི་སྒོ་དེ་ཕར་བཅད། གཅོད་ཟེར་ཏེ། སྒོ་གཅོད་ཟེར་ཏེ། སྒོ་བརྒྱབ་པའི་སྐད་ཆ་རེད་བ། སྐྱེ་སྒོ་གཅོད་ཟེར་ན་སྐྱེ་ས་སྒོ་དེ་ཕར་བཀག་པ་ཟེར་བྱས། བཅད་དུ་གསོལ། མི་ཡུལ་ཉམ་ཐག་འགྲོ་ལ་ཐུགས་རྗེས་གཟིགས། དེ་ཡི་དྲིན་ལན་ཆོས་ཀྱིས་འཇལ་བར་ཤོག། སྐྱབས་གནས་བསླུ་མེད་བླ་མ་དཀོན་མཆོག་མཁྱེན། ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་མཁྱེན། འོད་དཔག་མེད་དང་སྤྱན་རས་གཟིགས་མགོན་མཁྱེན། མི་གཡོ་ཐར་པའི་གནས་སུ་དྲང་དུ་གསོལ། འོ་དེ་རེད། འོ་དེ་འདྲ་ཞིག་འདི་ཞེ་པོ་རྩ་ཆེན་པོ་རེད་འདུག་བ། འོ་དེ་ནམ་རྒྱུན་ད་ཞོགས་ཀས་ཞེ་དྲག་མ་བྱུང་ན། དེ་འདྲ་ཅིག་སྐྱོར་བ་ཡིན་ན་དྲིན་ལན་གསབ་ཀྱི་ཡོད་ད། དངོས་གནས་རེད། མ་ག་ལེ་བྱས་རེད་བ། ཨ་ནི། ད་དཔེར་ན་རེད་བ། ང་ཚོ་འདི་ན་ཡི་གེ་ཀློག་མ་ཤེས་མཁན་མང་པོ་ཡོང་གི་རེད་བ། དགེ་སློང་མ་ཤེས་མཁན་མང་པོ་ཡོད་ན། གཅིག་རྩར་ཕྱིན་ཅིག་སྐུ་ཞབས་འདི་ཊེབ་རི་ཀོཌ་ནང་ལ་བཅུག་རོགས་བྱེད་ཟེར་ནི་ཡི་གེ་ཤེས་མཁན་མང་པོ་ཡོད་རེད་བ། ཁང་ལ་ཡོད་རེད་བ། འདི་འདྲ་ཅིག་རྩར་ཕེབས། ཨ་ནི་སྐུ་ཞབས་འདི་ཊེབ་རི་ཀོཌ་ནང་བཅུག་རོགས་བྱེད་ཟེར་དཔེར་ན་རེད་བ། ཕ་རོལ་ཕྱིན་དྲུག་གསང་སྔགས་ལམ་བཟང་གིས། ཕ་མ་རིགས་དྲུག་སེམས་ཅན་མ་ལུས་པ། ཕ་མཐའ་མི་མངོན་འཁོར་བའི་རྒྱ་མཚོ་ཡི། ཕ་རོལ་འདྲེན་བྱེད་བཤེས་གཉེན་རྣམས་ལ་འདུད་ཟེར་ཚིག་དེ་མ། ད་ཊེབ་རི་ཀོཌ་ནང་བཅུག་ཡོད་རེད་བ། སོ་སོ་དེ་ལེན་འདོད་བྱེད། ད་ནས་ཅིག་བློ་ལ་སླེབས་ཡོང་གི་རེད། དངོས་གནས་རེད། བློ་ལ་སླེབས་ཡོང་གི་རེད། བློ་ལ་འདི་སྐྱོ་རེད། ཡག་པོ་འདུག་སེམས་ལ་ཕན་པོ། ཕ་མའི་དྲིན་ལན་འཇལ་ཡག་ཨ་ནི་དེ་འདྲ་ཡག་པོ་འདུག་དངོས་གནས་འདི་འདུག་སྐྱོ་ན་སེམས་པ་སྐྱིད་པོ། དྲིན་ལན་འདི་འདྲའི་ར་འཇལ་ར་མ་གཏོགས་ཅིག་ད་ཕ་མ་མང་ཆེ་ད་གཤེགས་ཚར་བ། ང་རང་ཚོ་གང་ག་ད་ལོ་ཆུང་བ་འདི་འདྲ་ཁ་ཤས་ཡོད་རེད་མ་གཏོགས་ཅིག་གི་ད་ལོ་ཆེ་ཡ་ཆེ་དུ་མང་ཆེ་ཕ་མ་གཤེགས་ཚར་བ། ག་འདྲ་འཇལ་ཨ་ཙི་ཕ་མ་དྲིན་ལན་ག་འདྲ་འཇལ་བ་ནི་སེམས་དྲན་དྲན་གི་འདུག་བསམ་ཙང་རེད་བ། ད་དྲིན་ལན་འཇལ་སྟངས་འདི་དེ་གསལ་པོ་ཞུ་འདུག་བ། སོ་སོའི་གི་བྱ་བ་ག་རེ་བྱས་ཡོད་ན་དགེ་བའི་བྱ་བ་ག་རེ་བྱས་ན་ཁོང་ཚོའི་དོན་དག་བསྔོ་ཡ་དེ་རེད། བསྔོ་ཟེར་ན་ཁོང་ཚོ་ལ་ཕར་སྤྲད་ཡ་དེ་རེད། སེམས་ནས་ཕར་བློས་བཏང་ཡ་དེ་རེད། ཨོ་འདི་ང་ལ་སྨིན་ཡ་ཚ་ལ་ཁོང་རང་ལ་སྨིན་པ་ཤོག་བསམ་ལྟོས་ཤིག་བཏང་གི་འདུག་བ། རེད་པ། ང་ཚོ་ང་རང་ལ་སྐྱིད་པོ་ཡོང་བ་ཤོག་བསམ་ས་དྲན་གི་འདུག་བ། དེ་ཐབས་ད་སྐྱོ་པོ་ཞུ་ཅི་རེད། དེ་ནས་ང་ཚོ་རང་ཅིག་རང་དོན་ཁོག་ཅིག་རེད་འདུག་བ། རེད་པ། ད་དེ་བསམ་ཙང་ཨ་ཙི་ཕ་མ་ལ་དངོས་གནས་ཡང་སོ་སོ་ཡོང་གི་འདུག་བ། ཨ་ཙི་སྙིང་རྗེ། ང་ད་ང་ཅིག་ཆོས་ལ་བལྟས་ཆེ་ཤེས་ཀྱི་ཡོད་རེད་བསམ་བློ་རེ་བཏང་ནས་ད་ངའི་ཨ་མ་དེ་ཚོ་སྙིང་རྗེ། ད་སེམས་པ་བཟང་པོ་དང་དངོས་གནས་དྲང་ཧང་སང་ཅིག་ཡོད། ངའི་ཨ་མ་དེ་སྙིང་རྗེ། ཅིག་སྤྲང་པོ་དང་དེ་འདྲས་ཅིག་ག་དུས་ཡིན་ནས་སྤྲད་སྤྲད་པ་མ་གཏོགས་ཅིག་དཔེ་ཆ་5་ཅིག་ཡིན་ནས་སྤྲད་ཀྱི་རེད་མ་གཏོགས་ཅིག་མེད་ཟེར་ཁྱོན་ནས་ལབ་ལུགས་སྲོལ་ཁོ་རང་མི་འདུག་བ། རེད་པ། ཅིག་སྤྲད་ཀྱི་རེད། ག་རེ་ཡིན་ནས་ཅིག་སྤྲད་ཀྱི་རེད། འོ་དེ་ནང་བཞིན་ད་ཁོང་ཚོ་དཔེ་བསམ་པ་བཟང་པོ་དང་ཡག་པོ་ཞེ་པོ་ཅིག་རེད། དེ་ཡིན་ནས་ཆོས་ཀྲིག་ཀྲིག་དེ་ཉམས་ལེན་བྱེད་ཤེས་ཀྱི་ཡོད་མ་རེད་སྙིང་རྗེ། རེད་པ། ད་ལྟ་དེ་ཚོ་ཆོས་དེ་ཚོ་ད་ལྟ་འགྲེལ་བཤད་རྒྱག་མཁན་ད་ཁོ་རང་ཚོ་གོ་ཡ་ཚུགས་ཀྱི་ཡོད་མ་རེད། འགྲེལ་བཤད་རྒྱག་རྒྱག་ག་ལས་ལས་ཡོད་མ་དེ་དུས་གང་ལ་ད་གོ་སྐབས་ཁོ་རང་ཡོད་མ་རེད་སྙིང་རྗེ། འོ་དེ་འདྲ་བྱས་ནས་ཡིན་ནའི་ད་འོ་དེ་འདྲ་བྱས་ནས་སོ་སོ་གི་འོ་དགེ་བ་ག་རེ་ཡག་པོ་བསགས་ཡོད་ན་རེད་པ། དེ་སྙིང་རྗེ་ཕར་བསྔོས་ནས་ཕར་སྤྲད། དེའི་དགེ་བ་དེ་གི་འབྲས་བུ་དེ་ངའི་ཨ་མ་ལ་སྨིན་པ་ཤོག་ཟེར་བ། ང་ལ་མི་དགོས་ཟེར། ད་དངོས་གནས་སུ་གཏོང་ངོ་དེ་བློས་བཏང་། ང་ལ་སྨིན་ཡ་ཚབ་ལ་ཨ་མ་ལ་ཕར་སྨིན་རོགས་བྱས་ན་ཟེར་བ། པ་ཕ་ལ་སྨིན་རོགས་བྱས་ན། སོ་སོ་གི་སྤོ་བོ་རྨོ་མོ། འོ་དེ་ཚོ་ལ་ཕར་སོ་སོ་དགེ་བའི་བཤེས་གཉེན། འོ་སྐུ་ཚེ་ཞབས་པད་བརྟན་པ་དང་འོ་དེ་འདྲས་ཀྱི་སྨོན་ལམ་སྐྱོན་དགོས་ཐུག་མེད་རེད། ད་དངོས་གནས་ད་རེད་པ། འོ་དེ་འདྲས་ཡོང་རོགས་བྱས་ན། སོ་སོ་ཕ་མ་ཨ་ནི་བས་ད་ལྟ་འཚོ་ཞིང་བཞུགས་ཡོད་ན་རེད་པ། ཨ་ནི་དེ་ག་ཁོང་ཚོའི་སྐུ་ཚེ་བརྟན་པ་དང་ཨ་ནི་བས་ནད་ན་ཚ་མི་ཡོང་བ་དང་འོ་དེ་འདྲས་ཀྱི་ཚེ་འདི་གི་ཡིན་ན་བསམ་བློ་འདུག་བཏང་ན་ཡག་པོ་འདུག་བ། རེད་པ། ཚེ་འདི་ལ་ད་མང་པོ་བྱེད་ཡག་འདུག་བ། ད་ད་ལྟ་ངས་ཡང་ད་འདི་འདི་བལྟས་བཞིན་ཡོད་འདི་ཞུ་ལ། དེ་ནས་ངས་ཁྱེད་རང་ཚོ་བལྟས། ལེ་ཚན་ནང་ད་སྐར་མ་ཁ་ཤས་འདུག་བ། འོ་དེ་ནས་གཉིས་པ་དེ་ལ་ད་ལྟ་ཆོས་ཐུན་གཉིས་པ་དེ་ལ་ཨ་ནི་ང་ཚོ་ཡང་མདོ་དང་དེ་འདྲའི་གི་ད་ཕ་མ་ལ་ག་འདྲའི་ཞབས་ཕྱི་ག་འདྲའི་ཞུ་དགོས་ཡོད་མེད་རེད་པ། ཨ་ནི་ཕ་མ་ལ་ཞབས་ཕྱི་ཞུས་ན་ཨ་ནི་དགེ་མཚན་ག་རེ་ཡོད་མེད། ཨ་ནི་ཕ་མ་ལ་ཞབས་ཕྱི་མ་ཞུ་བ་བྱས་ད་ཁ་ལན་ལོག་འདྲ་མི་འདྲ་དེ་འདྲའི་སྤྱོད་ངན་བྱས་ན་ཨ་ནི་སྡིག་པ་ག་འདྲ་ཡོད་མེད་དེ་ང་ཚོ་ནམ་རྒྱུན་མང་པོ་ཤེས་ཀྱི་ཡོད་རེད་པ། ད་དེ་མདོ་ནང་ལ་ཡོད་རེད། མདོ་ནང་ལ་གསལ་པོ་གསུངས་འདུག་བ། འོ་དེ་ངས་དེ་འདྲའི་མར་ཀློག་བྱས་ཨ་ནི་འགྲེལ་རྒྱབ་རྒྱུ་འདུག་བྱས་རེད་པ། འོ་དེ་འདྲ་བྱས་ནས་ད་དེ་ནམ་རྒྱུན་ཐེངས་རེ་ཀློག་ནང་ལ་ཡག་པོ་ཉི་མ་རེ་རེ་ལ་རེད་པ། དེ་ཀློག་ནང་ལ་དཔེ་སེམས་པ་ལ་སྐྱིད་པོ་འདུག་བ། དེ་ཕ་མའི་དྲིན་ལན་དེ་ཚོ་དེ་གསོས་ན་ཨ་ནི་སྡིག་པ་སོ་སོ་ཡིན་ན་སྡིག་པ་ཆུང་བ། ཨ་ནི་མཇུག་མ་ཡིན་ན་ཕ་མ་ལ་ཕ་མ་བཟང་པོ་ཅིག་དང་འཕྲད་ཡག་འོ་དེ་འདྲའི་ཡང་མི་ལས་ཡག་པོ་བསགས་ཀྱི་རེད་པ། འོ་དེ་འདྲ་ཅིག་ཐུགས་སྨོན་དེ་ཡག་པོ་གནང་ཡག་དེ་གལ་ཆེན་པོ་རེད། དངོས་གནས་རེད། འོ་དེ་འདྲ་བྱས་ད་དེ་ཚོ་ཚིག་དེ་ཚོ་མང་པོ་ཀློག་ཡོང་དུས་ཨ་ནི་ཅིག་ག་ཟེར་བ་རེད། གསོས་པ་ར་ཆགས་ཀྱི་འདུག་བ། དྲིན་ལན་དྲིན་ཆེན་པོ་ཡིན་པ་དང་དེ་འདྲའི་གི་བསམ་བློ་དེ་གསོས་པ་ར་ཆགས་ཀྱི་འདུག་བ། འོ་དེ་འདྲ་བྱས་ནས་དྲིན་ལན་དེ་བྱས་ད་དྲིན་གཟོ་བ་དེ་བྱས། ད་དེ་ནས་མར་ཤེས་དྲིན་དྲན་རེད་སོང་བ། མར་ཤེས་དྲིན་དྲན། འོ་དེ་དྲིན་གཟོ་རེད་སོང་ང་། བྱས་ཙང་ད་ནམ་རྒྱུན་འདུག་བ། ང་ཚོ་ནམ་རྒྱུན་མཚམས་གཅིག་ལ་ངས་དྲན་གྱི་འདུག་ཨ་ཙི་སྙིང་རྗེ། ད་དངོས་གནས་དྲང་གནས་ད་ཁ་ཤས་འདུག་བ། ང་ཚོ་ཆོས་དང་དེ་འདྲ་ད་དཔེར་ན་ང་རེ་བ་འདི་ཐབས་ཆག་ཅིག་རེད། མི་ཐབས་ཆག་ཅིག་རེད། གལ་ཡོད་མ་རེད། ཡིན་ན་ད་ང་ཚོ་དེ་འདྲའི་བཤད་ཡོང་དུས་ཏོག་ཙམ་ཕན་གྱི་འདུག་བ། ཕྲན་བུ་ཕྲན་བུ་ཕན་གྱི་རེད་བ། ད་ཁ་ཤས་སྙིང་རྗེ་དེ་འདྲ་ལབ་ཀྱི་འདུག་བ། ད་ང་ཤེས་ཀྱི་མི་འདུག་ཟེར་ལབ་ཀྱི་འདུག་བ། རེད་བ། ད་ཤེས་ཀྱི་མི་འདུག་ཟེར་དུས་ད་འོ་ན་ནང་ལ་བསྡད་ན་ཨེ་ཤེས་ཆེ་འདུག་བས་ཟེར་ན། དེ་སོ་སོ་སོ་ལྐུགས་རྟགས་རེད་ཟེར་བ། ང་དེ་སྙིང་རྗེ་གི་འདུག་ཀུན་ཅག་ཚེ་སྙིང་རྗེ་ད་ལས་མ་དག་རེད། ད་དེ་འདྲའི་ཅིག་ལ་ཡོང་བ་ཡིན་ན་སོ་སོ་ལ་བག་ཆགས་ཅིག་མིན་ཅིག་བཞག་མ་ཐུབ། ད་ང་རྩ་ཆེན་པོ་མ་རེད་དེ། ཡིན་ན་ཆོས་དེ་རྩ་ཆེན་པོ་རེད་བ། མི་སྤྲང་པོ་ཅིག་གིས་གསེར་རྡོག་རྡོག་ཅིག་ཁྱེར་ནས་ཁྱེར་ཡོད་ན་འདྲ། མི་ཕྱུག་པོ་ཅིག་གིས་ཁྱེར་ཡོད་ན། རྒྱལ་པོ་ཅིག་ཁྱེར་ཡོད་ན། གསེར་དེ་གསེར་རང་རེད་བ། དེ་འོ་དེ་ཐུགས་བསམ་བཞེས་དགོས་ད། ངོ་གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་གྱི་འདུག་བ། དེ་རེད། དེ་ཡིན་ཙང་ད་ཨ་ནི་ང་ཚོ་མཁས་པ་ག་ཚ་ལེགས་བཤད་བྱིས་པ་དག་ལས་ཀྱང་མཁས་པ་རྣམས་ནི་ཡོངས་སུ་ལེན་ཟེར་གྱི་འདུག་བ། འོ་དངོས་གནས་དྲང་གནས་ཁྱེད་ཀྱིས་མི་ཤེས་མཁན་དེ་འདྲ་ཅིག་ཡིན་ནའི་ལེགས་བཤད་ཡིན་ན་འདི་ཙམ་ལེན་དགོས་གསུངས་འདུག་བ་ས་ཆ་པཎ་ཌི་ཏས། འོ་འདི་ནང་བཞིན་ཟེར་ད་ང་ཁ་ཤས་གསུང་གི་འདུག་བ། ང་ཤེས་ཀྱི་མི་འདུག་ཟེར། ཨ་ནི་ཤེས་ཀྱི་མི་འདུག་ན་ཨ་ནི། ད་ད་ལྟ་རྣམ་པ་ཚོ་ཤེས་ཀྱི་མི་འདུག་ཞུ་བསྡད་ཡོད་ན་ག་གེ་ཤེས་ཡ་མ་ད། རེད་བ། དུས་ཚོད་འཕྲོ་བརླག་མི་ཚེ་འཕྲོ་བརླག་ཤི་དུས་གང་ལ་བག་ཆགས་ཅིག་བཞག་ཐུབ་ཡ་མ། རེད་བ། ཐབས་སྐྱོ་བོ་རེད་བ། ཨོ་དེ་ནི་ད་དེ་ཕེབས་པའི་གི་བྱིན་རླབས་ལ་བརྟེན་ནས། ད་དངོས་གནས་ག་ལ་གང་འཚམ་ཅིག་ད་ངས་འདུག་ད་དེ་མང་པོ་ཅིག་ཡག་པོ་ཤེས། ག་རེ་ཅིག་ཨིན་ཇི་སྐད་ཆ་མ་ཟེར། དེ་ཁ་སང་པར་ཅིག་བརྗེད་འདུག་ད་དེ་མཛོད་རྩ་བ་ག་འདྲ་གསུངས་འདུག་ཟེར་ན། འཕགས་པ་མིན་ཡང་ཕ་མ་དང་། ནད་པ་དང་ནི་ཆོས་སྨྲ་དང་། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན། འོ་དེ་རེད། ད་དེ་ག་རེ་གསུང་གི་ཡོད་རེད་ཟེར་ན་རེད་བ། འཕགས་པ་ཟེར་ཡ་དེ། ང་ཚོ་ད་སྟོང་ཉིད་མངོན་སུམ་དུ་རྟོགས་པའི་གང་ཟག་དེ་ལ་འཕགས་པ་ཟེར་གི་རེད་བ། ད་སྤྱིར་བཏང་བྱས་པ་ཡིན་ན་རེད་བ། འོ་དེ་འཕགས་པ་ཟེར། ད་དེ་ལ་ག་རེ་ཡོད་རེད་ཟེར་ན། རྒྱུན་ཞུགས་དང་། ཕྱིར་འོང་དང་། ཕྱིར་མི་འོང་དང་། དགྲ་བཅོམ་པ་འཕགས་པ་བཞི་ཡོད་རེད། ད་དེ་རྩ་ཆེན་པོ་ཞེ་པོ་ཅིག་རེད་ད། འོ་འདི་གའི་ད། སྐྱེས་མཆོག་འཕགས་པ་དེ་ཚོ་ལ་དེ་ནི་དཔེ་མཆོད་པ་ཕུལ་ཨ་ནི་གུས་ཞབས་བྱས་སྲི་ཞུ་དང་བཀུར་སྟི་བྱེད་ཀྱི་ཡིན་ན་བསོད་ནམས་ཞེ་པོ་བསགས་ཀྱི་རེད་བྱས་ད། རེད་བ། ཡིན་ན་ཡང་འཕགས་པ་མིན་ཡང་ཨ་ནི་འཕགས་པ་ཡིན་གཅིག་མིན་གཅིག་གང་ཨ་ནི་བསོད་ནམས་ཆེན་པོ་བསགས་ས་དེ་འཕགས་པ་ཡིན་གཅིག་མིན་གཅིག་འཕགས་པ་ཡིན་དགོས་རེད་པས། གང་ཟག་གལ་ཆེན་པོ་འཕགས་པ་དེ་ཡིན་དགོས་རེད་ཟེར་ན་དེ་དགོས་ཀྱི་མ་རེད་ཟེར་ད། འཕགས་པ་མིན་ཡང་འཕགས་པ་མ་ཡིན་ན་ཡང་ཨ་ནི་ག་ས། འོ། རང་གི་ཕ་མ་དང་། རེད་བ། འཕགས་པ་མིན་ཡང་ཕ་མ་དང་། ནད་པ། ད་ནི་ཤི་ནད་པ། འོ་ནད་པ་དེ་ཟེར་དུས་སུ་ཡིན་ན་རེད་ད། གང་ནད་པ། འོ་ནད་པ་ག་འདྲ་ཅིག་ན། ནད་པ་ཆོས་སྨྲ་བ་ཟེར་ན་སོ་སོའི་དགེ་རྒན་རེད་ད། དགེ་བའི་བཤེས་གཉེན། འོ་ཆོས་སྨྲ་བ་ཅིག་ཨ་ནི་སྐྱེ་མཐའི་བྱང་ཆུབ་སེམས་དཔའ། སྐྱེ་མཐའི་བྱང་ཆུབ་སེམས་དཔའ་ཟེར་དུས་ག་ཟེར་བ་ཟེར་ན། འོ་ཨ་ནི་ཚེ་འདི་ལ། རེད་བ། སངས་རྒྱས་འགྲོ་མཁན། སྐྱེ་བ་ཡང་བསྐྱར་བླང་མ་དགོས་མཁན། འོ་ད་སྐྱེ་བ་མཐའ་ཟེར་དེ་རེད། སྐྱེ་མཐའ་ཟེར་དེ་ཟེར་བ་ད། རེད་བ། ད་འདིའི་གཞུག་ལ་ཨ་ནི་བས་ད། ལུས་རྟེན་འདིའི་གཞུག་ལ་ཨ་ནི་ལུས་རྟེན་འཁོར་བའི་ལུས་རྟེན་ལེན་མ་དགོས་མཁན་ཨ་ནི་སངས་རྒྱས་འགྲོ་མཁན་དེ་ལ། སྐྱེ་མཐའི་བྱང་ཆུབ་སེམས་དཔའ་ཟེར་བ་ད་དེ་རེད། བྱང་ཆུབ་སེམས་དཔའ་ད། དེ་ད་ལྟ་སེམས་ཅན་རེད་བ། ད་དེའི་གཞུག་ལ་གཞུག་མ་སྐྱེ་བ་ཅིག་ལེན་དུས་སངས་རྒྱས་རེད་ད། སྐྱེ་བ་ལེན་ཟེར་ན་ད། བསམ་བཞིན་དུ་སྐྱེ་བ་ལེན་ཟེར་བ་རེད་བ། ད་གང་ཅི་སངས་རྒྱས་ཆགས་འགྲོ་བ་ད། ལས་ཉོན་གྱི་ཨ་ནི་དབང་གིས་སྐྱེ་བ་ལེན་དགོས་ཀྱི་ཡོད་མ་རེད། བྱས་ན་སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན། ཡོན་ཟེར་དེ། ཕན་ཡོན་ཟེར་གྱི་འདུག་བ། བསོད་ནམས་ཟེར། བསོད་ནམས་བསགས་ཀྱི་རེད། བསོད་ནམས་དཔེ་གཞལ་དུ་མེད་པ་ཟེར་ན་ད་དཔེ་དེ་གྲངས་ཀ་རྒྱབ་ཐུབ་ཀྱི་མ་རེད་བྱས་ན། བློ་ཡིས་གཞལ་དུ་ཡོད་མ་རེད། བློ་གིས་རྟོགས་ཐུབ་ཡ་ཡོད་མ་རེད་བྱས་ན། ད་དཔེ་ཞེ་པོ་ཅིག་དཔེ་བསམ་ཡུལ་ལས་འདས་པ་རེད་ཟེར་བ་ད་གང་ཅི། རེད་བ། གཞལ་ཟེར་ན་ད་འཇལ་བ་ཟེར། རྟོགས་པ། རྟོགས་པ་ཟེར། ད་ང་ཚོ་ཤེས་པ་ཟེར་གྱི་འདུག་བ། བློ་གིས་ཤེས་ཐུབ་ཀྱི་མ་རེད་ཟེར། བློ་ཡུལ་ལས་འདས་པ་རེད་ཟེར་གྱི་འདུག་བ། གཞལ་དུ་མེད་པ་ཟེར་ན་བློ་ཡུལ་ལས་འདས་པ། འོ་བློ་ཡུལ་ལས་འདས་པ་རེད་བྱས་ད། འོ་དེ་ཡིན་ཙང་། ད་ད་རེད་དོ། དེ་བཞི་འདུག་བ། ཕ་མ་བྱས། ཕ་མ་བྱས། ནད་པ་བྱས། ཆོས་སྨྲ་བ། འོ་ཆོས་སྨྲ་བ། ཨ་ནི་སྐྱེ་མཐའི་བྱང་ཆུབ་སེམས་དཔའ། འོ་ད་འདི་བཞི་པོ་དེ་ལ་ད་དཔེ་མཆོད་པ་ཕུལ་བཀུར་སྟི་བྱས། ཨ་ནི་དཔེ་སྲི་ཞུ་བཀུར་སྟི་བྱས་པ་ཡིན་ན་རེད་བ། ད་ནད་པ་ལ་དེ་མཆོད་པ་དེ་ཕུལ་མ་རེད་བ། ཡིན་ནའི་ད་དཔེ་སྲི་ཞུ་རེད་བ། གཡོག་པོ་རྒྱབ། འོ་འདི་འདྲ་བྱས་ནས་དཔེ་བྱས་པ་ཡིན་ན་རེད་བ། ཨ་ནི་དཔེ་མི་སྲིད་པའི་ད་བསོད་ནམས་དཔག་ཏུ་མེད་པ་ཡོང་གི་རེད། ད་བསོད་ནམས་འདྲ་འདྲ་ཡིན་ཟེར་ད། དེ་འོ་དེ་ཡོང་གི་དང་ཟེར་ཡ། ད་ང་ཚོ་དེ་ཚིག་དེ་སྐྱོར་ཅིག་སྐྱོར་ན་འདྲ་ཡོང་གི། ང་ཚོ་ཚིག་ཟེར་ད་རེད་བ། མཛོད་རྩ་བ་ལས། འཕགས་པ་མིན་ཡང་ཕ་མ་དང་། ནད་པ་དང་ནི་ཆོས་སྨྲ་དང་། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན། འཕགས་པ་མིན་ཡང་ཕ་མ་དང་། ནད་པ་དང་ནི་ཆོས་སྨྲ་དང་། སྐྱེ་མཐའི་བྱང་ཆུབ་སེམས་དཔའ་ལ། ཡོན་ནི་གཞལ་དུ་མེད་པ་ཡིན། འོ་འདི་ག་ནས་གསུངས་རེད་ཟེར་ན་མཛོད་རྩ་བ་ལས་གསུངས་རེད། མཛོད་རྩ་བ་དེ་སུས་གསུངས་རེད་ཟེར་ན་སློབ་དཔོན་དབྱིག་གཉེན་ཟེར་རྒྱ་གར་གྱི་མཁས་པ། སློབ་དཔོན་དབྱིག་གཉེན་ཟེར་གསུངས་རེད། འོ་སློབ་དཔོན་དབྱིག་གཉེན་དཔེ་མི་སྲིད། བ་སུ་བན་དྷུ་རེད། བ་སུ་བན་དྷུ་རེད་ལགས། ཆེ་ཏག་ཏག་རེད་དོ། ནམ་རྒྱུན་བ་སུ་ཏག་ཏག་རེད། བ་སུ་ཟེར་ན་ནོར་རེད་དོ། ང་ཚོ་ལབ་དོ། རྒྱ་གར་གྱི་བ་སུ། ལགས་བ་སུ་ཟེར་བ། རྒྱ་གར་གྱི་ག་ས། བ་སུ་དེ་ཟེར་གྱི་ཡོད་བ། འོ་དེ་རེད། དེ་ནོར་གྱི་ལྷ་ཟེར་རེད་ཟེར་རེད་དོ། ད་དབྱིག་གཉེན་ཟེར་ན་འདྲ། དབྱིག་ཟེར་ནོར་དང་གཅིག་པ་རེད་བ། འོ་ད་དབྱིག་གཉེན་ཟེར། བ་སུ་བན་དྷུ་རེད། ད་ལྟ་བ་སུ་བན་དྷུ། དེ་འགའ་ཞིག་གིས་བ་སུ་བན་དྷུ་ལབ་ད་གཅིག་པ་རེད་ཟེར་བ། འོ་དེ་བྱས། ད་དེ་ནས་ཨ་ནི་ག་རེ། དེ་དེ་འདྲ་ཞིག་འདུག་དེ་ཤེས་ཨ། དེའི་ཐད་ཀྱི་ཨ་ནི་མཆིམས་མཛོད་ནང་ག་རེ་ཡོད་ཟེར་ན། ཨ་ནི་འདྲ་ཞིག་འདུག་བ། འོ། ཕན་འདོགས་པའི་གཞི་ཕ་མ་དང་ཟེར། ཕན་འདོགས་བྱེད་ས་གི་ཞིང་འདི་ཕ་མ་བྱས། སྡུག་བསྔལ་གྱི་ཞིང་ནད་པ། ད་སྙིང་རྗེ་ནད་པ་ཟེར་དེ་ད་སྙིང་རྗེ་གི་ཡུལ་རེད་བ། སྡུག་བསྔལ་གྱི་ཞིང་ནད་པ། ཆོས་སྨྲ་བ་ཟེར་ད་དགེ་བའི་བཤེས་གཉེན། དགེ་རྒན། ཨ་ནི་སྐྱེ་མཐའི་བྱང་ཆུབ་སེམས་དཔའ་རྣམས་ལ་སྦྱིན་པ་སྦྱིན་པ་ནི་ཡོན་བསོད་ནམས་གཞལ་དུ་མེད་པ་ཡིན་ཏེ། ད་དེ་ལེགས་ཉེས་ཀྱི་རྒྱུ་དང་འབྲས་བུ་བསྟན་པའི་མདོ་ལས། ཨ་ནི་གཞན་ཡང་གང་ཟག་རྣམ་པ་གསུམ་ལ་སྦྱིན་པ་བཏང་ན། རྣམ་པར་སྨིན་པའི་འབྲས་བུ་ཡོངས་སུ་གཏུགས་པར་མི་འགྱུར་ཏེ། གཏུགས་པར་ཟེར་ན་ཟད་པར་ད་ཞུ་ལ་ངས་བྲིས་ཤོག་མི་འགྱུར་ཏེ། དེ་བཞིན་གཤེགས་པ་དང་གང་ཟག་གསུམ་དེ་སུ་རེད། ཨ་ནི་གང་ཟག་གསུམ་ལ་སྦྱིན་པ་ཕུལ་བ་ཡིན་ན་རེད་བ། ཨ་ནི་ཆོས་ཕུལ་བ་ཡིན་ན་ཨ་ནི་བསོད་ནམས་ཟད་པ་མེད་པ་ཐོབ་ཀྱི་རེད། ཨ་ནི་གང་ཟག་གསུམ་དེ་སུ་སུ་རེད་ཟེར་ན། དེ་བཞིན་གཤེགས་པ་གཅིག་སངས་རྒྱས་གཅིག་བྱས། ཕ་མ་གི་གཉིས་བྱས། ནད་པ། དེ་གསུམ་དེ་གསུངས་འདུག་བ། ནད་པ་རྣམས་སོ། ཞེས་དེ་བཞིན་གཤེགས་པ་དང་། ཞེས་དེ་བཞིན་གཤེགས་པ་དང་། བསོད་ནམས་མཉམ་པར་གསུངས་པའི་ཕྱིར་རོ། བྱས་ཙང་། ནད་པ་ལ་ཨ་ནི་ནད་གཡོག་རྒྱག་ཡ་དང་སྙིང་བརྩེ་བའི་སྒོ་ནས་ནད་གཡོག་བྱེད་ཡ་དང་བྱེད་པ་ལ་གཅིག་བྱས། ཕ་མའི་གི་ཞབས་ཕྱི་ཞུ་ཡ་དེ་གཅིག་གུས་ཞབས་ཀྱི་ཐོག་ནས་ཞབས་ཕྱི་ཞུ་ཡ་གཉིས། དེ་བཞིན་གཤེགས་པ་ལ་ཨ་ནི་གུས་ཞབས་ཀྱི་ཐོག་ནས་ཨ་ནི་ཞབས་ཕྱི་ཞུ་ཡ་དང་ད་སྦྱིན་པ་ཕུལ། ག་སོ་བསོད་སྙོམས་དང་ག་རེ་ཡིན་འདི་འདྲ་ཡ་མཆོད་པ་ཕུལ་ཡ་དེ། བསོད་ནམས་མཉམ་པ་ཡིན། སངས་རྒྱས་ཕུལ་བ་དང་། དེ་བཞིན་གཤེགས་པ་ལ་མཆོད་པ་ཕུལ་བ་དང་། ཨ་ནི་ནད་པ་ལ་ཡ་སྙིང་བརྩེ་བའི་སྒོ་ནས་ནད་གཡོག་རྒྱག་ཡ་གཉིས་བསོད་ནམས་གཅིག་པ་ཡིན་གསུངས་འདུག་སྟེ། དངོས་གནས་ལ། ཕ་མ་དང་གཅིག་པ་གཅིག་རྐྱང་གསུངས་འདུག་དེ་འདྲའི་བྱས། ད་དེ་ནས་ཨ་ནི་འདི་འདྲ་ཞིག་འདུག་སྟེ། ཕ་མའི་མདོ་ཞེས་བྱ་བ། ཕ་མའི་མདོ། ད་བཀའ་འགྱུར་ནང་ཀློག་ཡོད་ནས་གཞུང་མ་ཟེར་གི་རེད། དེ་འདྲ་ཞིག་གསུངས་འདུག་ལེགས་སྦྱར་ནང་ལ། པི་ཏྲི་མ་ཏྲི་ལབ་འདུག་པི་ཏྲི་མ་ཏྲི་སུ་ཏྲ་ཟེར་ལབ་འདུག་པི་ཏྲི་མ་ཏྲི་སུ་ཏྲ་ཟེར་ཕ་མའི་མདོ་ཟེར། ཨོ། ད་འདི་ལབ་བཞག་ན་འགྲིག་གི་འདུག་ཁྱད་པར་མི་འདུག་ངས་ཙམ་ཙམ་ཤེས་མདོག་འདྲ་བོ་བྱེད་མཁན་འདྲ་བོ་ཆགས་ཀྱི་འདུག་སྟེ། ཡིན་ནའི་ཁྱད་པར་མི་འདུག་འདི་ཞུ་བཞག་ན་འགྲིག་འདུག་སུ་ཏྲ་ཟེར་ཞིག་འདུག་བ། སུ་ཏྲ་ཟེར་ཡ་དེ་བོད་སྐད་ནང་བསྒྱུར་ན་མདོ་ཟེར་བསྒྱུར་འདུག་བ། མདོ་ཟེར་དེ་ག་རེ་ཟེར། མདོར་བསྡུས་ཟེར་ཡ་རེད་ཟེར་བ། མདོར་བསྡུས། སངས་རྒྱས་ཀྱིས་གསུངས་བཞག་རྒྱུ་དེ་མདོར་བསྡུས་བྱས་ནས་ཕར། ད་གསུངས་པ་དེ་ལ་མདོ་རྩ་བ་ཟེར་དང་རྒྱ་གར་གྱི་མཁས་པ་དེ་འདྲ་གསུངས་དེ་འདྲ་ཡོད་རེད། དེ་ལ་མདོ་རྩ་བ་མདོ་ཡི་མིང་བཞག་འདུག་བ། ཡང་མདོ་ཟེར་དེ་སངས་རྒྱས་ཀྱིས་ཡང་མདོར་བསྡུས་བྱས་ནས་གསུངས་བཞག་རེད་བ། མང་པོ་རྒྱས་པ་མ་གསུངས་པ་ཅིག་མདོར་བསྡུས་སྙིང་པོ་ཅིག་བསྡུས་ནས་གསུངས་བཞག་མདོ་ཟེར་འདུག་བ། ད་ཡིན་ནའི་ད་སུ་ཏྲ་ཟེར་ཡ་དེ་ང་རང་ཚོ་རྒྱ་གར་སྐད་བཤད་ནས་ཁེ་ཕན་ཞེ་དྲག་ཡོད་རེད་ངས་ཞུ་གི་འདུག་བ། སུ་ཏྲ་ཟེར་ཡ་དེ་སྐུད་པའི་མིང་རེད་དོ། སྐུད་པ། སྐུད་པ། ཨོ། སུ་ཏྲ་སྐུད་པ། རེད་བ། རྒྱ་གར་ཡོད་བ། ང་ཚོ་མངྒལ་སུ་ཏྲ་ཟེར་གི་འདུག་བ། ཨོ། བྱས་ཙང་དེ་སྐུད་པ་ཡིན་ས་རེད་དྲན་འདུག་ངས་སུ་ཏྲ་གཅིག་པ་ཡིན་ས་རེད་དྲན་འདུག་ཨོ། བྱས་ཙང་སྐུད་པ་ཟེར་དེ་ད་གོ་ཡ་ག་རེ་ཡོད་རེད། ད་མདོ་དང་སྐུད་པ་གཉིས་འབྲེལ་བ་ཁྱོན་ནས་མི་འདུག་བ་ཟེར་ན། རེད་བ། དེ་འབྲེལ་བ་འདུག་ཨོ། སངས་རྒྱས་ཀྱི་ད་ཕྱག་དཔེ་དེ་ཚོ་རེད་བ། ཕྱག་དཔེ་སངས་རྒྱས་ཀྱི་གླེགས་བམ་ད་གསུང་རབ་ཀྱི་གླེགས་བམ་དེ་ཚོ། སངས་རྒྱས་ཀྱི་གསུང་དེ་ཚོ་གང་ག་འཐོར་མ་འགྲོ་བ་བྱས། རེད་བ། སྐུད་པ་གི་ཨ་ནི་དུག་ལོག་དེ་ཚོ་ཚུར་ཚེམ་པ་རྒྱབ་བྱས་རེད་བ། ཚུར་ལྷན་པ་དེ་ཚོ་གང་ག་ཚུར་སྒྲིག་ཡོང་གི་རེད་བ། ཕར་བྲལ་མ་འགྲོ་བ་བྱས་ནས། ཨོ། ཁ་བྲལ་མ་འགྲོ་བ་བྱས་ནས་ཚུར་མཉམ་དུ་རུག་རུག་བཟོ་གི་འདུག་བ། དེའི་ནང་བཞིན་ཨ་ནི་སངས་རྒྱས་ཀྱི་གསུང་དེ་ཚོ་གི་གླེགས་བམ་དེ་ཚོ་གི་སངས་རྒྱས་ཀྱི་གསུང་དེ་ཚོ་ཕར་འཐོར་མ་འགྲོ་བ་བྱས་རུག་རུག་བྱས་ནས་ཕར་རུག་རུག་བཟོ་གི་ཡོད་རེད། སྐུད་པ་ནང་བཞིན། ཨོ། སྐུད་པས་ཨ་ནི་ཚེམ་པ་རྒྱབ་ནས་ཕར། གཞན་སྐུད་པ་མེད་ན་ཁོ་བ་དེ། དེ་དཔུང་པ་དེ་ཕར་ང་ཚོ་དེ་ཚུར་སྦྱར་བཞག་འདུག་སྐུད་པས། སྐུད་པ་མེད་ན་ཨ་ནི་ཁོ་ཕར་ཞིག་འགྲོ་རེད་བ། ཁ་བྲལ་འགྲོ་རེད་བ། ཁ་བྲལ་མ་འགྲོ་བ་བྱས་ཚུར་རུག་རུག་བཟོ་ཡ་དེ་སུས་བཟོས་ཟེར་ན་སྐུད་པས་བཟོས་རེད་བ། བྱས་ཙང་སྐུད་པ་དང་བྱེད་ལས་མཚུངས་པ་ཡིན་ཙང་སྐུད་པའི་མིང་བཏགས་ཡིན་ས་རེད་ཕལ་ཆེར། སུ་ཏྲ་དེ་འདྲ་ལབ་མཁན་འདུག་ཁ་ཤས། དེ་ད་ག་རང་རེད་ས་ངས་ཟེར་ན་འདུག་ལྟ་དེ། བྱས་ཙང་སུ་ཏྲ་ཟེར་མིང་བཏགས་དགོས་པ་དེ། སུ་ཏྲ་ཟེར་ན་སྐུད་པ་བྱས། སྐུད་པ་དང་བྱེད་ལས་མཚུངས་པ་ཡིན་ཙང་། ཨ་ནི་སངས་རྒྱས་ཀྱི་གླེགས་བམ་དེ་ཚོ་ལ་སུ་ཏྲ་ཟེར་མིང་ཐོགས་ཡིན་ས་རེད་འདུག་འོ་དེ་བྱས། ད་པི་ཏྲི་མ་ཏྲི་སུ་ཏྲ་ཟེར་དེ་ད་ཕ་མའི་མདོ་ཟེར་ཞིག་འདུག་བ། འདི་ནང་ག་རེ་གསུངས་བཞག་ཟེར་ན། ད་ཆ་ཚང་མ་གོ་བ་བྱས་རེད་བ། འདི་ནས་ངས་གནད་འགག་ཅིག་ཀློག་པ་ཡིན་ན་རེད་བ། དེ་འདྲ་རེད་ཤག་ཕ་མ་གཉིས་ནི་ཚངས་པ་སྟེ། རེད་བ། དེ་བཞིན་དང་པོ་སློབ་དཔོན་ཡིན། ཨ་ནི། བུ་ཡི་ཀུན་བྱིན་འོས་གྱུར་པ། མི་ཡང་ཡིན་ལ་མི་ཡང་ཡིན་ལ་ལྷ་ཡང་ཡིན། དེ་ཕྱིར་དེ་ཉིད་ཕྱག་གི་གནས། ད་ཕ་མ་དེ་དངོས་གནས་ཕྱག་དང་གུས་ཞབས་དེ་འདྲ་བྱེད་ཡག་གི་གནས་ཡིན་གསུངས་འདུག་བ་མདོ་ནང་། ད་ཕྱག་གི་གནས། དྲིལ་བ་དག་ནི་ཁྲུས་རྣམས་དང་། ད་དེ་ང་ནམ་རྒྱུན་ནས་ང་རང་སྔས་མ་ནས་འཁོར་གྱི་ཡོད། ངས་དེ་འདྲ་ང་རང་གི་ལག་ལེན་ལ་དངོས་སུ་བཀལ་མྱོང་། འོ། དེ་དཔེ་ཆ་ནང་འདུག་བ། དངོས་གནས་དྲང་གནས་འདུག་བ་དེ། ཕ་མ་ཟེར་དེ་ཕྱག་དང་གུས་ཞབས་བྱེད་ཡག་གི་གནས་རེད། དྲིལ་བ་དང་ཟེར་ནས་ད་ང་ཚོ་དྲིལ་ཕྱིས་ཟེར་ཞིག་འདུག་བ། འོ། དེ་འདྲས་ཀྱི་དཔེ། ཅིག་རླུང་དང་དེ་འདྲས་འཕེན་ཡག་ལ་ད་ཅིག་བྱུག་ཡག་བྱོས་ས་ཅིག་པགས་འདྲ་བོ་ཅིག་དྲིལ་ཕྱིས་ཟེར་བ། དྲིལ་དྲི་མ་གཙང་མ་བཟོ་ཡག་བྱོས་ས་རེད། ཨང་ད་དྲིལ་ཕྱིས་ཟེར་ཞིག་འདུག་བ། དེ་འདྲས་བྱོས་པ་ཡིན་ས་རེད། དྲིལ་ཕྱིས་དང་དྲིལ་བ་དང་ཁྲུས་རྣམས་དང་ཟེར་ན། ཨ་ནི་དྲིལ་ཕྱིས་དེ་བྱས་ནས་དཔེ་དེ་བྱས་ས་གཙང་མ་བཟོས་ས་དེ་ཨ་ནི་གཟུགས་པོ་ཁྲུས། ཕ་མའི་གཟུགས་པོ་དེ་ཚོ་ཁྲུས་རེད་བ། ཕ་མ་རྒན་གོག་སྙིང་རྗེ་ད་དཔེ་ལྕོགས་ཀྱི་མི་འདུག་ན་རེད་བ། ད་སོ་སོ་སོ་གཟུགས་པོ་ཁྲུས་ཡག་ཁག་ཁག་པོ་ཆགས་ཀྱི་རེད་བ། གཟུགས་པོ་ཁྲུས་རེ་བྱེད། ཁྲུས་དེ་བྱེད། ཨ་ནི། རྐང་པ་དག་ཀྱང་བསྐུ་བ་དང་། ད་རྐང་པ་དག་ཀྱང་བསྐུ་བ་དང་ཟེར་རྐང་པ་ལ་སྣུམ་བྱུག་ངས་དེ་བྱས་མྱོང་ང་རང་། འོ་ཁྲུས་རྒྱབ་ཀྱང་ཨ་ནི་རྐང་པ་ རྐང་པ་དང་ད་གཟུགས་པོ་ཡོངས་རྫོགས་ལ་ཕར་སྣུམ་དུ་བྱུག་ཨ་ནི་ད་ལྟ་འདི་འདུག་བ། སྙིང་རྗེ་ད་ལོ་རྒན་གོག་ཡིན་ཙང་། ལོ་རྒན་གོག་ཚོ་རླུང་ཞེ་པོ་ཡོང་གི་འདུག་བ། རླུང་ཡོང་དུས་རླུང་གསང་བཀག་ཟེར་ཞིག་འདུག་བ། ང་ཚོ་བོད་སྐད་ནང་ཡོད་བ། ཨོ་དེ་འདྲ་བྱས་ནས། རྩམ་པ་བྱས། རྩམ་པ་བྱས། ཨ་ནི་ཕལ་ཆེར་འདི་ག་རེ་ན། རྩམ་པ་བྱས། ཨ་ནི་ཛ་ཏི་ཛ་ཏི་ཡོད་རེད། ཛ་ཏི་བྱས། ཨ་ནི་དེ་འདྲའི་ཁ་ཤས་ཤིག་རླུང་སྨན་དེ་འདྲའི་ཁ་ཤས་ཤིག་དེ་ནང་བླུགས། ད་དེ་ངས་ཞིབ་གསལ་པོ་དྲན་གྱི་འདུག་ཨ་ནི་དེ་འདྲའི་རྡོག་རྡོག་བཟོས་རེད་བ། རྡོག་རྡོག་དེ་ག་སྡོང་མགོ་སྡོང་མགོ་ལས་ཆུང་ཙག་བཟོས། རྡོག་རྡོག་ཅིག་བཟོས་རེད་བ། ཨ་ནི་དེ་གང་ག་རླུང་སྨན་དེ་ནང་བླུགས་བཞག་ཡོད་རེད་བ། ཨ་ནི་སྐྲག་ལང་ཡོད་རེད་བ། སྐྲག་ལང་། སྐྲག་ལང་ཚ་པོ་གང་འདུག་སེ་མར་བྱས། དེ་ནང་སྣུམ་བླུགས་ཡོད་ད། དེ་དག་ལ་དེ་སྣུམ་བྱས། ཨ་ནི་ད་སྐྲག་ལང་དེ་གང་ད་སྣུམ་བླུགས་ཡོད་མ་རེད་བ། ད་སྐྲག་ལང་སྐམ་པོ་དེ་གང་ལ་ཨ་ནི་འདུག་སེ་ཚ་པོ་བཟོས། ཨ་ནི་དེ་ནས་མར་བྱས་ནས། རྒྱབ་ལོགས་ནས་མར་དེ་མཇིང་པའི་ཡོད་ས་ནས་མར་བྱས་ནས་ད་དེ་ཡོད་རེད་བ། ཚིགས་འདུག་བ། མཇིང་ཚིགས་ནས་མར་བྱས་ད་མར། ད་སོ་སོའི་པ་ཕ་ཨ་མ་སུ་ཡིན་ན་མར་མཉེད། དང་པོ་ཁྲུས་རྒྱབ་རེད་བ། གཙང་མ་བཟོས། ཨ་ནི་དེ་རླུང་གསང་བཀག་ཨ་ནི་དེ་རྡོག་རྡོག་དེ་ད་སྐྲག་ལང་སྒང་ལ་ཡ་སྐྲག་ལང་སྒང་ལ་ཚ་པོ་བཟོས་བཞག་རྒྱུ་དེ། ཨ་ནི་ཚ་པོ་ཚ་པོ་རང་ད་དཔེ་ཚ་པོ་ཞུ་དེ་སུ་ན་མི་ཡང་ཚིག་རེད་བ། ཨ་སོ་སོའི་ལག་པ་སྒང་འདུག་སྦྱར་རེད་བ། ལག་པ་འདུག་བྱས། སོ་སོའི་ལག་པ་ད་ཚ་པོ་ཞེ་དྲག་མི་འདུག་ན་ཨ་ནི་འདུག་བྱས་ནས་མར་བཀག་འདུག་བྱས་ནས། དེ་ཚིགས་དེ་གང་འདུག་བྱས་རེ་རེ་བྱས་ནས་མར་མནན་གིན་མནན་གིན་བྱས་ནས་རླུང་ཞེ་པོ་ཅིག་འཕེན་གྱི་འདུག་བ། སྙིང་རྗེ། སེམས་ནང་ལ་མ་སྐྱིད་པ་ཞེ་པོ་ཆགས། ད་རྒན་གོག་ཆགས་དུས་ནི་སེམས་པ་སྐྱོ། དེ་འདྲའི་འདྲ་མི་འདྲ་ཡོང་གི་རེད་བ། མི་ཤི་རྐྱེན་གྱིས་དེ་འདྲ་ཡོང་དུས་ནི་སེམས་པ་ཞེ་པོ་སྐྱོ་གི་རེད་བ། ད་རེད་བ། ནང་ཨ་མ་སྙིང་ཨ་མ་ད་ངའི་ཨ་མ་ལ་དེ་འདྲ་བྱས་མྱོང་། འོ་དེ་འདྲ་བྱེད་དུས། འོ་དེ་འདྲ་བྱས། དེ་ནས་ག་སོ་བ་རེད། དེ་འདྲ་བྱས་ནས་དེ་ནས་རླུང་གསང་མར་བཀག་རེད་བ། བྱས་ཙང་འདི་ན་དཔེ་ཆ་ནང་ལ་གསུངས་འདུག་བ་དེ། ག་ས། དེ་ཕྱིར་དེ་ཉིད་ཕྱག་གིས་ནི། དྲིལ་བ་དང་ནི་ཁྲུས་རྣམས་དང་། དྲིལ་ཕྱིས་ཟེར་ཏེ་ད། དེ་འདྲའི་གཙང་མ་དེ་འདྲའི་ཅིག་ག་རེ་དྲི་མ་དེ་འདྲ་ཡག་པོ་ཡོད་རྒྱུ་དེ་འདྲའི་དྲིལ་ཟེར་དུས་མར་འདུག་ཟེར་ནས་དྲིལ་ཟེར་གྱི་བ། ང་ཚོ་མར་དྲིལ་ཟེར་གྱི་འདུག་འོ་དེ་རེད་བ། པ་ད་དེ་ཚོ་དྲིལ་ཟེར་གྱི་བ། དེ་ནང་བཞིན་མར་གཟུགས་པོ་ལུས་གཙང་མ་བཟོས་དེ་རེད་བ། ཨ་ནི་ཁྲུས་རྒྱབ་བཅུག་རེད་བ། ཨ་ནི་སྣུམ་དེ་ཚོ་བསྐུས། རྐང་པ་ལ་སྣུམ་བྱུག་རེད་བ། བསྐུ་བ་དང་ག་ས་ཨ་ལ་བ། དེ་ཕྱིར་དེ་ཉིད་ཕྱག་གིས་ནི། དྲིལ་བ་དང་ནི་ཁྲུས་རྣམས་དང་། རྐང་པ་དག་ཀྱང་བསྐུ་བ་དང་། འོ་རྐང་པ་དག་ཀྱང་བསྐུ་བ་དང་། རྐང་པ་ལ་ཡང་སྣུམ་བྱུག་མ་སཱཇ་བཏང་། ད་ཡིན་གཅིག་གལ་ཆེ་མ་སཱཇ་ན་ད་མ་སཱཇ་བཏང་རེད་བ། ཨ་ནི་ཡང་ན་ཟས་དང་། ཡང་ན་ཟས་དང་སྐོམ་རྣམས་དང་། གོས་དང་མལ་ཆ་རྣམས་ཀྱིས། གོས་དང་མལ་ཆ་གཉེན་རྣམས་ཀྱིས། མཁས་པ་དག་གིས་བཀུར་སྟི་བྱ། ད་བྱས་ཙང་འོ་ད། གཟུགས་པོ་ནད་པ་ཡིན་ན་སྙིང་རྗེ། ད་རླུང་གསང་བཀག་ཡག་ལ་སོགས་པ་དང་། དེ་དྲིལ་ཕྱིས་དང་ཁྲུས་དང་། རྐང་པ་སྣུམ་བསྐུ་ཡག་ལ་སོགས་པ། དེ་ནས་ཟས་ཕུལ་ཡག་དང་སྐོམ་བཏུང་བ་དང་རེད་བ། ཨ་ནི་ཅིག་ཆུ་དང་ད་ག་རེ་ཡིན་ན་ཇ་དང་དེ་འདྲ་བཟོས། ཨ་ནི་མལ་ཆ་གོས་ཉལ་ཆས། ཨ་ནི་འོ་དེ་འདྲའི་གི་དཔེ། ཨ་ནི་ཚིག་སྙན་པོ་བཤད་ཡག་དང་། འོ་དེ་འདྲའི་གི་ད་མཁས་པ་དག་གིས་བཀུར་སྟི་བྱ། བཀུར་སྟི་ཟེར་ན་ད་ཞབས་ཕྱི་ཞུ་དགོས་རེད་བྱས་རེད་བ། མཁས་པ་དག་གིས་བཀུར་སྟི་བྱ། ཕ་མ་དག་ལ་བཀུར་བྱས་པ། དེས་ན་མཁས་པ་དེ་དག་ནི། འདི་ཡང་སྨད་པ་མེད་འགྱུར་ལ། ཤི་ན་ཡང་མཐོ་རིས་འགྲོ་བར་འགྱུར། བྱས་ཙང་དེ་གསལ་པོ་ཞུ་གསུངས་འདུག་བ། ཚེ་འདི་ལ་ཡང་ནི་སོ་སོ་ལ་ཅིག་སྡུག་ག་ཡོང་གི་མ་རེད་རེད་བ། འོ། དེ་ལས་ཀྱི་མི་གིས་སྨད་ར་ཡང་བཏང་གི་མ་རེད་བྱས། ཚེ་འདིར་ཁ་ས། འདིར་ཡང་སྨད་པ་མེད་འགྱུར་ལ། སྨད་པ་ཡོང་གི་མ་རེད་བ། ད་མི་བསྟོད་ར་བཏང་གི་རེད་བ། ད་སྨད་ཡ་མ་སྡུག་ག་དེ་འདྲ་ཡོང་གི་མ་རེད། ད་སྨད་པ་ཟེར་གོ་ཡ་གཉིས་ཀ་འདུག་བ། མི་གིས་སྨད་ར་བཏང་གི་མ་རེད་ཟེར་ཡ་ཞིག་དང་། ཡང་པས་མར་དམའ་རུ་འགྲོ་ཡ་ཞིག་ཡོད་རེད་བ། འོ་དེ་འདྲའི་ཐོག་སྡུག་ཅག་ཡོང་གི་མ་རེད། རེད། སྤུ་གུ་ཅིག་སྤུ་གུ་དེ་ཨ་ཙི་དེ་འདྲའི་སྤུ་གུ་ཡག་ལ་ཟེར་གི་འདུག་བ། དངོས་གནས་དྲང་གནས་ཕ་མ་ལ་དེ་འདྲའི་ཡག་པོ་བྱེད་ཀྱི་འདུག་ཉི་མ་ང་ཚོ་གྲྭ་པ་ཅིག་ཡོད། སྐུ་ཞབས་སྐད་གྲགས་ར་ཞིག་འདུག་ཀོ་ལི་གྷལ་ལ། ཨ་ཙི་ཙི་སྤུ་གུ་དེ་དངོས་གནས་ཨ་མ་དེ་ད་སྙིང་རྗེ་ནད་པ་ཡིན་ཟེར། རླུང་ཚ་པོ་ཞེ་པོ་ཅིག་འདུག་ཟེར་འདུག་དེ་ཨ་མས་རླུང་ག་ཚོད་བཏང་ཚོགས་གཏམ་ག་ཚོད་བཏང་ན་ཕ་མས་ད་དུང་གད་མོ་བགད་བྱས་སྙིང་རྗེ་བུ་གྲྭ་པ་དེ་གིས། དཀའ་ལས་ཞེ་པོ་བརྒྱབ་སོང་ཨ་མ་ལ་དཔེ། ཨ་ནི་ཨ་མ་རྒས་པ་ལ་ཁྱེར་ཆུ་ཚན་འདི་ཚོ་ལ་དཔེ་ཡག་མ་ཧང་སང་རེད་ད་དཀོན་མཆོག་འོ་དེ་འདྲ་བྱས་ནས་གྲྭ་པ་གིས་དཔེ་སྙིང་རྗེ། འོ་དེ་འདྲ་བྱས་ཞབས་ཕྱི་ཞུས་སོང་འདུག་བ། སྤུ་གུ་གྲྭ་པ་བྱེད་ཡག་གི་ཁེ་བཟང་ཅིག་ཡོད་རེད་ད། སྤུ་གུ་ཁོ་རང་ལ་ཕན་ཡག་ཅིག་མ་གཏོགས་ཕ་མ་ལ་ཕན་ཐོགས་ཀྱི་རེད་ད། དེང་སང་ཕ་མ་གིས་ཞེ་པོ་བྱེད་ག་བྱེད་ཀྱི་འདུག་བ། ཕྱི་རྒྱལ་གྱི་ལབ་ཞུ་གཞུག་མ་ཕ་སྤུ་གུ་གིས་ལྟ་གི་མི་འདུག་བ། མིག་མི་གོ་ལྟ་གི་ལྟ་གི་མི་འདུག་བ། དེ་སོ་སོས་མ་བྱུང་རེད་དངོས་གནས་ད། སྤུ་གུ་ཞེ་པོ་ཅིག་དཔེ་དེ་ཞེ་པོ་བཟོས་དགོས་བསམ། ད་གཞུག་མ་དཔེ་པེ་ཤག་ཞེ་པོ་སྤྲད་ཅིག་གཅིག་མ་གཞུག་མ་དངོས་གནས་དྲང་གནས། དངོས་གནས་ད། སོ་སོ་སོ་གི་དེ་བྱེད་ཀྱི་འདུག་བ། ངས་སྤུན་ཀྱག་དེ་ཚོ་དང་ཅིག་གཞན་དག་ངོ་ཤེས་པ་དེ་ད་ཁོ་ཚོ་ལ་ཚ་སང་བཏང་གི་ཡོད་མཚམས་མཚམས། ཁྱེད་རང་ཚོ་ནོར་འཁྲུལ་རེད་ད་ཟེར་ན་སྤུ་གུ་གི་ཁ་ལ་མ་ཉན་དེ་བྱེད་ཀྱི་འདུག་ན། སོ་སོས་ཞེ་པོ་བྱས་པ་བསམ་ད། ཁ་སོ་བར་ཁོ་འཆར་གཞི་རྦད་དེ་གོ་ལོག་ཕྱིན་བྱས། འཆར་གཞི་གོ་ལོག་བྱས། ཡག་པོ་ཡོང་ཡ་ཚབ་སྡུག་ཅག་ཚོ་ད་དུང་སྤུ་གུའི་གང་བྱུང་མང་བྱུང་བྱས་དུས་སོ་སོ་སེམས་ཁྲལ་སྡུག་མྱོང་རེད་བ། འོ་ད་འདི་འདྲས་སོ་ད་ངས་འདི་ལབ་མ་དགོས་ལབ་སོང་། འོ་འདི་འདྲས་ཕྱིན་ཚེ་འདིར་ཡང་སྨད་པ་མེད་འགྱུར་ལ། ཤི་ཡང་མཐོ་རིས་ འགྲོ་བ་འཇུག་འོ་ད་སོ་སོ་དངོས་གནས་འདི་འདྲའི་ཞབས་ཕྱི་ཞུ་བ་ཡིན་ན་ཕ་མ་ལ་ཞབས་ཕྱི་ཞུ་བ་ཡིན་ན་རེད་བ། ཨ་ནི་ཚེ་འདི་ལ་མི་གིས་བསྟོད་ར་བཏང་གི་རེད། སྨད་ར་བཏང་གི་མ་རེད། ཨ་ནི་ཤི་ན་ཡང་ཨ་ནི་གཟུགས་མ་མཐོ་རིས་ལྷ་དང་མིའི་ལྷ་ཡུལ་དང་འདི་འདྲའི་སྐྱེ་གི་རེད་གསུངས་འདུག་དཔེ་ཆ་ཁོ་རང་ནང་དེ་མདོ་ནང་གསུངས་ཏེ་ཤོག་གྲངས་ཅིག་དང་ངས་བྲིས་ཡོད་དེ། འོ་དེ་ཤོག་གྲངས་ག་བ་འདུག་ཤོག་གྲངས་ཕ་མའི་མདོ་ཟེར་ཡ་གི་ཤོག་གྲངས་འདི་ན་ཁ་ས། སྡེ་དགེ་བསྟན་འགྱུར་སྡེ་དགེ་བཀའ་འགྱུར་གྱི་གསར་པ་ནང་འདུག་བ། སྡེ་དགེ་བཀའ་འགྱུར་གསར་པ་166་69་གི་བདུན་ཚིགས་ཡིག་ཕྲེང་བཞི་པ་ནང་འདུག་འོ་དེ་ཆ་ཚང་ལ་ཕ་མ་གཉིས་ནི་ཚངས་པ་དེ་ཟེར་ཏེ། འོ་དེ་ནང་ལ་དཔེ་གསལ་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་པོ་གསུངས་འདུག་བ། འོ་ཕ་མ་ལ་ཡང་དཔེ་ཁྲུས་དེ་ཚོ་རྒྱབ་རོགས་བྱེད། ཨ་ནི་ཕ་མའི་ཞབས་དེ་ཚོ་དཔེ་སྣུམ་བསྐུས། རླུང་གསང་དེ་ཚོ་བཀག་རེད་བ། འོ་དེ་འདྲ་བྱས་ན་ནི་དཔེ་ཟས་དང་སྐོམ་དང་དུག་ལོག་དང་མལ་ཆས་དེ་ཚོ་ཕུལ་བ་ཡིན་ན། མི་གིས་ཡ་ཚེ་འདི་ལ་དངོས་གནས་དྲང་གནས་སོ་སོའི་མི་གིས་བསྟོད་ར་བཏང་གི་རེད། འོ་ཤི་ན་ཡང་ནི་སོ་སོ་གཟུགས་མ་ལྷ་ཡུལ་ལ་དེ་འདྲ་སྐྱེ་གི་རེད་གསལ་པོ་ཞིག་གསུངས་འདུག་བ། དེ་བྱས། ད་དེ་ནས་ཀླུ་སྒྲུབ་ཀྱི་བཤེས་སྤྲིང་ལས། བཤེས་སྤྲིང་ནང་གསུངས་ཤག་གང་ལ་ཕ་མ་དང་གང་ལ་ཕ་དང་མ་དག་མཆོད་བྱས་པས་ཟེར་བ། རིགས་དེ་ཚངས་བཅས་སློབ་དཔོན་བཅས་པའང་ལགས། དེ་དག་ལ་མཆོད་གྲགས་པར་འགྱུར་བ་དང་། འོ་དེ་གྲགས་པ་ཡག་པོ་ཐོབ། སྨད་ར་བཏང་གི་མ་གྲགས་པ་ཐོབ་ཀྱི་རེད། སླད་མ་ལ་ཡང་མཐོ་རིས་འགྱུར་བ་ལགས། ཁོང་གིས་ད་གིན་སངས་མདོ་ཡིན་གསུངས་བཞག་རྒྱུ་དེ་གཅིག་པ་གསུངས་འདུག་བ། དེའི་ཆེད། ད་དེ་ནས་དེའི་ཆེད་དུ་ཡང་བསྐྱར་དེ། ད་ཕ་མ་ལ་སྲི་ཞུ་མ་བྱས་པ་བྱས་རེད་བ། ཨ་ནི་ཕ་མ་ལ་ཁ་ལོག་མིག་ལོག་དེ་འདྲ་བྱས། ཕ་མ་ལ་སྡུག་ཅག་བྱས་པ་ནི་ག་རེ་ཡོང་གི་རེད་ཟེར་ན། ད་དེ་ལས་ངན་གྱི་རྒྱུ་དང་འབྲས་བུ་བསྟན་པའི་མདོ། མདོ་ཨ་བ་ནང་ལ་འདུག་བ། ཨ་བ་གི་ཤོག་གུ་203། རྒྱབ་སྲིད་ཡིག་ཕྲེང་བདུན་པ་ནང་འདུག་ཚེ་འདི་ལ་མཆོད་རྟེན་དང་གཙུག་ལག་ཁང་བཤིག་པ་དང་མཁན་པོ་དང་། ཨ་ནི་སློབ་དཔོན་གྱིས་བསྒོ་བ་ལ་མ་ཉན་པ། མ་ཉན་པ་དང་། ཕ་མ་ལ་སྲི་ཞུ་མེད་པ་གང་ཡིན་པ་དེ་དག་ནི། འོ་ད་དེ་ཡང་བསྐྱར་ཅིག་ཀློག་གསུམ། ཚེ་འདི་ལ་ཨ་ནི་མཆོད་རྟེན་བཤིག་པ། ཡོང་གི་འདུག་སྙིང་རྗེ་མཆོད་རྟེན་བཤིག་མཁན་དེ་ནི་ཡོང་གི་འདུག་མཆོད་རྟེན་བཤིག་པ་དང་། ཨ་ནི་དེ་མདོ་རང་རེད་ད། ཡང་ངས་ད་ག་བཟོས་བཞག་རྒྱུ་མ་གཏོགས། མདོ་རང་ཚེ་འདི་ལ་མཆོད་རྟེན་དང་། མཆོད་རྟེན་བཤིག་མཆོད་རྟེན་དང་གཙུག་ལག་ཁང་བཤིག་པ། མཆོད་རྟེན་བཤིག་པ་གཙུག་ལག་ཁང་བཤིག་པ། མཁན་པོ་དང་སློབ་དཔོན་གྱིས་བསྒོ་བ་ལ་མི་ཉན་པ་ཟེར་ན། ད་དགེ་རྒན་ཁ་ལ་མ་ཉན་ཟེར། ད་ཕྲུ་གུ་ཁ་ཤས་འདུག་བ། དགེ་རྒན་ཁ་ལ་མ་ཉན། སྡུག་ཅག་ཤ་སྟག་བྱས་འདུག་ད་དེ་བྱས། ཕ་མ་ལ་སྲི་ཞུ་མེད་པ། ཕ་མ་ལ་ཞབས་ཕྱི་མ་ཞུ་བ་ཟེར། ད་སྲི་ཞུ་ཟེར་ན་ཞབས་ཕྱི་རེད་བ། མེད་པ་གང་ཡིན་པ་དེ་དག་ནི་ཤི་འཕོས་ནས་མནར་མེད་པའི་སེམས་ཅན་དམྱལ་བ་ཆེན་པོ་དང་། ཤི་སོང་ན་ཨ་ནི་སེམས་ཅན་དམྱལ་བ་མནར་མེད་སྐྱེ་གི་རེད། མནར་མེད་ཟེར་ན་ཤི་དེ་དེའི་འོག་ལ་ཡོད་མ་རེད་ད། མནར་མེད། མནར་མེད་པའི་སེམས་ཅན་དམྱལ་བ་ཆེན་པོ་དང་། སེམས་ཅན་དམྱལ་བ་ཆེན་པོ་བརྒྱད་པོ་དག་ཏུ་སྡུག་བསྔལ་སྣ་ཚོགས་མྱོང་བ་དང་། གཞན་ཡང་སེམས་ཅན་དམྱལ་བ་ཆུང་ངུ་136་པོ་ཀུན་ཏུ་འཇུག་ཅིང་། བསྐལ་པ་གཅིག་གམ། དེ་ཡང་དཔེ་ཕྱུགས་སུ་འགྲོ་བྱེད་ཡ་ཡོང་ཡ་དེ་ནི་མ་འདྲ་ཡང་། དེ་ཡང་བསྐལ་པ་གཅིག་གམ་གཉིས་སམ་བསྐལ་པ་500འི་བར་དུ་སྡུག་བསྔལ་མྱོང་ནས་དེའི་འོག་ཏུ་གདོད་ཐར་བར་འགྱུར་རོ། གང་འཚམ་ཅིག་ད་སྡུག་བསྔལ་དེ་ཆ་ཚང་མྱངས་ཚར་ཡིན་ཙང་། འབྲས་བུ་དེ་སྨིན་ཚར་ཡིན་ཙང་ཐར་གྱི་རེད་ཟེར། བསྐལ་པ་གཉིས་གསུམ་བཞི་ལྔ་ཞུ་ལ་བརྒྱ་ཕྲག་དེ་འདྲ་ཞུ་ལ་ཐར་གྱི་རེད། ཨ་ནི་དགེ་བའི་བཤེས་གཉེན་དང་འཕྲད་ན་ནི། དགེ་བའི་བཤེས་གཉེན་དང་འཕྲད་ན་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་འགྱུར་ལ། ད་མི་དེ་འདྲའི་སྡིག་པ་མང་པོ་དེ་བྱང་ཚར་ཡིན་ཙང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཡག་གི་ཨ་ནི་སྐལ་བ་ཡོང་སྲིད་ཀྱི་རེད་ཟེར་ལ། གལ་ཏེ། འགྱུར་ལ། གལ་ཏེ་འཕྲད་པར་མ་གྱུར་ན་ནི་སླར་ཡང་སེམས་ཅན་དམྱལ་བར་ལྟུང་བར་འགྱུར་རོ། ད་དགེ་བའི་བཤེས་གཉེན་དང་འདི་འདྲའི་ཡག་པོ་ཅིག་མ་འཕྲད་ན་ཡང་བསྐྱར་དམྱལ་བ་དེ་ལ་ལྟུང་གི་རེད་ཟེར། ད་གིན་སྔོན་མ་གི་ལས་སྡུག་ཅག་དེ་གི་ད་ཁོ་ཤུགས་ལྟ་བུ་ད་ལྟ་ལ་ཏོག་ཙམ་བསྡད་ཡོད་ས་རེད་བ། འགྱུར་རོ། དེ་འདྲའི་འདུག་བ། ད་དེ་བྱས་ཙང་གསུམ་འདུག་བ། འདི་ནང་ལ་ཡང་ཚེ་འདི་ལ་མཆོད་རྟེན་བཤིག་པ་དང་། རེད་བ། གཙུག་ལག་ཁང་བཤིག་པ་དང་། ཨོ་དགེ་བའི་བཤེས་གཉེན་གྱིས་ད་དཔེ་ཁ་ལ་མ་ཉན་གང་བྱུང་མང་བྱུང་བཤད་འདི་ཧ་ལོ་མེ་ལོ་བྱས། ད་འདི་འདྲའི་སྐུར་པ་བཏབ་ད་ཅང་ཅང་ཅིག་འདི་བྱས། ཕ་མ་ལ་ཡ་སྲི་ཞུ་གུས་འདུད་མ་བྱས། གད་སྙིགས་རེད་ཟེར་ཡ་ཞིག་འདུག་བ། བོད་ལ་ཕ་མ་ལ་གད་སྙིགས་རེད་ཟེར་ཡ་ཞིག་ཡོད་རེད་གསུངས་སོང་། ང་ཐུགས་ཞུ་ཕངས་པོ་གནང་གི་འདུག་བ། ད་ཁྱེད་རང་གད་སྙིགས་ག་ཚོད་ཡོད་ཟེར་ལབ་གི་ཡོད་ཟེར། ད་ཕོ་མོ་དེ་ཚོ་དེ་ལོ་གཞོན་གཞོན་དེ་ཚོ་གཉེན་སྒྲིག་བྱས་རེད་བ། གཉེན་སྒྲིག་བྱེད་དུས་ད་ཁྱེད་རང་ལ་ཕ་མ་ཡོད་པས་རྒན་གོག་ཡོད་པས་ཟེར་ཡ་དེའི་ཚབ་ལ་ཁྱེད་རང་ལ་གད་སྙིགས་ཡོད་པས་ལབ་གི་ཟེར། ད་ཕ་མ་གད་སྙིགས་ཆགས་རེད་བ། དཀོན་མཆོག་གསུམ། ད་སོ་སོ་ཤི་ཡ་བསམ་བློ་འཁོར་གི་ཡོད་མ་རེད་བ། ད་སྡིག་པ་ཞེ་པོ་ཅིག་རེད་བ། སྙིང་རྗེ་ཚེ། ད་སོ་སོ་རྒན་གོག་ཆགས་དུས་མི་གིས་སོ་སོ་གད་སྙིགས་ནང་ལ་གཡུག་གི་རེད་བ། དེ་ཧ་གོ་གི་ཡོད་མ་རེད། མིག་མཐོང་གི་མཐོང་གི་མཆོང་གི་ཡོད་རེད་བ། ཨོ་དེ་འདྲའི་བཟོ་འདྲ་བྱས། ཨོ་དེ་སྡིག་པ་ཆེན་པོ་ཞེ་དྲག་རེད། ཨོ་སྲི་ཞུ་གུས་འདུད་ག་ཚོད་བྱེད་ཐུབ་ཐུབ་བྱས་རེད་བ། གལ་ཏེ་བྱེད་མ་ཐུབ་ན་ཨ་ནི་སྨོན་ལམ་རྒྱབ། སོ་སོ་སྔོན་མ་དེ་འདྲ་ཕ་མས་ད་གིན་ནང་བཞིན་ཕ་མའི་དྲིན་ལན་དུ་ཡག་སེམས་སྐྱིད་པོ་ཡོད་རེད། དྲིན་ལན་སྡིག་པ་དེ་ཚོ་བཤགས་རེད་བ། ཕ་མ་ལ་ཁ་ལན་མི་ལོག་བྱས་པ་དེ་ནས་ཕ་མས་དཔེར་ན་དགེ་བའི་བཤེས་གཉེན་ཡིན་ན་ རེད་བ། སོ་སོའི་དགེ་རྒན་འདྲ་ཅིག་ལ་དཔེར་ན་དགེ་རྒན་གྱི་ཁ་ལ་མ་ཉན་པ་བྱས་གང་བྱུང་མང་བྱུང་བྱེད་མཁན་དེ་འདྲ་ཡོད་རེད། དགེ་རྒན་ལ་ཏོག་ཙམ་ཁ་བཏང་དེ་འདྲ་བྱེད། དེ་འདྲ་ཡོད་ན་སོ་སོ་དགེ་རྒན་གཤགས་ཚར་ཡོད་ན་ད་ག་རེ་བྱེད་དགོས་ཡོད་ན་ཟེར། སྡིག་བཤགས་བྱེད་ན་ཡང་བྱེད་ས་མེད་མཁན་འདྲ་བོ་ཆགས་ཀྱི་འདུག་བ། དེ་དགེ་རྒན་གྱི་ན་བཟའ་དེ་འདྲ་ཡོད་ན་རེད་བ། ཨོ་དགེ་རྒན་ན་བཟའ་དེ་ཡི་གེ་བཞག་ང་ལ་ཡོད་དགེ་རྒན་ན་བཟའ། དགེ་རྒན་གྱི་སྐུ་མཁར་དེ་ང་ཡོད། ཨོ་དེ་འདྲ་ཡོད་ན་སོ་སོ་གི་ཅིག་དགེ་རྒན་ལ་ཡང་མ་བདེ་བརྙས་སྨོད་བྱས་པ་དེ་འདྲ་ཡོད་བྱུང་བ་ཡིན་ན་དེ་ཡི་གེ་སྒང་ལ་བཞག་ཨེ་ཕྱག་འཚལ། ཨེ་དགེ་རྒན་མངོན་སུམ་དུ་ཞུ། ཨེ་མཐོལ་བཤགས་བྱེད་སོ་སོ། དངོས་གནས་དྲང་མིག་ཆུ་ཤོར་མིག་ཆུ་ཤོར་བ་དེ་འདྲ་ཡོང་གི་རེད། ཨོ་དེ་འདྲ་བྱས་ནས་དགོངས་དག་ཐུགས་བདེན་ཞུ། ངའི་སྡིག་པ་དེ་གང་ག་བས། ཨེ་ནི་སྡིག་པ་དང་སྡིག་པ་ལ་མི་འགྱུར་བར་ཤོག་ཟེར། དེ་ནི་མ་འགྱུར་བ་ཅང་བས་ཐུགས་སྨོན་གནང་རོགས་གནང་ཟེར། འོ་དེ་འདྲ་བྱས་ནས་སྡིག་བཤགས་བྱེད་པར་ཕ་མ་ཁ་ཚ་དགེ་རྒན་ལ། དགེ་རྒན་ཡིན་ན། ད་ཕ་མ་ལ་ཡང་གཅིག་པ་གཅིག་རྐྱང་རེད། ཕ་མའི་ཅ་ལག་དེ་འདྲ། ཕ་མའི་ཅ་ལག་རེས་གཉིས་ཉར་དགོས་རེད་ད། ང་ཡིན་ན་ཡོད། ཨ་ནི་ངའི་པཱ་ལགས་ཀྱི་ད་ལྟ་ངས་ཁྱེར་མི་འདུག་བ་ཡོད། ནམ་རྒྱུན་ང་སྔགས་དེ་འདྲ་བགྲང་ཡག་གི་ཕྲེང་བ་ཅིག་ཡོད། དེ་ནང་ལ་ངའི་ཕ་གི་གཞན་དག་ཅ་ལག་གང་ཡང་མེད། འོ་དེ། ཁ་སོ་ད་དེ། རྒྱ་བོན་ཅིག་ཡོད་རེད་བ། རྒྱ་བོན་དེ་ཕ་གི་དེ་རེད། ཁོ་རང་ནམ་རྒྱུན་ཕྲེང་བ་དེ་ནས་ཕྱག་ཕྲེང་དེ་རེད། ཨེ་ནི་དེ་བཅུ་བཤད་དེ་མ་གི་རེད། བྱས་ཙང་འོ་དེ་བཞིན་ཨེ་ནི་དེ་ཚོ་ལག་པ་འདུག་སོ་སོ་དྲངས་དུས་ཨེ་ནི་བསམ་བློ་དྲིན་ལན་དྲིན་དེ་ཚོ་དྲན། ཨེ་ནི་སྨོན་ལམ་རྒྱག་མ་ཎི་ཚིག་གཅིག་མ་ཞིག་མ་འདོན་མ་བགྲངས་ན་ཅིག་ད་ཁོང་རང་ཕན་པ་ཤོག་ཁོ་གཉིས་ལ་ཕན་པ་ཤོག་སྨོན་ལམ་རྒྱག་འོ་དེ་འདྲའི་ནང་ན་དཔེ་མི་སྲིད་ཡག་པོ་ཡོད་རེད་ད། འོ་དེ་འདྲ་ན། དེ་འདྲ་བྱས་པས་ན་ཨེ་ནི། ཁ་སོ་སོ་སོ་ཡིན་ན་སྡིག་པ་དག་འོ་སྡིག་པ་དག་ཨེ་ནི་སྐྱེ་བ་གཞུག་མ་ཡིན་ན་ནི་ཕ་མ་ཡག་པོ་དང་འོ་དེ་འདྲའི་འཕྲད་ཡག་གི་ད་ལས་བཟང་པོ་འོ་དེ་འདྲ་བསགས་ཀྱི་རེད། དེ་བྱས་ད་དེ་ནས་ཨེ་ནི་དེ་ཞུ་ཨ། ད་ལས་ག་ས་ལེགས་ཉེས་ཀྱི་རྒྱུ་དང་འབྲས་བུ་བསྟན་པའི་མདོ་ལས། རེད་བ། ཚེ་འདི་ལ། འོ་ཆུང་མས་ནོན་བྱས་ནས་ཕ་མ་ལ་སྤྱོད་པ་གང་ཡིན་པ་དེ་ནི་ཤི་ནས་ཤི་འཕོས་ནས། ལྕེ་ཐུང་ཤོས་ཀྱིས་སྨྲས་པའི་སེམས་ཅན་དམྱལ་བར་ལྟུང་བར་འགྱུར་རོ། ད་དེ་ཆུང་མ་དང་གཅིག་པ་རེད། ཁྱོ་ག་དང་སྐྱེ་དམན་གཅིག་པ་རེད། ཁ་ཤས་སྐྱེ་དམན་གྱི་དཔེར་ན་རེད་བ། ད་སྐྱེ་དམན་ཡོང་གི་རེད། སྐྱེ་དམན་སྡུག་ཅག་ཡོད་ན་སྐྱེ་དམན་གྱི་སོ་སོ་གི་བསམ་པ་ལ་ད་ཁྱོ་ག་དེ་གི་སྐྱེ་དམན་གྱི་ཨ་མ་དེ་ལ་ཁོ་རང་གི་པ་ཕ་ཨ་མ་ལ་ཡག་པོ་བྱེད་པ་བསམ་ན་སྐྱེ་དམན་གྱིས་ཅིག་བྱེད་མ་བཅུག་ཡང་ཁྱོ་ག་གིས་ཡང་སྐྱེ་དམན་དེ་གིས་ཡང་སོ་སོའི་ཕ་ཨ་མ་ལ་ཡག་པོ་ཞེ་པོ་ཞེ་པོ་བྱེད་པ་བསམ་དུས་ཁྱོ་ག་གིས་གནོན་ཤུགས་སྤྲད། བྱེད་མ་ཐུབ། ད་ཁྱོ་ག་སྐྱེ་དམན་གཉིས་ཀ་བཞག་དགོས་གཅིག་པ་རེད། འོ་དེ་འདྲས་བྱས་པ་ཡིན་ན། དེ་འདྲས་བྱས་ནས་ནི་སོ་སོ་ཕ་མ་ལ་ཨ་ནི་སྤྱོད་པ་ཡིན་ན། སྤྱོད་པ་ཟེར་ན་ད་བཀའ་བཀྱོན་བཏང་ཡིན་ན། རེད་བ། འོ་ཡོང་གི་རེད་བ། ད་ཅི་ཁ་ཤས་དེ་ཞིག་ཏུ་ཨ་ཙི་ཙི་ང་ནི་དངོས་གནས་འདར་སིག་རྒྱག་གི་འདུག་ད་དཀོན་མཆོག་དེ་འདྲས་ང་བས་མི་ཐབས་ཆག་ཞིག་ཡིན་དེ་འདྲས་ད་བྱེད་ཀྱི་མ་རེད་ད། སྤུ་གུ་ཆུང་ཆུང་སྒང་ལ་ཐེངས་མ་ཞིག་ཁ་ལན་སློག་ནས་ད་ལྟ་ལ་བས་སྙིང་ནས་ན་ཚ་བཏང་གི་འདུག་འོ་དེ་འདྲས་ཡོང་གི་རེད། ཁ་ཡོང་སྤུ་གུ་ཆུང་ཆུང་ཧ་གོ་མ་བསམ་མེད་རེད་བ། སྙིང་རྗེ་ལོ་10་14་རང་གང་བསམ་ནས་ཞེ་དྲག་གོ་གི་མ་རེད། ད་མི་ཆེན་པོ་ཆགས་དུས་ཕ་མ་ལ་ཁ་ལན་སློག་ཨ་ནི་དེ་འདྲས་བྱེད་མཁན་དེ་འདྲས་ཁ་ཤས་འདུག་ཨ་བོ་ད་དེ་ཚོ་སྡིག་པ་ཆེན་པོ་རེད། སོ་སོ་ལ་སྐྱིད་པོ་ཡོང་གི་མ་རེད། ཚེ་འདི་ལ་ཚེ་འདི་ལ་ཡིན་ན་མི་གིས་སྨད་ར་བཏང་གི་རེད། ཚེ་བ་ཕྱི་མ་ཡིན་ན་དེ་དཔེ་ཆ་ནང་གསལ་པོ་མདོ་ནང་གསུངས་འདུག་འོ། ཚེ་འདི་ལ་ཆུང་མས་ནོན་ནས་ནོན་བྱས་ནས་ཕ་མ་ལ་སྤྱོད་པ་གང་ཡིན་པ། སྤྱོད་པ་ཟེར་ན་ཚོགས་གཏམ་བཏང་ཁ་ངན་ཚིག་ངན་ལབ་ཞིག་འདུག་བ། དེ་རེད། གང་ཡིན་པ་ཤི་འཕོས་ནས་ཤི་ནས་ལྕེ་ཐུང་ཤོས་ཀྱིས་སྨྲས་པའི་སེམས་ཅན་དམྱལ་བར་འགྱུར། ད་དེ་འདྲའི་ཡོད་སྲིད་འདུག་བ། དམྱལ་བ་པའི་ལྕེ་དེ་ཚོ་ཕར་འཐེན་བྱས་རེད་བ། ཞིང་ཁ་ནང་བཞིན་ཆགས་འགྲོ་སྲིད་འདུག་བ། ད་ལས་ཀྱི། འདི་གང་གླང་གིས་ནི་ཐུང་ཤོས་ཀྱིས་སྨོད་ནས་ལྕེ་དེ་ཚོ་ད། འོ་དེ་འདྲས་བྱས་ནས་འདི་འདྲའི་དམྱལ་བ་འདུག་བ། དེ་འདུག་ཡོད་ཐག་ཆོད་རེད་ཤག་ང་ཚོ་མདོ་སྡེ་དྲན་པ་ཉེར་བཞག་ནང་ལ་འདུག་དེ་སྔས་མ་ངས་དེ་གོ་མྱོང་དེ་ངས་དཔེ་ཆ་ནང་མཐོང་མ་མྱོང་། ད་ད་ལྟ་དེ་ལ་འདུག་བ། གཞན་ཡང་མཁས་གྲུབ་ཆོས་རྗེ་ཟེར་མཁས་གྲུབ་རིན་པོ་ཆེ། དགེ་ལེགས་དཔལ་བཟང་གི་ཨ་ནི་གསུང་ཐོར་བུ་ནང་ལ་འདུག་བ། ཕན་བཏགས་ཞིང་གི་མཆོག་གྱུར་དྲིན་ཅན་མ་རེད་བ། ག་ཚ་སྡིག་སྤོང་དགེ་ལ་སྦྱོར་བའི་བླང་དོར་གྱི། གཏན་དུ་ཕན་པའི་ལམ་ལ་ལེགས་བཀོད་ན། འོ། ག་ས། ཕན་འདོགས་ཀུན་གྱི་མཆོག་ཏུ་དེ་ཉིད་འགྱུར། དངོས་སུ་གསུངས་དངོས་སུ་ཚུལ་དེ་སྒྲུབ་པར་མ་ནུས་ན། དྲིན་ཅན་ཕ་མའི་ཐོག་མའི་སྡིག་པའི་ཚོགས། ཡོངས་སུ་སྦྱོང་བའི་སྔགས་པའི་ཏིང་འཛིན་སོགས། སྔགས་དང་ཏིང་འཛིན་སོགས་ཐབས་མཁས་ཚུལ་ལ་འབད་པའི། ཐབས་མཁས་ཚུལ་ལ་འབད་པ་རྒྱལ་བས་བསྔགས། ད་འདི་ག་རེ་ཟེར་བ་ཟེར་ན། ག་ས། ཕན་འདོགས་ཞིང་གི་མཆོག་གྱུར་དྲིན་ཅན་མ། ད་མ་དང་ཕ་གཉིས་གཅིག་པ་རེད་པ་ད། འོ་ད་ཕན་འདོགས་པའི་ཞིང་ས་ཕན་འདོགས་བྱེད་ས་གི་ཞིང་དཔེ་ཡག་ཤོས་དེ་ག་རེ་ཟེར་ན། པ་ཕ་ཨ་མ་གཉིས་རེད། ད་ཕ་མ་མ་གཙོ་བོ་གསུངས་འདུག་སྡིག་སྤོང་དགེ་ལ་སྦྱོར་བའི་བླང་དོར་གྱིས། ཕ་མ་དེ་ཚོ་སྡིག་པ་སྤོང་ཡག་དང་དགེ་བ་ལ་ཡ་སྦྱར་ཡག་དེ། སྦྱོར་བའི་བླང་དོར་གྱིས་གཏན་དུ་ཕན་པའི་ལམ་ལ་ལེགས་བཀོད་ན། ཕན་འདོགས་ཀུན་གྱི་མཆོག་ཏུ་དེ་ཉིད་འགྱུར། ད་ཕ་མ་སྙིང་རྗེ་དགེ་སྤོང་ག་སོ། སྡིག་སྤོང་དགེ་སྒྲུབ་བྱེད་མ་ཤེས་མཁན་དེ་འདྲ་ཡིན་ན་དེ་ཚོ་བླང་དོར་དེ་བསླབ་ནས་རེད་བ། དེ་ཆོས་དེ་འདྲ་ཏོག་ཙམ་འདོན་རོགས་བྱས། དེ་ཚོ་ལ་ཏོག་ཙམ་བསླབ་སེམས་པ་བཟང་པོའི་ཐོག་ནས་ཨུ་ཚུགས་མ་རྒྱག་པ་བྱས་རེད་བ། དེ་འདྲ་ལ་ཨ་ནི་ཕ་མ་སྙིང་རྗེ་དད་པ་དེ་བྱས་མིག་བཙུམ་བཙུམ་བྱས་ན། དྲིན་ལན་ང་ཚོ་དཔེ་དྲིན་ཆེན་པོ་བསགས་པ་དང་དངོས་གནས་རེད། དྲིན་གསབ་དེ་རེད་བ། ཕ་མ་ལ་དགེ་བ་རླབས་ཆེན་པོ་ཅིག་བསགས། དཀོན་མཆོག་ལ་དད་པ་སྐྱེས། དེ་འདྲ་བྱས་ནས་ཕ་མ་དེ་དཔེ་སེམས་པ་སྐྱིད་པོ་ཆགས། ཚེ་འདི་ལ་ཡིན་ན་ཨ་ནི་ཤི་དུས་སྒང་ལ་དཔེ་ལྷོད་ལྷོད་བྱས་ཤི་དཔེ་དངངས་སྐྲག་མེད་པ་དེ་འདྲ་ཡོང་གི་འདུག་བ། དེ་དེ་གསུངས་འདུག་མཁས་གྲུབ་རིན་པོ་ཆེ། ཕ་མ་ལ་ཡ་དེ་ག་ས། ཕན་འདོགས་ཞིང་གི་མཆོག་གྱུར་དྲིན་ཅན་མ། སྡིག་སྤོང་དགེ་ལ་སྦྱོར་བའི་བླང་དོར་གྱི། སྡིག་པ་སྤོང་བ་དང་དགེ་བ་ལ་སྦྱོར་བའི་བླང་དོར་གྱི། གཏན་དུ་ཕན་པའི་ལམ་ལ་ལེགས་བཀོད་ན། འོ་ད་སྡིག་སྤོང་དགེ་སྒྲུབ་ཀྱི་བྱེད་ཡག་གི་བླང་དོར་དེ་ལ་བཀོད་ཐུབ་པ་ཡིན་ན། ད་གཏན་དུ་ཕན་པ་དེ་དེ་རེད། ལམ་ལ་ལེགས་བཀོད་ན་ཕན་འདོགས་ཀུན་གྱི་མཆོག་གྱུར། འོ་ད་ཁྱེད་རང་གི་ཨ་མ་ལ་ད་དྲིན་ལན་གསབ་ཡག་གི་མཆོག་དེ་དེ་རེད། དགེ་བ་ལ་བཀོད་ཡག་དེ་རེད་ཞེས་གསུངས་འདུག་ད་འདི་ང་རང་ཚོ་བྱེད་ཐུབ་ཡག་ཅིག་རེད་དོ། སངས་རྒྱས་གོ་འཕང་དེ་དྲིན་ལན་གསབ་ཡག་གི་མཆོག་རེད་དེ། ཡིན་ནའི་ང་ཚོ་གནས་སྐབས་སྒྲུབ་ཐུབ་ཀྱི་མི་འདུག་ད་ཡིན་ནའི་ཕ་མ་ལ་དཔེ་ཨ་མ་འདི་འདྲ་བྱས་ན་སྡིག་པ་ཞེ་དྲག་ཡོད་རེད་ཟེར་བ། དཔེར་ན་འབུ་མང་པོ་ཅིག་བསད་ཀྱི་འདུག་ན་རེད་བ། ཨ་མས་ཧ་མ་གོ་འབུ་བསད་ཅིག་འདྲ་མི་འདྲ་བྱས་ཅིག་མི་ལ་ཁ་བཏང་འདྲ་མི་འདྲ་བྱས། དེ་འདྲ་རང་བྱས་ན་སྡིག་པ་ཡོད་རེད་ད་ཟེར་ལབ་བྱས་ནས་སངས་རྒྱས་ཀྱི་ཡོན་ཏན་དེ་ཚོ་སངས་རྒྱས་ཀྱི་རྣམ་ཐར་དེ་འདྲ་གསུངས་རེད་བ། སྡིག་སྤོང་གི་ཨ་ནི་དགེ་སྒྲུབ་ཀྱི་རྣམ་གཞག་དེ་འདྲ་བཤད་པས་ན་ཕ་མ་ཨ་ལེ་བསམ་ནས་ནི་དེ་མཚམས་ཆད་པ་ཡིན་ན་ད་ཕན་སོང་། གཞུག་མ་ཨ་ནི་མི་དམྱལ་བ་ཡི་དྭགས་དེ་ཚོ་སྐྱེ་གི་མ་རེད་བ། ཨ་ནི་སྡིག་པ་བཤགས་དགོས་ད། མ་ཎི་བགྲང་སྨོན་ལམ་རྒྱག་དགོས་ཟེར་ལབ་ཡོད་ན། ཨོ་ད་དེ་ཕ་མའི་དྲིན་ལན་གསབ་ཡག་མཆོག་ཡིན་གསུངས་འདུག་ད་ང་ཚོ་མང་པོ་ཞིག་ད་དེ་ཕྱིས་ཚར་རེད། རེད་བ། ཕ་མ་མེད་ཡིན་ཙང་ད་སྐུ་གཤེགས་ཕེབས་ཚར་ཡིན་ཙང་ད་གཤེགས་ཚར་ཡིན་ཙང་། དེའི་ཕྱིར། ད་དེ་ནས་ཨ་ནི་ག་རེ་འདུག་ད་ག་ཡིན་ས་རེད་ཡང་། འོ་དེ་འདྲ་བྱས་ནས་ད་གང་བྱས། ཕ་མ་ལ་ཡ་ཅིག་དེ་འདྲས་ཀྱི་ཁ་ལོག་མིག་ལོག་བྱས་པ་དང་དེ་འདྲས་ཡོང་གི་རེད། ད་སྙིང་རྗེ་ཁ་ཡ་མ་རེད་མི་སེམས་ད་གང་ག་ཁ་སོགས་འདི་བྱེད་ཀྱི་འདུག་བ། ད་ཉོན་མོངས་དུག་གསུམ་བྱས་ཨ་ནི་ཁ་ཤས་ནི་རྨོངས་པ་རེད་བ། རྨོངས་པ་མ་རིག་པ་ཧ་མ་གོ་བྱས། སྤུ་གུ་ཆུང་ཆུང་ནི་ཞེ་དྲག་ད་མི་རྒན་པ་ཡིན་ན་དངོས་གནས་བྱས་གནང་དགོས་རེད། ཕ་མ་ལ་ཡ་དཔེ་སྤུ་གུ་འདི་གིས་ལྟ་བསྡད་ཡོད་ར། སོ་སོའི་སྤུ་གུ་དེ་ཚོས་སོ་སོ་གི་མ་པ་ལ་ཡག་པོ་ཞིག་བྱས་པ་ཡིན་ན་སྤུ་གུ་དེ་ཚོས་ཡ་ཟེར་ཁོ་ཚོ་གཞན་མ་རེད་ན་གཞན་མ་བྱེད་ཡོང་གི་རེད། སོ་སོའི་ཕ་མ་ལ་ཡ་ད་ན་མ་ལ་དེ་ཀུན་གྱི་ཨ་མ་དེ་ཁ་དེ་ཁྱོན་ནས་མི་འདུག་ཁ་དེ་ཁྱོན་ནས་དེ་ཚོ་མི་འདུག་ཟེར་ཡ་དེ་འདྲ་ལབ་འདྲ་མི་འདུག་གུས་ཞབས་མ་བྱས་ན་སྤུ་གུ་དེ་གི་ད་ག་རང་ལ་ཡོང་གི་རེད། སོ་སོ་ལ་ཀུན་སྤྱོད་རེད། སོ་སོའི་ཕ་མ་ལ་གུས་ཞབས་བྱས་རྩ་ཆེན་པོ་བརྩིས་དངོས་གནས་དྲང་གནས་དེ་འདྲ་བྱས་ཡིན་ན་སོ་སོ་གོ་སྐབས་ཞེ་པོ་ཅིག་རེད་བ། ཕ་མ་ཡོད་མཁན་དེ་ཚོ་ད་དཔེ་ད་ལྟ་དངོས་གནས་དྲང་གནས་ཞེ་པོ་ཅིག་རེད་དྲན་གྱི་འདུག་ངས། སྐལ་བ་བཟང་པོ་ཞེ་པོ་ཅིག་དཀོན་མཆོག་སོ་སོ་ལ་གོ་སྐབས་བསོད་ནམས་བསགས་ཡག་གི་གོ་སྐབས་ཞེ་པོ་ཅིག་འདུག་བ་ད། རེད་བ། དགེ་རྒན་དང་ཕ་མ་དང་དེ་ཚོ། དེ་འདྲའི་ཕ་མ་གཤེགས་ཚར་དགེ་རྒན་གཤེགས་ཚར་དུས་དེ་ནི་གང་དོགས་ཀྱང་རེད་ད་ཡོད་མ་རེད། ཚང་མ་སུ་གཅིག་སོ་སོ་ལ་ཡང་སོ་སོ་ལ་བརྩེ་བ་བྱེད་མཁན་མཐར་ཐུག་དེ་བླ་མ་དང་ཕ་མ་དང་དགེ་རྒན་རེད་དོ། དེ་ནི་མེད་ད་ཚར། སོ་སོ་གཅིག་པོ་རེད་ད། གོ་རེ་རེ་དེ་ཡ་རེད། རེད་བ། རེད་བ། སྤུ་གུ་དེ་ཚོ་གི་ཡ་ཞེ་དྲག་ཞེ་དྲག་ལྟ་མ་ཡོང་། རེད་བ། སོ་སོ་རེ་བ་ཞེ་པོ་རྒྱག་ག་བྱས། ཞིག་མ་རེ་བ་དེ་རེ་སྟོང་ཆགས། ཡོང་གི་འདུག་ད་དངོས་གནས་དྲང་ང་རང་དངོས་སུ་མཐོང་མྱོང་། མང་པོ་མཐོང་མྱོང་། འོ་དེ་འདྲ་བྱས་ནས་རྣམ་པ་ཚོ་ད་འོ་སྡིག་པ་དེ་ང་རང་སྡིག་པ་བཤགས་དགོས་འདུག་བ། སྔོན་མ་ང་ཚོ་སྡིག་པ་ཞེ་པོ་བསགས་ཡོད་རེད། ཕ་མ་ལ་ཁ་ལོག་མིག་ལོག་བྱས། ཚེ་འདི་ལ་མ་བྱས་ན་སྐྱེ་བ་སྔོན་མ་མང་པོ་བྱས་ཡོད་རེད་བ། འོ་དེ་ཚོ་སྡིག་པ་བཤགས། འོ་དེ་འདྲ་བྱས་བསགས། འདི་འདྲ་བྱས་ཚར་དུས་ཨ་ནི་དཔེར་ན་ད་ལྟ་ང་ཚོ་སེམས་ནང་ལ་འགྱོད་པ་སྐྱེ་གི་འདུག་བ། འོ་དེ་ཚོགས་བསགས་རེད་ད། འགྱོད་པ་སྐྱེ་གི་འདུག་བ། དཔེར་ན་ང་ལ་འདྲ་པོ་བྱས་ན་ཅིག་ད་དེ་འདྲ་བྱས་ཆོག་ཨ་སང་སྔོན་མ་ངས་དེ་འདྲ་བྱས་སོང་། དཔེ་བསགས་ཤག་ཨ་ཁ་སང་། དེ་དགེ་བ་རེད་ད། སྡིག་པ་ལ་དགེ་བ་འགྱོད་པ་སྐྱེས་ན་དེ་དགེ་བ་རེད་ད། བསོད་ནམས་བསགས་རེད། ད་དེ་འདྲ་ཨ་མ་ག་ཆེ་ང་ཚོས་བསམ་གི་འདུག་མིག་འདི་བཙུམ་ན་རེད་བ། སྤུ་གུ་ཆུང་ཆུང་དེ་འདྲ་ཡོད་བ། རྩེད་མོ་རྩེ་དེ་མིག་བཙུམ་ན་ཨ་ནི་མི་དེ་ཕར་མེད་པ་ཆགས་འགྲོ་ཟེར་བསམ་གི་ཁོ་གི་འདུག་བ། ང་ཚོས་ཀྱི་སྡིག་པ་དེ་ཚོ་བྱས་བཞག་ད་འབུ་སྲིན་བསད་ཡ་ད་ག་རེ་ཡིན་ན་དེ་བྱས་བཞག་དེ་བསམ་བློ་མ་འཁོར་ན་ཨ་ནི་ཅིག་ག་ནམ་ཅིག་ནི་ཅིག་ད་ཁོ་ན་ཁོ་ར་ཡལ་འགྲོ་གི་རེད་བསམ་བསམ་ཞིག་འདུག་བ། དེ་བསམ་ཚུལ་དེ་དེ་ཡིན་གི་མ་རེད་བསམ་པ་རེད། སྐྱེ་བ་མང་པོ་འགྲོ་ན་དེ་རྒྱུ་དེ་འཕྲད་ནི་སྡུག་བསྔལ་མྱང་དགོས་རེད། དགེ་བ་ལ་ད་ག་རང་། དགེ་བ་ཆུང་ཆུང་བྱས་ཡོད་ན་ཁོ་ཆུད་ཟོས་འགྲོ་ཡ་ཡོད་མ་རེད། ཁྱོན་ནས་ཆུད་ཟོས་འགྲོ་ཡ་མ་རེད། ཉི་མ་གཅིག་རྒྱུ་གཞན་དེ་འཕྲད་ཡོང་དུས་དེ་རྣམ་སྨིན་དེ་སྨིན་ཡོང་གི་འདུག་བ། འོ་དེ་ཡིན་ཙང་གང་ག་ང་རང་ཚོ་ཚང་མས་དེ་འདྲ་བྱས་སྡིག་སྤོང་དགེ་སྒྲུབ་ཡག་པོ་གནང་བསྡད་རེད་བ། ད་ད་ལྟ་དེ་ཚོ་དཔེ་ཡག་པོ་འདུག་བ། དངོས་གནས། དཔེ་དེ་ད་ཁ་ཡོད་ལག་ཡོད་ཞེ་པོ་ཅིག་རེད་མི་འདུག་ལམ་རིམ་ཟེར་ཡ་དེ་ཚོ་རྩ་ཆེན་པོ་རེད་དོ། ད་དངོས་གནས་ཡག་པོ་བསམ་བཏང་ན། སོ་སོའི་ཕ་མ་ལ་ཡག་པོ་བྱེད་ཡ། དངོས་གནས་བྱས་ན་ད་རྒྱ་གར་མ་རེད། ད་ཁེ་ན་ཌ་གཞུང་གི་ཅིག་དངོས་གནས་ཀྱི་ཆོས་བཤད་མཁན་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡང་དངོས་གནས་གླ་ཕོགས་སྤྲད། དེ་ཚོ་ལ་དཔེ་དེ་བྱེད་དགོས་འདུག་ག་ཟེར་ན། དཔེར་ན་ང་འདྲ་པོ་བྱས་ན་ང་རྐུན་མ་ཀྱང་རྒྱག་གི་མེད། རྐུན་མ་ག་ཚོད་ནས་མ་རྒྱག་རེད། ངས་ཟེར་ན་ཆོས་ཀྱི་རེད་བ། ད་དགེ་བའི་བཤེས་གཉེན་གྱི་བསླབ་བྱ་རྒྱབ་དེ་འདྲས་བྱས། ཕ་མ་དང་དེ་འདྲས་དང་ཕ་མ་དང་དགེ་བའི་བཤེས་གཉེན་སོགས་དགེ་བའི་བཤེས་གཉེན་དེ་འདྲས་ཀྱི་བསླབ་བྱ་མང་པོ་རྒྱབ། ཆོས་ཀྱི་གནས་ཚུལ་ཡག་པོ་ཧ་གོ་ཡ་ཚེ་ཨ་ནི་ང་ཚོས་རྐུན་མ་རྒྱག་གི་ཡོད་མ་རེད། ད་དེ་འདྲས་མེད་ན་ངས་རྐུན་མ་རྒྱག་གི་རེད་བ། ངས་མ་པཱ་ལགས་ཅིག་ཡོད་ཁོང་ཚོས་ལབ་རེད། ཤིང་ནས་ཤིང་ཤིག་རྐུན་མ་རྒྱག་གི་འདུག་བ། རྒྱ་གར་ཤིང་པཱ་ལགས་ནི་ཤིང་དེ་འདྲ་རྐུ་མ་བརྒྱབ་ན་འགྲིག་གི་ཡོད་རེད་ཟེར་ན་མ་གཏོང་ན་འགྲིག་གི་ཡོད་རེད་ཟེར། མ་གཏོང་ན་གལ་ཡོད་མ་རེད་ཟེར། དེ་མ་གཏོང་ན་གལ་ཡོད་མ་རེད་ཟེར། མི་མ་གཏོང་ན་ལས་དེ་ད་ག་རང་ཡོད་རེད་བ། རེད་བ། ལས་དེ་བསགས་ཡོད་རེད་བ། འོ་དེ་ནང་བཞིན་ད་ང་ཚོ་ཁོ་ག་སོགས་རེད། གཟབ་གཟབ་གནང་དགོས་འདུག་ང་ཚོ། འོ་དེ་འདྲའི་རབ་ཅིག་རེད་ཡ་ད། འོ་དེ་ད་ཚར་ཤག་དུས་ཚོད་རྫོགས་ཚར་ས་ཡ་ཡ། ད་ཡང་ང་ཚོ་ཞག་གི་གནང་ཡོད་རེད་བ། འཇམ་དཔལ་དཔའ་བོས་འཇིག་རྟེན་གྱི་ཁམས་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དུ། དེ་དག་ཀུན་གྱི་གནས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྟོང་། བྱང་ཆུབ་སེམས་དཔའ་གང་རྣམས་སུ་གྱུར་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནག་ཕྱོགས་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པས་འཇུག་པ་མ་ལུས། མཆོག་གསུམ་བདེན་པའི་རྩད་ནས་ཆོད་གྱུར་ཅིག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར།